ད་ཉེ་ཆར་ཡིན། ད་ཉེ་ཆར་ཡིན་པ་ཡིན་ནའང་དེ། ད་ཉེ་ཆར་ཡིན་པ་ཡིན་ནའང་དེ་ཡང་ཁོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཞིག་རྣམ་པ་ཚོས། ང་རང་ཚོ་སྲིད་སྐྱོང་དེ་ཕེབས་རེད། ཀལ་ཀ་རི་ལ་རེད་བ། དེ་དུས་ཙམ་པ་ནས་ཨ་ནི་ང་རང་ཚོ་ས་གནས་ཀྱི་རྒྱུན་ལས་ཚོ་གིས་ཨ་ནི་ཡུ་ཊུབ་བཟོ་མཁན་ཚོ་ལ་ཡ་ཨ་ནི་ད་ལན་ཚོགས་འདུ་དེ་ནང་ལ་ཡ་ཡུ་ཊུབ་བཟོ་ཆོག་མེད་ཟེར་ནས་དམ་དྲག་གནང་བ་རེད་རེད་བ། ཨ་ནི་བཀག་འགོག་བྱས་རེད་རེད་བ། དེ་དུས་ཙམ་པ་ནས་ཨ་ནི་ང་ཚོ་ཡུ་ཊུབ་བཟོ་ཡ་ཆོག་ཡོད་མ་རེད། ཨ་ནི་འདི་ག་ལ་ངས་ཁོང་ཚོ་གིས་བཀག་འགོག་བྱེད་དགོས་ཡ་དེ་རྒྱུ་མཚན་ཨ་ནི་ག་རེ་ཡིན་པའི་སྐད་ཆ་དྲིས་དུས་ཨ་ནི་གཅིག་གིས་ཁོ་རང་ཚོ་གིས་ཨ་ནི་གཅིག་གིས་ང་རང་ཚོ་ས་གནས་ལ་ཡ་ཨ་ནི་བོད་ལ་སྤུན་ཀྱག་ཡོད་མཁན་དེ་ཚོ་ཨ་ནི་གཅིག་གིས་ད་ལྟ་དེ་བརྙན་ཐུང་དེ་འདྲ་མང་པོ་བཟོས་ན་དེ། བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ལྟ་ངེད་ཅག་ག་རེ་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ད་ལྟ་དེ་ཁ་སང་ཨ་ཁ་མོ་མེན་ནང་ལ་བློ་བཟང་སེང་གེ་སྐད་བཏང་ནས་ཨ་ནི་སྐད་ཆ་བཤད་རྒྱུ་དང་གཅིག་ཨ་ནི་ད་ལྟ་དེ་ག་རེ་ཟ། བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་ད་ལྟ་བཤད་བཞག་རྒྱུ་གི་བི་ཌི་ཡོ་ཞིག་འདུག་བ། ཅེས་དཔྱད་པ་བྱས་ནས། འོ་དེ་ག་རེ་ཟ། ཚེ་བརྟན་དོན་གྲུབ། ཚེ་བརྟན་དོན་གྲུབ་རབ་གསལ། ཁོ་གིས་གང་བྱུང་མང་བྱུང་བཤད་རྒྱུ་ཅིག་སྒང་ལ་གཙང་བཤེར་བཏང་འདུག་བ། ད་ལྟ་ཉན་ཚར་ཙང་ཧ་ལས་པ་ཡག་པོ་འདུག་འོ་དེ་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ཧ་གོ་བ་དེ་སོ་སོ་གི་ཡར་ལངས་ནས་བཤད་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གོ་བ་སད་ཀྱི་རེད་བ། གཞན་མ་གཏོགས་ཁ་དམག་རྒྱག་མཁན་དེ་ཚོ་རེ་ཚ་གཉིས་ཚ་གིས་གང་བྱུང་མང་བྱུང་ཅིག་བཤད་བསྡད་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལན་རྒྱག་མཁན་བྱས་མེད་དུས་སྒང་ལ་ཨ་ནི། ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་མི་ཁ་ཤས་ཀྱིས་ཨ་ནི་དེ་ཚོ་བཤད་རྒྱུ་དེ་ཚོ་དངོས་གནས་ཡིན་ས་རེད་འདྲ་བོ་ཅིག་བསམ་གྱི་ཡོད་ན་ག་འདྲ་ཡིན་ན་ཨ། དེ་འདྲའི་འདྲ་བོ་གི་ཨ་ནི་ཐེབས་ཆག་ཨ་ནི་མཚམས་མཚམས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཧ་གོ་བཞིན་དུ་ད་དུང་ཁ་ཤས་དེ་ཨ་ནི་བད་ཁོ་རང་དེ་འདྲས་ཀྱི་ཕྱོགས་ལ་རིལ་འགྲོ་གི་འདུག་ཨ། དེ་ང་ཚོ་གི་དཀའ་ངལ་ཆེ་ཤོས་ཅིག་འོ་དེ་ཆགས་ཡོད་རེད། དེ་ཕྱིན་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གྲུང་རིག་རིག་བསྡད་ཡ་དང་ཨ་ནི་ཁ་ཤས་ཀྱི་ལན་འདེབས་རྒྱག་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་འདས་པའི་ལོ་4་དེ་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པ་ཁ་ཤས་ཀྱིས་བྱ་ང་བྱུང་མཁན་མང་པོ་ཅིག་བཤད་བཞག་ནས་ཨ་ནི་ང་ཚོ་བརྡབ་གསིག་མང་པོ་ཅིག་བསྐྲུན་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་དེ་ནང་ལོགས་ལ་ཁ་ཤས་ཅིག་གིས་ང་ལ་ཡུ་ཊུབ་པ་ཁ་ཤས་ལ་ལག་པ་མ་འཐམ། ཡུ་ཊུབ་པ་དེ་ཚོ་ལ་ལག་པ་ཁོ་རང་མ་འཐམ་ལབ་མཁན་འབྱོར་སོང་། ཡིན་ནའི་ངས་རྐང་བཙུགས་ནས་ཟིན་ནས། རྐང་བཙུགས་ནས་ཟིན་ནས་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན་ང་ཚོ་སྤྱི་པ་ལ་གནོད་ཀྱི་ཡོད་རེད་བ། ང་ཚོ་བོད་རྩ་དོན་ལ་གནོད་ཀྱི་ཡོད་རེད། ཨ་ནི་ཕྱི་ལོགས་ཀྱི་མི་གིས་ང་ཚོ་ལ་ལྟ་སྟངས་དེ་ག་བ་ནས་གནོད་ཀྱི་ཡོད་རེད། དངོས་གནས་བྱས་ན་ང་རང་ཚོ་སྤྱི་ཚོགས་ནང་ལ་སྦ་ར་སྒང་གི་མི་རེད། དེ་ནང་ལོགས་ལ་ཨབ་སུན་མ་འདུལ་བ་ཡོད་མ་རེད། གོ་བརྡ་མ་འཕྲོད་པ་ཡོད་མ་རེད། དེ་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ནའི་ཡང་གོ་བརྡ་མ་འཕྲོད་ནས་འདྲ་མ་འདྲ་ཅིག་བཤད་མཁན་ཅིག་རག་གི་འདུག་ལབ་དུས་ག་ལ་ཨ་ནི། མི་མང་པོ་ཅིག་གི་ཁ་མི་མང་ན་རོ་མང་ལབ་ཀྱི་འདུག་ཨ། དེ་དང་གཅིག་པ་ཨ་ནི་ཡུ་ཊུབ་པ་ཚོ་སྐད་ཆ་མང་པོ་ཅིག་བཤད་ཡོང་དུས་གང་ལ་ཨ་ནི། ག་ལབ་དགོས་རེད། ང་ཚོ་སྤྱི་ཚོགས་དེ་རྐང་བཙུགས་བརྡབ་གསིག་འཁྲུག་ཡས་ཅིག་དཔེར་ན་ཆ་བཞག་ན། ཅི་ཅི་ཅི་ལ་སྣ་རེད་སོང་། ཅི་ཅི་ཅི་ལ་ཁ་རེད་སོང་ལབ་ཡ་འདྲ་བོ་དེ་ཚོ་ཚང་མ་ཨ་ནི་ཧ་ལམ་མ་སོང་ན་བོད་མི་སྒྲིག་འཛུགས་ཀྱི་སྐྱོན་ཡིན་པ་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་ནག་ཉེས་བྱས་ཡིན་པའི་བཟོ་འདྲ་འདྲ་ཅིག་ཨེ་འདྲ་སྟོན་གྱི་འདུག་ཨ། དེ་དུས་དེ་འདྲའི་བྱེད་དུས་གང་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན་སོ་སོ་གིས་སོ་སོ་ལ་རྐང་པ་ལ་སྟ་རེ་གཞུ་དགོས་རེད། རྐང་པ། སོ་སོའི་རྐང་པ་ལ་སོ་སོ་སྟ་རེ་གཞུ་གི་ཡོད་རེད་ད། དེ་འདྲའི་བྱས་ཡོང་དུས་གང་ལ་མཐའ་མ་མཐའ་གཞུག་ལ་འགྲོ་འོང་ནས་ག་ཚོད་མང་པོ་ག་ཚོད་རང་བཙན་ལབ་ན་རེད། ག་ཚོད་མང་པོ་ག་ཚོད་བོད་རྩ་དོན་དང་བོད་མི་རིགས་དང་རྒྱ་ཆེ་ས་ལ་ཨ་ནི་ང་རང་ཚོ་མ་འོངས་པ་གི་བོད་པ་ལབ་ཡ་འདྲ་བོ་དང་དེ་ཚོ་གང་ག་ལ་བརྩི་བོ་ཡོད་མེད་ད་ག་གྲབས་ཆག་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་སོ་སོ་རྩ་དོན་ལ་གདོང་པ་མདུན་ལ་ཡོད་བཞག་པ་དེ་ལ་དོ་སྣང་མེད་ནས་གང་བྱུང་མང་བྱུང་བཤད་པའི་རྐྱེན་གྱིས། ཨ་ནི་ང་རང་ཚོ་ཉོ་ཆ་དེ་འདྲའི་ཉོ་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ད་རིང་ཡིན་པ་ཡིན་ནའི་ལོ་དེ་འདྲའི་མང་པོ་ནས་རྙོག་དྲ་མྱ་ངན་མྱོང་མཁན་མང་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ད་དུང་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། གསལ་བཤད་མ་བྱུང་ནས་ད་དངོས་གནས་ཡུ་ཊུབ་པ་ཁ་མང་པོ་ཁ་རྒྱག་པ་ཞུ་དེ་འདྲ་འདུག་ཨ། ད་དེ་ཚོ་གི་སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལོགས་ལ་དོ་སྣང་བྱེད། ཞེ་དྲག་མེད་ན་ང་ལ་དེ་འདྲའི་ལབ་གི་འདུག་དེ་དེ་འདྲའི་ལབ་དགོས་དེ་གི་རྒྱུ་མཚན་ག་རེ་འདུག་ལབ་བལྟས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་བ་ལ་འཕྲད་ཀྱི་འདུག་དེ་སྒང་ལ་ཡང་ཏོག་ཙམ་རོབ་ཙམ་ཅིག་བཤད་ཐུབ་ན་ཡག་པོ་ཡོད་རེད་བ། མོ་གོ་རྒྱབ་སྐྱོར་ཡོད་ལབ་ནས་Justice for ཉི་འབུམ་དང་Justice for རྣམ་རྒྱལ་ནང་མི་ལབ་ནས་ཁྱི་ནང་བཞིན་རྒྱུག་འགྲོ་གི་རེད་རོ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཆབ་སྲིད་སྒང་སླེབས་དུས་སྒང་ལ་བཤད་ཡ་ཅི་ཡང་ཡོད་མ་རེད། ད་འདོད་བཤད་ཡ་ཁོ་ལ་མི་ང་བོད་པ་ཡིན། ང་བོད་པ་ཡིན་པ་བསོད་ནམས་ཆེ་ལབ་ནས་ཨ་ནི་ཞུ་ཅིག་གི་ཨ་ནི་ག་ལབ་དགོས་རེད། བོད་པ་ལ་རྒྱབ་སྐྱོར་སྟོན་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ད་གོ་སོང་ཨ། བོད་ནང་ལོགས་ནས་ཨ་ནི་ལགས་ཀྱིས་ཨ་ནི། ཁྱེད་རང་ཚོ་གི་བྱས་བཞག་རྒྱུ་དེ་ང་ཚོ་ལ་ཕན་གྱི་མི་འདུག་གནོད་ཀྱི་འདུག་ཕན་གྱི་འདུག་དང་གནོད་ཀྱི་འདུག་བསམ་བློ་བཏང་ནས་ལས་ཀ་ལས་རོགས་བྱེད་ལབ་ཡ་དེ་ལ་གོ་བ་ཆེན་པོ་ཡོད་རེད། དེ་ཡིན་དུས་གང་དེ་ཚོ་ཚང་མ་ཕེ་འདུག་བྱས་ནས་ང་ཚོ་གི་གོ་ཡ་ཡོད་དུས་གང་ལ་མཐོང་ཡ་ཡོད་དུས་གང་ལ་ད་འགའ་ཤས་ཀྱི་བསམ་བློ་བཏང་གི་རེད་ལབ་ནས་ད་བསམ་བློ་བཏང་གི་རེད་བསམ་གྱི་འདུག་ད་རེ་བ་ཅིག་ད་རྒྱག་ཡ་ལྷག་ཁོ་རང་མི་འདུག་དངོས་གནས་ཧ་ལས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་སི་ཀེམ་ལབ་ཡ་ལ་སོགས་པ། སྐབས་རེ་སྐབས་རེ་ངའི་གི་སྐྱེ་དམན་དང་ངའི་གི་ཁྱོ་ག་དང་ངའི་གི་སྤུ་གུ་དང་ང་ལ་མ་གཏོགས་ཁྱོ་ག་རག་མ་སོང་ལབ་ཡ་འདྲ་བོ་དང་ང་ལ་མ་གཏོགས་སྡུག་པོ་ཕོག་མ་སོང་ལབ་ཡ་འདྲ་བོ་དང་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲས་བྱས་ནས་ཁྱེད་རང་གཅིག་དང་གཉིས་ལ་ག་ལབ་དགོས་རེད། སྒེར་གྱི་ཐོག་ནས་དཀའ་ངལ་བྱུང་པ་ཡིན་ནའི་དེ་དཀའ་ངལ་དེ་བྱུང་དགོས་ཡ་རྒྱུ་མཚན་ག་རེ་རེད། ག་ས། གཅིག་གིས་གཅིག་ལ་ མི་གི་འདུ་ཤེས་ལ་མ་བཞག་པའི་རྐྱེན། གཅིག་གིས་གཅིག་ལ་སྙིང་རྗེ་མེད་པའི་རྐྱེན། གཅིག་གིས་གཅིག་ལ་ཡིད་ཆེས་མེད་པའི་རྐྱེན། ཡིད་ཆེས་བརླག་གཏོང་ཤོར་བའི་རྐྱེན། འོ་དེ་འདྲས་བྱས་ནས་ཨ་ནི་ང་རང་ཚོ་གི་རྩ་བ་དེ་གཞི་རྩ་དེ་ལ་འཁྲུག་ཡོང་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། ཆོས་འདྲ་པོ་ཅིག་ཡིན་པ་ཡིན་ན་དམ་ཚིག་འཁྲུག་ཡ། སོ་སོ་བཟའ་ཚང་ཡིན་པ་ཡིན་ནའི་དམ་ཚིག་འཁྲུག་ཡ། ནང་ལོགས་ལ་ཕ་མ་སྤུ་གུ་ཡིན་ནའི་དམ་ཚིག་འཁྲུག་ཡ། དེ་གང་ག་དེ་འདྲས་སླེབས་ཡོང་གི་ཡོད་རེད། དེ་ཚོ་སྒང་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཨ་ཝེར་ནེ་སི་ལབ་དུས་སྒང་ལ་ཇསི་ཨ་ཝེར་ནེ་སི་ལབ་དུས་སྒང་ལ་སེག་ཤུ་ཨལ་ཨ་སོལ་ཊི་གི་ཨ་ཝེར་ནེ་སི་གཅིག་པོ་མིན་པ་བྱས། ཨ་ཝེར་ནེ་སི་ལབ་དུས་སྤྱི་ཚོགས་ནང་ལོགས་ལ་གང་དང་གང་ཡིན་པ་གི་གནས་སྟངས་སྒང་ལ། ཆབ་སྲིད་ཀྱི་སྒང་ནས། བུད་མེད་བཙན་གཡེམ་གྱི་སྒང་ནས། ཁྱོ་ག་གིས་སྐྱེ་དམན་ལ་རྡུང་རྒྱུ། སྐྱེ་དམན་གྱིས་ཁྱོ་ག་ལ་བཅོམ་རྒྱུ། དེ་འདྲའི་ག་རེ་དང་ག་རེ་ཡིན་ནའི། དེ་ཚོ་གང་ག་སྒང་ལ་ང་ཚོ་གིས་བསམ་བློ་བཏང་དགོས་ཀྱི་ཡོད་ར། ཨ་ནི་དེ་འདྲའི་སྒང་ལ་བཤད་མཁན་ཅིག་ནི་ཡུ་ཊུབ་པར་སི་ཅིག་ཡོད་མ་རེད། ཡུ་ཊུབ་པར་སི་གང་ག་ར་ང་ལ་མ་གཏོགས་ན་ཚ་རྒྱབ་མ་སོང་། ང་མ་གཏོགས་སྙིང་རྗེ་བོ་མེད། ང་མ་གཏོགས་སྡུག་བསྔལ་ཚ་བོ་མེད་ལབ་མཁན་རྐྱང་རྐྱང་། ཧ་ལས་པའི་གི་ཐབས་སྡུག་པོ་རེད། छोटा आदमी छोटा सोच छोटा औकात ལབ་ན་འོ་དེ་ག་རང་རེད། ནམ་ཞག་རྒྱུན་དུ་ནི་ང་ཚོ་བོད་པ་ཡིན་ན་སྤོབས་པ་བྱེད། བོད་པ་ཡིན་ན་ཉམས་བྱེད། བོད་པ་ཡིན་པ་གི་ཉམས་ལབ་དུས་སྒང་ལ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་དགོས་ས་ལ་རྒྱག་དགོས་རེད། ཡིན་ན་ཡང་སོ་སོ་བོད་པ་ཡིན་པ་གི་ཉམས་ཅིག་ཡོད་རེད། ཨ་ནི་བོད་པ་ཡིན་པ་གི་བསོད་ནམས་ཆེ་བ་ཆེ་དང་མ་ཆེ་ད་འཛམ་བུ་གླིང་གི་ག་ལབ་དགོས་རེད། མི་རིགས་འདི་ག་ཚོད་བཞག་ནས་རྒྱལ་བ་རིན་པོ་ཆེ་ང་རང་ཚོ་ནང་བོད་པ་ནང་ལོགས་ལ་འཁྲུངས་ཡོང་ཡ་དེ་ང་ཚོ་བསོད་ནམས་མ་ཆེ་ན་ག་རེ། ད་དུང་ཡིན་ནའི་ངོ་མ་ཤེས་ནས། ད་དུང་ཡིན་ནའི་སོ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 ་ལ་ཆུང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 ་བཟོས་ནས་མི་འདས། ཨ་ནི་འཁྲབ་བྱ་རུ་འཁྲབ། སྤྲེའུ་རུ་འཁྲབ་བྱེད་དུས་སྒང་ལ་སྤྲེའུ་རང་རེད་ད། སྤྲེའུ་རེད་ད། སྤྲེའུ་རེད་ལབ་ད། སྤྲེའུ་ཡིན་ན་ཡིན། སྤྲེའུ་ཡིན་ན་ཡིན། ཁྱེད་རང་ཚོ་གང་ལྟར་མ་ལྟར་གཅིག་གི་རྗེས་ལ་གཅིག་དཔེ་ཞུ་འགྲོ་དེ་ངས་སྤྲེའུ་ཁོ་རང་རེད། སྤྲེའུ་ལབ་ན་ལབ། སྤྲེའུ་ལབ་ན་ལབ། གཅིག་པ་རེད། ཡི་གེ་བྲིས་དུས་སྒང་ལ་སྤྲེའུ་རེད། ཁ་ནས་བཤད་དུས་སྒང་ལ་སྤྲེའུ་རེད། འོ་ད་ག་རང་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་ད་དུང་ཡུ་ཊུབ་བཟོས་ནས་ཞེ་པོ་པེ་ཤག་བཟོ་གི་ཡོད། ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་ཀྱིས་པེ་ཤག་བཟོས་ནས་ང་ཚོ་སྤྱི་པ་ལ་གནོད་སྐྱེལ་གི་འདུག་ན་དེ་ཁྱོད་རང་ཚོ་ཚོད་ཟིན་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ཨ། དེ་ཚོད་ཟིན་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། འདི་ནང་ལོགས་ལ་ད་ཀརྨ་བློ་གྲོས་ཀྱིས་ཀལ་ག་རི་ནས་ཁོས་བཤད་ཀྱི་འདུག་ཨ། སྤྱི་ཁང་ནང་ལོགས་ལ་ཨ་ནི་པར་རྒྱབ་ཆོག་གི་མེད། Of course རྒྱབ་ཆོག་གི་མ་རེད། འདི་སྤྱི་ཁང་དེ་ཁྱོད་ལི་ཝིང་རུམ་ཐོ་རེ་རེད། དེ་འདྲས་པར་རྒྱབ་ཆོག་ཆོག་དེ་འདྲས། སྤྱི་ཁང་ལབ་དུས་རེད། པབ་ལིག་པི་ལེ་སི་ལབ་དུས་རེད། ཁོ་རང་ཚོ་གི་པར་པ་ཅིག་གིས་ཁོ་རང་ཚོ་གིས་རྒྱབ་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་གིས་རྒྱབ་པ་རེད། ཁོ་རང་ཚོ་གི་ཝེབ་སའིཊ་ཡིན་ན་རེད། ཁོ་རང་ཚོ་གི་ཡུ་ཊུབ་ཆེ་ནལ་ཡིན་ན་རེད། དེ་ནས་མར་སྟོན་གྱི་རེད་བ། ད་ཁོ་རང་ཚོ་གིས་སྟོན་གྱི་མི་འདུག་ལབ་ན་ཨ་ནི་ང་ཚོ་གིས་ཁོ་ཚོ་ལ་ལབ་ནས་ཁྱོད་རང་ཚོ་གི་ཡུ་ཊུབ་ཡིན་ན་རེད། ལའིབ་ཡིན་ན་རེད། དེ་ཚོ་གང་ག་ཆ་ཅན་ཡིན་པ་དེ་ཡིན་པ་བཞག་རོགས་གྱིས། ག་ལབ་ན་ང་ཚོ་རྒན་རབས་ལ་འདི་གང་ག་ཌོ་ཀུ་མེན་ཊི་ཆགས་ཀྱི་ཡོད་རེད། དེ་ཚོ་བཞག་རོགས་གྱིས་ལབ་ནས་ཁོ་རང་ཚོ་ལ་འབོད་སྐུལ་ཞུ་ཡ་རེད། ད་ང་རང་ཚོ་ཡུ་ཊུབ་པར་ཡིན་ལབ་ནས་ཁ་ཤས་ཀྱིས་པར་རྒྱག་ནས་འཁྱེར་བའི་སོ་འཁྱེར་ནས་འགྲོ་ག་བྱས། བརྙན་པ་བརྙན་མ་ཡིན་ན་རེད་བ། པར་ནང་ལ་ཐེབས་པ་ཙམ་ལ་ཞེ་པོ་ཡིན་པའི་སྐད་ཆ་རེད་བ། ད་དེ་རིང་ཁ་སང་ཁ་ཤས་ལ་ནི་གདོང་པ་ལ་མ་རྒྱག་ང་ལ་མ་རྒྱག་ང་ལ་མ་རྒྱབ་ལབ་ཀྱི་རེད། ཁ་ཤས་ཀྱིས་ནི་མི་ང་ཐོན་རོགས་བྱས་ན་བསམ་ནས་ཐོན་གྱི་རེད། དེ་འདྲས་ཡིན་དུས་སྒང་ལ་སྣ་ཁ་སྣ་མིན་སྣ་ཚོགས་ཡོད་དུས་སྒང་ལ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། དེ་ཡིན་གཅིག་མིན་གཅིག་ག་རེ་ཟ་ང་ཚོ་རྒྱ་མི་གིས་ང་ཚོ་ལ་སྲུང་བསྡད་འདུག་ལབ་ཡ་སྐད་ཆ་གཅིག་པོ་ཨེ་འདྲས་མ་རེད། དེ་ག་རེ་ཡིན་ནའི་ཡོང་སྲིད་དུས་སྒང་ལ་དམིགས་བསལ་གྱི་སོ་ཤལ་མི་ཌི་ཡ་དེ་ཡག་པོ་ཡོད་མ་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཁ་ཤས་ཀྱིས་སོ་སོ་གི་ཕེ་སི་བུག་ཡན་ཆད་བཟོ་གི་ཡོད་མ་རེད། དེ་འདྲ་དེ་ཚོ་རང་གི་དེ་སྤྱི་ཁང་སླེབས་སོང་ན་ཁྱོད་རང་ཚོ་གི་པར་བརྒྱབ་ནས་པར་ནང་ལ་བཀྲམ་ནས་ག་རེ་ཡིན་པའི་སྐད་ཆ་རེད་ལབ་ནས། ད་དེ་ག་རེ་ཟ་སྤྱི་མཐུན་ཚོགས་པའི་གི་ཡི་གེ་སྒང་ནས་རྒྱག་གི་ཡོད་པ་ཡིན་ན་དེ་སྐད་ཆ་ལོགས་ཀ་རེད། རེད་བ། ཡིན་ནའི་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལ་པར་རྒྱག་མཁན་དེ་ཚོ་གིས་རྒྱབ་སྟངས་ག་འདྲས་ག་འདྲས་རྒྱག་གི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ང་ཚོ་གིས་སྐད་འབོད་བརྒྱབ་པའི་ཉིན་མོ་ནས་བྱས་ནས་ཁྱོད་རང་ཚོ་གི་བྱེད་སྟངས་མཐོང་སོང་ཨ། རྐང་བཙུགས་ནས་ཀེམ་ར་འཁྱེར་ནས་མི་གི་གདོང་པ་ལ་འདྲས་པར་རྒྱག་ག་ཡོང་དང་ག་རེ་ཡིན་པའི་སྐད་ཆ་རེད། དེ་རྒྱ་མི་ལ་བཏང་གི་ཡིན་པའི་སྐད་ཆ་རེད་པས། ད་ག་རང་ད་རེད་བ། ཁྱོད་རང་ཚོ་གིས་རྐང་བཙུགས་ནས་མི་གི་གདོང་པ་ལ་འདུག་ཡོང་ནས་པར་རྒྱབ་ནས་རྒྱ་མི་ལ་བསྐུར་བསྐུར་ནས་ད་ཨ་ནི་ཁ་ཚིག་བསམ་གཏན་གྱིས་ངས་ལབ་སོང་། བསམ་གཏན་ལགས་ཀྱི་བི་ཌི་ཡོ་ཅིག་ལྟ་དཔེ། ག་ལ་བར་སྙིང་ལ་ཟུག་པོ་འདུག་ཁོ་རང་གི་ཉམས་མྱོང་ཅིག་བཤད་ཤག་ལ་ངས་ལབ་བཞག་རྒྱུ་འདི་ནང་ལོགས་ལ། བསམ་གཏན་ལགས་ཀྱིས་ལབ་ཀྱི་འདུག་ཁོ་བོད་ལ་འགྲོ་དུས་ག་ལ་ཨ་ནི་ཁོ་ལ་བཀག་ངས་ཞེ་པོ་ཅིག་བཀག་ནས་ཟུར་ལ་བཞག་ནས་དྲི་བ་མང་པོ་ཅིག་བསྐུལ་སོང་ལབ་ཀྱི་འདུག་དེ་ཁྱོད་རང་ཚོ་ཁ་ཤས་ཅིག་གིས་ང་ལ་རྩིས་སྤྲད་ཤག་ལབ་ཀྱི་འདུག་ད་བསམ་བློ་བཏང་དང་ང་རང་ཚོ་སྤྱི་ཚོགས་ནང་ཉེན་ཁ་ག་ཚོད་ག་ཚོད་ཆགས་མི་འདུག་རྒྱ་མིས་ང་ཚོ་སྤྱི་ཚོགས་ནང་ལ་ཡོང་ནས་ཉེན་ཁ་བཅོམ་ཡ་ཕར་ཞིག་དང་ང་རང་ཚོ་གི་བོད་པ་དེ་ཚོ་གང་ག་རྒྱ་མི་གི་རྒྱུག་ཁྱི་གང་ག་བཏང་ནས་མི་འདུག་རྒྱ་མི་གི་རྒྱུག་ཁྱི་དེ་ཚོ་གིས་ང་རང་ཚོ་བོད་པ་གི་གདོང་པ་རེ་རེ་གཉིས་གཉིས་པར་བརྒྱབ་ནས་ཕར་བསྐུར་གྱི་ཡོད་རེད་ད། འདི་ལ་བཀག་འདི་ལ་ཅེག་བྱེད། འདི་ལ་ཞིབ་འཇུག་བྱེད་ལབ་ནས་ཁོང་ཚོ་ཕར་བསྐུར་བཞག་གི་ཡོད་རེད། ང་ཚོའི་སྤྱི་ཚོགས་འདི་དེ་ག་ཟིག་ཉེན་ཁ་ཆེན་པོ་ཆགས་ཡོད་རེད། ཉེན་ཁ་ཆགས་དགོས་ཀྱི་རྒྱུ་མཚན་འདི་ད་རིང་འདས་པའི་ལོ་བཞིའི་ནང་ལོགས་ལ་ངེད་ཀྱིས་བཤད་ནས་གསུངས་པ་ཁྱེད་རང་ཚོ་གིས་མཐོང་སོང་ཨ། ངན་པ་ལ་སོ་ངན་པ་ལ་སྤྲད་བཅུ་བཞི་སྒང་དྲུག་འདི་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་འགྲོ་དེ་ངས། རང་བཙན་ནང་ལོགས་ལ་གཞོན་ནུ་ནང་ལོགས་ལ་གཞོན་ནུ་ཁག་གཉིས་ལ་ཆགས་ཡོད་ད། གཞོན་ནུ་ཁག་གཅིག་དེ་དབུ་མ་རེད། གཞོན་ནུ་ཁག་གཅིག་དེ་རང་བཙན་ལབ་ནས་ཞེ་པོ་ཅིག་བརྩེ་བ་ཡོད་མདོག་མདོག་བྱས་ནས་ཞེ་པོ་ཅིག་ཁོང་ཚོ་ལ་མ་གཏོགས་ཞེན་ཁོག་མེད་འགྲོ་བྱས་ནས་ཧ་ལམ་མ་སོང་ན་རང་བཙན་དེ་ཁོང་ཚོ་ལ་དག་ཡོད་པའི་བཟོ་འདྲ་ཅིག་ཁོང་ཚོ་ག་ལབ་དགོས་རེད། བོད་རྒྱལ་ཁབ་དེ་ཁོ་རང་ཚོ་ལ་དག་ཡོད་པའི་བཟོ་འདྲ་ཅིག་མི་གཞན་དང་ ག་ལབ་དགོས་རེད། གྲོས་བསྡུར་བྱེད་མི་དགོས་པ། གང་ག་ཁོ་རང་ཚོ་གི་ག་རེ་བཤད་བཤད་ཡིན་རྒྱུ་བཟོ་འདྲ་ཅིག་དེ་འདྲས་བཤད་ནས་འགྲོ་གི་ཡོད་ཡིན་ཙང་། ང་ཚོ་སྤྱི་ཚོགས་ནང་ལ་གོ་བརྡ་འཕྲོད་ཀྱི་མི་འདུག་དངོས་གནས་བྱས་ན་བོད་མི་རིགས་གཅིག་པ་ཡིན་ཚར་བའི་རྗེས་ལ་ང་རང་ཚོ་ནང་ཁུལ་ལ་གོ་བརྡ་འཕྲོད་དགོས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་མཉམ་ཞུགས་བྱས་འགྲོ་བ་ཡིན་ན་ཡག་པོ་ཡོད་རེད་བ། དེ་མཉམ་པོ་མ་བྱས་པ་བྱས་ཁོ་རང་ཚོ་ལོག་ཙི་ཡིན་པའི་གི་རྣམ་པ་ཅིག་སྟོན་ནས་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཕན་པ་ལས་གནོད་པ་བྱེད་ཀྱི་འདུག་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་འོ་དེ་རེད། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་ཀརྨ་བློ་གྲོས་ཀྱིས་ལབ་ཀྱི་འདུག་བ། ཡ། དེ་ཀརྨ་བློ་གྲོས་ཀྱིས་བཤད་བཞག་ཡ་དེ་དེ་ག་རེ་ཟ། ཅེག་རི་པབ་ལིག་ནས་སྨྱོན་པ་འདྲ་བོ་ཅིག་འདུག་ཨ། དེ་ག་རེ་ཟ། ཧ་ཡང་རྡེབ་སྐྱོར་གྱི་ལོ་ཙཱ་བ་ཧ་ཡང་ཁ་མཆོག་བསོད་ནམས་ཨ་ནུ་ཐང་ལབ་མཁན་དེ། ཁོས་ཀྱི་ཁ་ནས་མར་བུ་ཁ་ནང་བཅུག་བཞག་རྒྱུ་འདྲ་བོ་དངོས་གནས་གྲིབ་འདྲ་བོ་ཅིག་འདུག་ཨ། མི། འོ་དེ་གི་ད་བེད་སྤྱོད་བཏང་ནས་ཨ་ནི་དེ་འདྲའི་བྱས་ནས་བེད་སྤྱོད་བཏང་གི་འདུག་ཨ། སེམས་ཨ། དེ་ནང་བརྙན་ཐུང་ནང་པར་དེ་འདྲ་ཐོན་བྱས་ན་ཨ་ནི་བོད་ལ་ཕར་འགྲོ་ཡ་ལ་ཡང་ཨ་ནི་ཁོང་ཚོ་དམ་དྲག་བྱེད་ཀྱི་འདུག་བཀག་འགོག་སྒྲིག་དཀའ་ངལ་སྒྲིག་འདུག་དེ་འདྲ་བྱས་སྐད་ཆ་དེ་ལ་བརྟེན་ནས་ཨ་ནི་ཁོང་ཚོ་གིས་བརྙན་ཐུང་བཟོ་ཆོག་མེད་དེ་འདྲ་བྱས་བཀའ་བཏང་རེད་བ། བཀའ་བཏང་རེད། དེ་འདྲ་ཙམ་པ་ནས་ད་ང་ཚོ་བོད་ལ་ཡང་སྤུན་ཀྱག་ཐུག་ག་འགྲོ་ཡ་ལ་ཨ་ནི་ང་རང་ཚོ་གི་རང་དབང་དེ་ཨ་ནི་འཕྲོག་གི་འདུག་ཁོང་ཚོ་སྤུན་ཀྱག་དེ་གལ་ཆེ་འདུག་སྤུན་ཀྱག་གལ་ཆེ། སྤུན་ཀྱག་ཐུག་ཡ་དེ་གལ་ཆེན་པོ། ད་གལ་ཆེན་པོ་ཡིན་གྱི་རེད། ཁོ་རང་སྤུན་ཀྱག་ལོ་མང་པོ་ཅིག་ཐུག་མེད་ན། ཡིན་ནའི་ད་སྤུན་ཀྱག་ཐུག་མེད་ན་དེ་ཡིན་ནའི་ང་ཚོ་རང་དབང་འཕྲོག་ཡ་དེ་ད་དཔེ་མ་དེ་ད་དཔེ་ཚབས་ཆེན་པོ་རེད་བ། ཧ་ལས་པ་རེད་ད། དེ་འདྲ་དེ་ཚོ་དཀྲུག་ཤིང་རེད། ངས་ལབ་ཡ་དེ་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་དེ་ངས་ངན་པ་ལགས་སོ་ངན་པ་ལགས་སྤྲད། ཨ་ནི་སྐབས་རེ་སྐབས་རེ་མངའ་རིས་སྤྱི་མཐུན་ཚོགས་པ་གི་མིང་ནང་ལོགས་ལ་ཨ་ནི་མངའ་རིས་པ་ཁ་མངའ་རིས་ཀྱི་མིང་ཅིག་འཁྱེར། མངའ་རིས་ནང་ལོགས་ལ་ཞེ་དྲག་ཡ་བྱེད་མཁན་ཡོད་མ་རེད། མངའ་རིས་ཀྱི་མི་དེ་ཚོ་ཉམ་ཆུང་རེད། མངའ་རིས་ཀྱི་མི་དེ་ཚོ་དཔེ་ཡག་པོ་ཡོད་ལབ་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་དུས་སྒང་ལ་དེ་ག་དེ་ག་མིང་དེ་ཚོ་དང་ཨ་ནི་ཚོགས་པ་དེ་ཚོ་བེད་སྤྱོད་བཏང་། དེ་གི་འོག་ལ་ཨ་ནི་ཁོ་རང་ཚོ་གི་ཁམས་པ་དེ་ཚོ་ལ་མགོ་སྐོར་བཏང་ནས་ཁམས་པ་དེ་ཚོ་གང་ག་དེ་འོག་ལ་འཁྱེར། ཨ་ནི་ཁམས་པ་དེ་ཚོ་གང་ག་བེད་སྤྱོད་ལོག་པ་བཏང་ནས་ངས་ལབ་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་འབོད་རྒྱག་ག་འགྲོ་དུས་སྒང་ཁམས་པ་རྐྱང་རྐྱང་འདུག་དེ་མངའ་རིས་སྤྱི་མཐུན་ཚོགས་པ་གི་ཚོགས་པར་ཊི་ཁོ་རང་མ་རེད། དེ་ད་ག་བཤད་བཞག་རེད་མ་གཏོགས་དེ་ཁམས་པ་རྐྱང་རྐྱང་རེད་ལབ་ངས་ལབ་ཡིན་པ། འོ་དེ་འདྲས་བྱས་ནས་ཁོ་རང་ཚོ་གི་ཧམ་པ་ཅིག་བཤད་བཞག་ད་རེས་ནི་འདི་ཀརྨ་བློ་གྲོས་ལ་ངས་ཀལ་ག་རི་ནི་དངོས་གནས་རྒྱ་མི་གི་རྒྱུག་ཁྱི་ཅིག་རེད། ད་དེ་རྒྱ་མི་གི་རྒྱུག་ཁྱི་རེད། རྒྱ་མི་གི་རྒྱུག་ཁྱི་གི་རྒྱུག་ཁྱི་རེད། རྐུབ་གཡོག་རེད་ཁོ། ག་རེ་བྱས་ལབ་ན་ཁོས་གི་བཤད་སྟངས་དེ་ག་རེ་བཤད་གི་ལབ་ན། བོད་ནང་ལོགས་ལ་འགྲོ་མཁན་དེ་ཚོ་དེ་ཁོ་རང་ཚོ་ད་ཉེན་ཁ་ཡོང་གི་ཡོད་བ། རང་དབང་འཕྲོག་གི་ཡོད་བ། ཨ་ནི་དེ་ནས་མ་དེ་བ་ལ་ཁོ་རང་ཚོ་སྤྱི་མཐུན་ཚོགས་པ་དེ་བ་ལ་པར་རྒྱབ་མ་བཅུག་ཡ་དེ་ང་ཚོས་གི་རང་དབང་འཕྲོག་གི་འདུག་ཧ། ཁྱོད་རང་ཚོ་པར་རྒྱབ། ཁྱོད་རང་སྐྱེ་དམན་ལ་རྒྱབ། ཁྱོད་རང་སྤུ་གུ་ལྔ་ལྔ་ཡོད་བ་འདི་ལ་སྤུ་གུ་པར་རྒྱབ། ཁྱོད་རང་ནང་གི་གཡས་གཡོན་ལ་སུ་ལ་པར་རྒྱབ་ན་རྒྱབ། ཡིན་ནའི་ཁྱོད་རང་བཞག་ནས་ང་པར་ནང་ལ་ཐེབས་འདོད་མེད་ལབ་ནས་ལབ་མཁན་ཅིག་ཡོད་པ་ཡིན་ན་ཁྱེད་རང་སུ་གང་ཅིག་ལ་ང་པར་རྒྱབ་ཆོག་གི་ཡོད་མ་རེད། མི་གཞན་པ་སྤྱི་མཐུན་ཚོགས་པ་ལ་ཡོང་ནས་པར་རྒྱག་ཡ་ཕ་ཚེ་ཕ། ཁྱེད་རང་མི་སུ་དང་སུ་ལ་ཡིན་ནའི་པར་རྒྱག་ཆོག་གི་ཡོད་མ་རེད། དེ་འདྲས་ཧམ་པ་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་བྱས་ནས་One Tibet Channel དང་འདི་ཁ་བ་གངས་ཅན་པ་ནང་ལོགས་ལ་ཁྱོད་རང་ཚོ་གི་དེ་མི་དེ་ཚོ་གི་གདོང་པ་དེ་ཚོ་དང་པཱ་ལགས་འཇམ་དབྱངས་དང་ཨ་ཅེ་བསྟན་དབྱངས་དང་ཚེ་བརྟན་ཕུན་ཚོགས་དང་ང་དང་ཨ་ནི་མཐུ་སྟོབས་ཐོགས་མེད་དང་ང་ཚོ་གང་ག་གི་པར་བླུགས་ནས་ཁྱོད་རང་ཚོ་གི་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། བྱེད་ཆོག་གི་ཡོད་མ་རེད་ད། ཁྱོད་རང་ཚོ་འདི་ནམ་ཡང་བྱེད་ཆོག་གི་ཡོད་མ་རེད། དམིགས་བསལ་གྱི་ང་ཚོ་གི་ཁྱོད་རང་ལ་དེ་ནས་མ། ང་ཚོ་པར་བེད་སྤྱོད་བཏང་ཆོག་གི་མེད་ལབ་ནས་ལབ་ཀྱི་ལབ་ཀྱི་ལ། པར་བེད་སྤྱོད་བཏང་བ་མ་ཟད་ང་རང་ཚོ་གི་བཤད་བཞག་རྒྱུ་སྐད་ཆ་འདི་ལ་ཕིན་ཅི་ལོག་ལེ་ཅིག་བཤད་ནས་ཨ་ནི་མི་མང་ལ་སྤྱི་ཚོགས་ནང་བརྡབ་གསིག་དཀྲུག་ཡ་གི་ལས་ཀ་ཅིག་བྱས་ཡོད་དུས་གང་འདི་ཁྱོད་ཚོ་བྱེད་ཆོག་གི་ཡོད་མ་རེད། འདི་བྱས་ནས་སྤྱི་མཐུན་ཚོགས་པ་ཁག་དེ་ཚོ་གི་ཁོ་རང་ཚོ་གི་པར་རྒྱག་ཆོག་གི་མེད་ལབ་ན་འདི་ཁྱོད་རང་ལ་རང་དབང་འཕྲོག་མ་རེད་ད། ཁྱོད་ཧམ་པ་ཆེ་ཐག་ཆོད་རེད། ཁྱོད་དམངས་གཙོ་ངོ་མ་ཤེས་པའི་རྟགས་རེད། ཧ་གོ་སོང་། དེ་འདྲའི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཁ་ལ་འཁྱེར་ནས་དམངས་གཙོ་ངོ་ཤེས་ཀྱི་མི་འདུག་འདི་ཚོ་གང་ག་གླང་གོག་རེད་ལབ་ཡ་དེ་ད་ག་རང་རེད། འདི་ཚོ་གླང་གོག་རེད་མ་གཏོགས་འདི་ཚོ་བ་ལང་རེད། འདི་ཚོ་བ་ལང་རེད་མ་གཏོགས་འདི་ཚོ་མི་ཁོ་རང་མ་རེད། དེ་འདྲའི་བྱས་ཡིན་ཙང་ཨ་ནི་སྐད་ཆ་དེ་ཚོ་གང་བྱུང་མང་བྱུང་བཤད། ཁོ་རང་ཚོ་གི་མི་གིས་བཤད། ཁོ་རང་ཚོ་གི་མི་གིས་བེད་སྤྱོད་ལོག་པ་ཞིག་བཏང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡ་ལན་ལོག་པ་ཞིག་བཏང་། དངོས་གནས་ཀྱི་ང་རང་ཚོ་བོད་མི་རིགས་ནང་ལོགས་ལ་གཅིག་གིས་གཅིག་ལ་སེམས་ཁམས་འཕྲོད་བསྟེན་གཏོར། ག་བ་འདྲ་ཟེར་དགོས་འདུག་ག་བ་ལ་འཇུ་ས་རག་དགོས་འདུག་ད་ལྟ་ད། ཡུ་ཊུབ་ནང་ལོགས་ལ་ཁ་རེ་སོང་སྣ་རེ་སོང་། Justice for ཉི་འབུམ་དང་Justice for རྣམ་རྒྱལ་ནང་མི་ལབ་མཁན་དེ་ཚོས་ཁྱོད་རང་ཚོ་ད་རིང་གི་ཉིན་མོ་ལས་གཙང་མ་ཆགས་སེ་ཆགས་མ་སོང་ཨ། ག་རེ་བྱས་ལབ་ན་ཁྱོད་རང་ཚོ་ལ་བེད་སྤྱོད་ལོག་པ་བཏང་མཁན་ཧ་ལས་པ་ཡོད་རེད། ཁྱོད་རང་ཚོ་གི་སོ་སོ་གི་ལའིབ་ཅེ་ནལ་ནས་བཤད་ཀྱིན་བཤད་ཀྱིན་ལ་འདི་ལ་དར་སོ་བཏང་ནས་བཤད་ཡ་གི་བཟོ་དགོས་ཡ་དེ་ག་རེ་རེད། དེ་བཟོས་ནས་སུ་ལ་ཕན་ཐོགས་ཡོད་རེད། ཁྱོད་རང་ཚོ་རེ་རེ་གཉིས་གཉིས་ལ་ཕན་ཐོགས་སེ་ཐོགས་མ་སོང་ཨ། ཡིན་ནའི་ང་ཚོ་སྤྱི་ཚོགས་ལ་བརྡབ་གསིག་བཅུག་ཡ་ལ་ཕན་ཐོགས་སོང་ཨ། འོ་དེ་འདྲས་བྱས་ཡོང་དུས་ག་ལ་གཟབ་གཟབ་བྱེད་དགོས་རེད། ཁ་ནས་ག་རེ་བཤད་ཀྱི་ཡོད་མེད་དེ་ཚོ་གང་ག་གཟབ་གཟབ་བྱེད་དགོས་རེད་མ་གཏོགས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་ཡོད་ཡོད་ག་རེད། དེ་བྱས་ནས་ཁྱོད་རང་ཚོ་གི་འགྲོ་ས་ག་བ་ལ་འགྲོ་དགོས་འདུག་ག་བ་ལ་ལབ་དགོས་འདུག་ག་འདྲས་བྱེད་དགོས་འདུག་དེ་ཚོ་གཟབ་གཟབ་བྱས་ནས་མ་བྱས་ན། ཁྱེད་རང་ཚོ་གི་རང་སྐད་ཆ་དེ་འཁྱེར་ནས་ཡོང་ནས་ཁྱེད་རང་ཚོ་གི་རང་ང་རང་ཚོ་གི་རང་ཆབ་སྲིད་ལ་དཀའ་ངལ་འཕྲད་ཡ་ཅིག་ཁོ་རང་ཚོ་གི་བཟོ་གི་ཡོད་རེད། ད་ག་རང་རྒྱ་མི་གི་ཆབ་སྲིད་རེད། ད་ལྟ་བར་དུ་དེ་འདྲ་རང་བྱས་བསྡད་ཡོད་རེད། ཁོང་ཚོ་གིས་ཉ་དང་ཉུང་མ་ཁོ་རང་སྤྲད་ནས་འགྲོ་བསྡད་ཡོད་རེད། ཧ་གོ་སོང་ཨ། དེ་འདྲས་བྱས་ཡོང་དུས་ག་ལ་ང་ཚོ་དེ་བ་ལ་གཟབ་གཟབ་བྱེད་དགོས་འདུག་ལབ་ནས། རྒྱ་མི་ཁ་ལ་ཉན་གྱི་འདུག་བ། ཨ་ནི་རྒྱ་མི་ཁ་ལ་འདུག་བ་དེ། རེད་བ། ག་ཚོད་ལ་རྒྱ་མིས་འདི་བྱེད་ཆོག་མེད་འདི་བྱེད་ཆོག་མེད་ལ་འདི་ང་ཚོ་ལ་འདི་བྱེད་ཆོག་མེད་བཟོས་ཚར་བ་འདི་བྱེད་དུས། ཁྱོད་རང་ཚོ་ལ་འདི་བྱེད་ཆོག་གི་ཡོད་འདི་བྱེད་ཆོག་གི་ཡོད་ལབ་ནི་ཁྱོད་རང་ཚོ་ག་རེ་ད་ལྟ་བར་དུ་ག་རེ་བྱས་ཤག་ཨ། རྐང་བཙུགས་ནས་ད་ལྟ་བར་དུ་ལྷོད་ཡངས་དང་གུ་ཡངས་བཞག་བཞག་དུས་སྒང་ལ་ཁྱོད་རང་ཚོ་ག་རེ་བྱས་ཤག་ཡོད། ཁྱོད་རང་ཁ་ནས་གང་བྱུང་མང་བྱུང་ག་རེ་བཤད་ཡོད། ཨ། སོ་སོ་གི་ཚིག་ལ་ད་ལྟ་བར་དུ་གནས་ཡོད་པས་གནས་མེད་བ། དེ་འདྲའི་གི་ག་རེ་བྱེད་བྱེད་ཡིན། ཨ་རི་ད་ཁེ་ན་ཌ་ལ་སླེབས་སོང་ཨ་དམངས་གཙོ་ཡིན་ལབ་ནས་ག་རེ་བྱེད་བྱེད་ཡིན་པ་ཡིན་ན། ཁྱོད་རང་སོ་སོ་གི་ནང་གི་བུ་ཕྲུག་ལྔ་དེ་ཡག་པོ་གསོ་སྐྱོང་བྱེད་དགོས་རེད། ཧ་གོ་སོང་ཨ། ཁྱོད་རང་སྐྱེ་དམན་དེ་ཡག་པོ་བདག་པོ་རྒྱབ་ཐུབ་ན་རྒྱབ། རེད་བ། མ་གཏོགས་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་ཇུས་གཏོགས་བྱེད་ལོ་ཡག་གི་གཞི་རྩ་ཁོ་རང་ལ་ཁྱེད་རང་མི་འདུག་འདི་ཚང་མ་ཡིན་ཚར་བ་རྗེས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་མི་གི་སྒང་ལ་བཤད་ཡ་དེ་ཚོ་ཚོད་ཟིན་དགོས་རེད། ད་ཁྱོད་རང་ཁ་ནས་མ་ཎི་མང་པོ་འགྲོ་གི་འདུག་ཨ། ཡོང་ནས་དཔེ་ཆ་པོ་རུ་སྐྱོར་ནས་བསྡད་པ་ཡིན་ནའི་དེ་ལས་ཁྱོད་རང་ཕན་ཐོགས་ཡོད་རེད། ད་ད་རིང་གི་གནས་སྟངས་ལ་ཁྱོད་རང་གིས་ག་རེ་དང་ག་རེ་བཤད་དགོས་དེ་ལ་ཁྱོད་རང་ལས་ཕན་གྱི་ཡོད་མ་རེད། སྤྱི་ཚོགས་ནང་ལས་བརྡབ་གསིག་འགྲོ་གི་ཡོད་རེད། ད་ག་རང་བཞིན་ཁྱོད་རང་རོ་རྒྱ་མི་གི་ལག་ཆ་ཆགས་བསྡད་ཡོད་རེད། ཁྱོད་རང་འདྲ་བོ་གི་མི་དེ་གི་བཤད་བསྡད་རྒྱུ་སྐད་ཆ་དེ་ཚོ་གང་ག་རྒྱ་མི་ལག་ཆ་ཆགས་ཡོད་རེད། ཁྱོད་རང་ཚོ་ལབ་གི་འདུག་ཨ། ཁ་ཕར་བཏོན་ནས་བཤད་ལབ་གི་འདུག་ཨ། ཁ་ཕར་བཏོན་ནས་བཤད་ཡས་ཀྱི་ཚབ་ལ་ཁྱོད་རང་ཚོ་ཁ་ནང་ཁོག་ལ་བཏོན། ནང་ཁོག་ལ་དམག་རྒྱག་སྡོད་མཁན་དེ་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ང་ཚོ་བཤད་བསྡད་དེ་ནམ་ཞིག་རྒྱུན་དུ་ནས་བཤད་བསྡད་དེ་ད་ག་རང་རེད། ཨ་ནི་རྒྱ་མི་བཀའ་རེད་འདུག་དེ། རེད་བ། ག་ཚོད་ལ་རྒྱ་མིས་འདི་བྱེད་ཆོག་མེད་འདི་བྱེད་ཆོག་མེད་ལ་དེ་ང་ཚོ་ལ་འདི་བྱེད་ཆོག་མེད་བཟོས་ཚར་བ། དེ་བྱེད་དུས་བློ་ཕམ་ཆེན་པོ་རེད་འདུག་བ། ང་ཚོ་རང་དབང་ལུང་པ་ནས་གི་བསྡད་པ་ཡིན་ན་ཡང་རྒྱ་ནག་གི་གནོན་ཤུགས་ལ་སྐྲག་ནས་གི་ཐ་ན་སྤེན་པ་ཚེ་རིང་ཕེབས་པའི་སྐབས་དུ་ལ་ཡིན་པ་ཡིན་ན་མཉམ་པོ་པར་རྒྱག་དང་ཚོགས་འདུ་ལ་མཉམ་པོ་མཉམ་ཞུགས་བྱེད་ལ་ཞེད་སྣང་བྱེད་ཀྱི་འདུག་བ། ལོས་བྱེད། ལོས་བྱེད། ག་རེ་བྱས་ལབ་ན་དྲན་གྱི་འདུག་སྔོན་མ་སྡིག་པ་ར་ཛ། སྲིད་སྐྱོང་སྤེན་པ་ཚེ་རིང་ཨིང་ལན་ལ་ཕེབས་དུས་སྒང་ལ་སྡིག་པ་ར་ཛ་གིས་ང་ཚོ་བོད་ཀྱི་སྲིད་སྐྱོང་སླེབས་སོང་ལབ་ནས་པར་རྒྱག་ག་ཕྱིན་པ་རེད། སྡིག་པ་ར་ཛ་གིས་སྲིད་སྐྱོང་མཉམ་པོ་པར་རྒྱག་པ་རེད། དེ་སྐད་ཆ་དེ་གྲོས་ཚོགས་ནང་ལ་ཁོ་རང་ཚོ་གིས་བེད་སྤྱོད་བཏང་ནས་ག་རེ་ལབ་རེད། སྡིག་པ་ར་ཛ་དེ་སྲིད་སྐྱོང་གི་ངོ་ཤེས་པ་རེད་ཤག་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་རེད་ཤག་སྡིག་པ་ར་ཛ་གིས་ཕར་ཕྱོགས་ནས་ག་རེ་ལབ་རེད། ལོས་བྱེད། དེ་ང་རང་ཚོ་བོད་ཀྱི་སྲིད་སྐྱོང་རེད་བ། ང་རང་ཚོ་བོད་ཀྱི་སྲིད་སྐྱོང་ཡོང་ས་ལ་ང་ག་རེ་ཟ། གདན་འདྲེན་ཞུ་ག་ཕྱིན། ཨ་ནི་ཁ་བཏགས་གཡོག་ང་རང་ཡང་པར་རྒྱབ་བྱས་ལ་སྡུག་ག་ག་རེ་ཡོད་རེད་ལ། དེ་སྡུག་ཅག་ག་རེ་ཡོད་རེད། དངོས་གནས་རེད། བདེན་པ་དེ་རེད་བ། ཡིན་ནའི་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ཡ་གི་གཞི་རྩ་དེ་དེ་གཏོར་མ་གཏམ་ཚེ་ལུང་རྟོགས་ནས་བྱས་ནས་ཁོ་རང་ཚོ་རེད་ད། སྡིག་པ་ར་ཛ་རྡོ་རིང་ངན་ཚད་ལབ། ཨ་ནི་འདི་རྗེས་ལ་སྡིག་པ་ར་ཛ་གིས་སྐུ་འདྲ་ལ་རྐང་པ་བྱུག་བྱུག་བྱེད་ཡ་འདྲ་བོ་ད། རྡོ་རིང་ངན་ཚད་སྤྱོད་པ་བྱེད་ཡ་འདྲ་བོ་ད་གང་ག་འགོ་བཙུགས་སོང་ཨ། ཨ་ནི་འདི་གི་སྡིག་པ་ར་ཛ་གི་རྗེས་ལ་ཨ་ནི་དེ་ལས་ད་འདོད་ཏོག་ཙི་ཅིག་ཨ་ནི་གངས་སེང་ལབ་ཡ་འདྲ་བོ་ཐོན་སོང་ཨ། དེ་གང་ག་ཐོན་ས་གི་གཞི་རྩ་བཟོ་མཁན་དེ་གཏོར་མ་གཏམ་ཚེ་ལུང་རྟོགས་བྱས་དེ་ངན་པ་ལག་སོན་ངན་པ་ལག་སྤྲོད་བཙུགས་ཤིག་སྒང་དྲུག་ལས་འདྲ་བོ། ཨ་ནི་རྒྱབ་ལ་དོ་གལ་འདྲ་བོ་དེ་ཚོ་དེ་ཚོ་རེད། ཧ་གོ་གི་ཡོད། ཁོང་ཚོ་གི་དེ་འདྲའི་བྱས་ནས་ག་བ་ག་ས་ནས་དཀྲུག་ཡོང་གི་ཡོད། ད་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྐད་ཆ་འདི་གོ་བཤད་ནི་དོལ་རྒྱལ་ནང་ལོགས་ལ་གོ་ཡ་ལ་ཁོ་རང་ཚོ་ཨ་ནི་ད་ཡག་ག་ཅིག་དང་སྡུག་ག་ཅིག་ཡོད་པའི་སྐད་ཆ་དེ་ད་བསོད་ནམས་ཨ་ནུ་ཐང་ཁོ་རང་རང་གིས་ཤེས་ཀྱི་རེད། དེ་ནི་བི་ཌི་ཡོ་དེ་ནང་བཤད་ཤག་དེ་འདྲའི་ཡིན་དུས་སྒང་ལ་ད་དེ་གི་ག་རེ་སྟོན་གོ་རེད་ལབ་དུས་སྒང་ལ་ད་མི་མང་ག་ག་གཉིད་སད་ཡོད་རེད། མི་མང་མང་ཆེ་གཉིད་སད་ཡོད་རེད། མི་མང་ག་རེ་བསམ་གོ་རེད་ལབ་ན། ཨོ་ང་ཚོ་སྤྱི་ཚོགས་ནང་བརྡབ་གསིག་དཀྲུག་མཁན་ཁ་ཤས་ཤིག་འདུག་ད་རྒྱ་མི་གི་རྒྱུག་ཁྱི་ཁ་ཤས་ཤིག་འདུག་ད་ག་ལབ་ན་ང་ཚོ་མཐའ་མ་མཐའ་ཤུལ་ལ་ང་ཚོ་ཚང་མ་བོད་པ་རེད། ང་ཚོ་ཚང་མ་རེད་བ། སོ་སོ་བོད་མི་སོ་སོ་ལ་མ་ཕན་ན་ང་ཚོ་བོད་མི་རིགས་ལ་ཕན་ན། ང་རང་ཚོ་གི་སྤྱི་ཚོགས་ལ་ཕན་ན། ང་ཚོ་བོད་རྒྱལ་ཁབ་ལ་ཕན་ན་མ་གཏོགས། མི་མང་པོ་ཅིག་གྲོངས་ཚར་བ་རེད། མི་མང་པོ་ཅིག་གིས་རང་སྲོག་བློས་ཡོད་རེད། མི་མང་པོ་ཅིག་གིས་དེ་རྒྱལ་ཁབ་དེ་གི་དོན་དག་ལ་སྲོག་བློས་བཏང་ཡོད་རེད། མི་མང་པོ་ཅིག་རྒྱ་མི་གིས་རྩ་མེད་བཏང་ཡོད་རེད། དེ་ལ་ཤ་ཚ་ཡོད་དང་ཡོད། སུ་དང་སུ་ཡིན་ན་རེད་ད། བོད་པ་ཡིན་ཚ་ཚ་རྗེས་ལ་སུ་དང་སུ་ཡིན་ནའི། དེ་འདྲས་རྒྱལ་ཁབ་སྒང་ལ་སླེབས་ཡ་དང་། བོད་མི་རིགས་སོ་སོ་བླ་ན་མེད་པའི་དབུ་ཁྲིད་སྒང་ལ་ཤ་ཚ་ཡོད་དང་ཡོད། ཡོང་གི་རེད་བ། ག་ལབ་ན་སོ་སོ་གི་belongings ལབ་ན་རེད། སོ་སོ་གི་ཅིག་ཆགས་ས་འདྲ་བོ་ཅིག་ཡོད་ན་དེ་ལ་ཤ་ཚ་ཡོད་དང་ཡོད། སོ་སོ་གི་རྩ་བ་འདྲ་བོ་ཅིག་ཡིན་ན། དེ་འདྲས་ཡོད་ཀྱི་ཡོད་ཀྱི་དེ་བར་ལ་དཀྲུག་ཤིང་རྒྱག་མཁན་མང་པོ་འདུག་ཨ་ལབ་ནས་ད་ཧ་གོ་ཚར་བ་རེད། མི་མང་མང་ཆེ་གི་བར་ལ། དོལ་རྒྱལ་ལབ་ན་ལབ། བཅུ་བཞི་སྒང་དྲུག་ལབ་ན་ལབ། ད་འདོད་ནས་ངས་བཅུ་བཞི་སྒང་དྲུག་ལབ་ཀྱི་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་དགག་བཞག་གཏམ་གྱི་ཐོག་ཐག་དེ་དགོངས་དག་ཞུ་ནས་ནུས་མེད་ལ་མ་བཏང་བར་དུ་དེ་ངས་སྒང་དྲུག་ལབ་ཀྱི་རེད། ཧ་གོ་སོང་ཨ། ཨ་ནི་དེ་འདྲས་ཡིན་དུས་སྒང་ལ་དེའི་ནང་ལོགས་ལ་ཁོ་རང་ཚོ་མང་པོ་ཅིག་གི་གོ་བརྡ་འཕྲོད་ཡོད་རེད། ངས་ཀྱི་བཅུ་བཞི་སྒང་དྲུག་ལབ་ནས་ཁྱོད་རང་ཚོ་གནོད་དགོས་ཡ་ཡོད་མ་རེད། ཧ་གོ་གི་ཡོད་ན། གང་ལྟར་མ་ལྟར་ཁྱོད་རང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་ལ་ཡོང་ནས་འདི་སྐད་ཆ་དེ་བཤད་ནས་མེད་པ་བཟོས་ནས་ནུས་མེད་ལ་བཏང་ནས་དགོངས་དག་ཞུ་དགོས་ཀྱི་ཡོད་རེད་མ་གཏོགས་འགྲོ་ས་ཐར་ས་ཡོད་མ་རེད་ད། ཐར་ས་ཅི་ཡང་ཡོད་མ་རེད། ཁྱེད་རང་ཚོ་འདི་དཀྱིལ་མ་དཀྱིལ་མ་ནས་ག་བ་ག་བ་ནས་ལམ་ཁ་སྟོན་དགོས་བསམ་ན་བཏང་ས་ཅི་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་དགག་བཞག་གཏམ་གྱི་ཐོག་ཐག་དེ་མེད་པ་བཟོས་ནུས་མེད་ལ་བཏང་དགོས་ཀྱི་ཡོད་ལབ་ནས་ཧ་གོ་སོང་ཨ། འོ་འདི་བཤད་དུས་སྒང་ལ་འདི་ལ་གོ་བ་བྱེད་རོགས་བྱེད། དེ་འདྲས་ཡིན་དུས་སྒང་ལ། ད་དོལ་རྒྱལ་འདི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཚར། ཁྱེད་རང་ཚོ་གསོད་ཀྱི་ནི་གསོད། ཁྱེད་རང་ཚོ་ག་བ་ལ་གསོད་ཀྱི་ནི་གསོད། ག་འདྲས་གསོད་ཀྱི་ནི་གསོད་ཟེར་བ། ཡིན་ན་ཡང་། ང་རྩ་ལ་ཆོས་ཞུ་ག་མ་ཡོང་ཨ། ག་ཅི་ན་འདི་དམ་ཚིག་འཁྲུག་གི་རེད། འདི་དེ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་འབངས་མི་སེར་ལ་སྙིང་རྗེ་དང་བྱམས་པ་དང་བརྩེ་བ་གི་ངང་ནས་གསུངས་པ་རེད་བ། ཁོ་རའི་རྟོགས་པ་ཡོད་རྒྱུ་ཅིག་རེད། ཁོ་རའི་ལ་ག་ཡེ་ཀུན་ཅིག་ཡོང་གི་མ་རེད་ད། ཡིན་ནའི་ཁྱེད་རང་ང་ཚོ་དེ་མི་སྐྱོ་མ་ཡིན་དུས་གང་ལ་ང་རང་ཚོ་ལ་གེ་འོང་བར་ཆད་ཡོང་གི་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་ཤ་ཚ་བྱས་ནས་སྙིང་རྗེ་བྱས་ནས་གསུངས་བཞག་རྒྱུ་འདི་ལ་ང་ཚོ་གིས་གོ་མ་ཐུབ་ན་ཐབས་སྡུག་པོ་ང་རང་ཚོ་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེ་ལགས་ལ་གནོད་པ་བྱེད་ཁོ་རང་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། ཁོ་རང་རྣལ་འབྱོར་པ་རེད། འོ་འདི་ཡིན་དུས་གང་ལ་ཁོ་རང་རྟོགས་པ་ཡོད་དུས་གང་ལ་ང་རང་ཚོ་ལ་སྙིང་རྗེ་བྱམས་པ་བྱས་ནས་བསམ་བློ་གཏོང་རྒྱུ་འདི་གང་ལ་ང་རང་ཚོ་གིས་གོ་ཐུབ་ཀྱི་མི་འདུག་ན་ང་རང་ཚོ་སྡུག་གྱོང་རེད། ཧ་གོ་སོང་ཨ། འོ་འདི་བཤད་ཀྱི་ཡོད། འདི་ཡིན་དུས་གང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་འདི་དང་འདི་འདྲ་བའི་འདི་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་གོ་བ་གོ་ཡོང་གི་འདུག་ལབ་དུས་གང་ལ་ད་ཡང་དཀྲུག་ཤིང་ག་འདྲས་སེ་རྒྱག་དགོས་འདུག་ན་ངས་བོད་ནས་སླེབས་མཁན་དང་བོད་ནང་ལོགས་ལ་འགྲོ་བ་རེད། སྤུན་ཀྱག་ཐུག་ད་དེ་རིང་ཁ་སང་ཕྱི་རྒྱལ་དེ་བ་སླེབས་ནས་སྤུན་ཀྱག་ཐུག་བྱས་པ་ཡིན་ན་དེ་ཚོ་ལས་སྡུག་པ་ཡོད་མ་རེད། ཡིན་ད་ཡིན་སོ་སོ་སྤུན་ཀྱག་རེད། སོ་སོ་གི་ནང་མི་རེད། ཐུག་ག་ལོས་འགྲོ། ལོས་འགྲོ། ང་འགྲོ་གི་མེད། ང་རང་བཙན་ཐོབ་ན་ཡང་ང་འགྲོ་གི་མེད་ལབ་དེ་དེ་ང་རང་གི་འགན་དེ་ང་རང་གི་འཁྱེར་ཡིན་མ་གཏོགས་ངས་བོད་པ་ཚང་མའི་གི་སྐད་ཆ་དེ་ངས་གི་ཁས་ལེན་ཐུབ་ཀྱི་མ་རེད་བ། དེ་བྱས་ནས་ང་རང་ལ་ཡིན། བོད་ལ་འགྲོ་དགོས་ཡ་གི་ང་ལ་རྒྱུ་མཚན་མེད། བོད་ལ་འགྲོ་དགོས་ཡ་མེད། ཨ་ནི་ག་རེ་ཟ་བོད་རང་བཙན་ཐོབ་ན་ཡང་ང་འགྲོ་གི་མེད། ཨ་ནི་སྐད་ལག་ཅིག་རག་གི་ཡོད་ན་ཁྱོད་རང་ཚོ་སུ་ལ་དགོས་ན་འཁྱེར་རྒྱུགས་ལབ་ངས་ལབ་དགོས་ཡ་དེ་ངས་དེ་འདྲའི་འདྲ་བོ་ཅིག་ལབ་ཡིན། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ཐོབ་ཐང་རྩོད་ཡ་དགའ་བོ་འདུག་བ། དེ་བྱས་ཙང་ངས་བཤད་པ་ཡིན་མ་གཏོགས་ངས་དངོས་གནས་བོད་མི་མང་གི་ག་ལབ་དགོས་རེད་སྐུ་ཚབ་བྱས་ནས་ངས་དེ་འདྲའི་བཤད་ཤེས་ཀྱི་མ་རེད། ག་ལབ་ན་ང་རང་གི་དོན་དག་ལ་བཤད་དགོས་རེད་མ་གཏོགས་ངས་བོད་མི་མང་གི་སྐུ་ཚབ་བྱས་ནས་ངས་འདི་འདྲའི་སྐད་ཆ་ཆེན་པོ་ཅིག་བཤད་པ་ཡིན་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་བ། ཡིན་ན་ཡང་། འདི་ག་རེ་ཟ། ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་ཨ་ནི་ཚོགས་མི་དེ་བསོད་ནམས་ཨ་ནུ་ཐང་དང་གཏོར་མ་གཏམ་ཚེ་ལུང་རྟོགས་དང་ཨ་ནི་བསོད་ནམས་ཀྲོ་རོན་ཀྲོ་དང་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་དེ་ལྟ་བ་ཡིན་ན་ཁོ་རང་ཚོ་དེ་རྦད་ཁོ་རང་མི་མང་གི་སྐུ་ཚབ་བྱེད་ལོག་གི་ཡོད་པའི་བཟོ་འདྲ། ཁོ་རང་ཚོ་དེ་མི་མང་གི་སྐུ་ཚབ་ཀྱི་ངང་ནས་བཤད་ཀྱི་ཡོད་པའི་གི་སྐད་ཆ་ཅིག་བཤད་དུས་གང་ལ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། དེ་འདྲ་བཤད་ཆོག་གི་ཡོད་མ་རེད་ད། དེ་བྱས་ནས་ང་ཚོ་མི་མང་དེ་ཚོ་གི་སྐད་ཆ་ག་དུས་བཤད་དུས་གང་ལ་སྐད་ཆ་ལ་གོ་བ་གོ་ཆེན་པོ་རེད་མ་གཏོགས་དཔེ་བསགས་གོ་རེད། དེ་འདྲ་བྱས་ཡོང་དུས་གང་ལ་ད་ད་ལྟ་ཁོ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་ངས་ག་རེ་བཤད་གི་འདུག་ཚོགས་འདུ་ལ་ཞུགས་པ་གི་མྱི་དེ་ཚོ་རྒྱ་མིའི་ལག་པ་ལ་ཕྱིན་པ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་བསམ་ནས་གི་སྐྲག་ནས་གི་ངས་བཟོ་གཅིག་མི་འདུག་བ་རེད། མ་འོངས་པ་གནས་ཚུལ་འདི་སྡུག་རུ་སྡུག་རུ་འགྲོ་གི་རེད། ད་འདི་ལ་ཡིན་གཅིག་མིན་གཉིས་གི་དམ་དྲག་ཅིག་དང་སྟངས་འཛིན་ཅིག་བྱེད་མ་ཐུབ་པ་ཡིན་ན་མི་སྐྲག་ཡ་ལ་མཐའ་ཡོད་མ་རེད་ད། འདི་ལས་སྡུག་རུ་སྡུག་རུ་འགྲོ་གི་རེད། དེ་ནས་ངུ་གྲོང་ནས་གི་ད་སྔ་མ་དེ་རི་ཉིལ་བ་ཐག་པ་གི་བསྡམ་མ་ཐུབ་པ་དེ་འདྲ་ཅིག་ནས་གི་དེ་ནས། ད་ཁོ་འགྲོ་གི་འདུག་ཁོ་བོད་པ་གི་དོན་དག་ལ་ག་ཡེ་ཤེས་གི་མི་འདུག་ཁོ་རང་གི་འཚོ་བ་དང་ནང་མི་ཐུག་ཡ་རྐྱང་རྐྱང་བསམ་བློ་གཏོང་གི་འདུག་ང་ཡང་ད་ག་ནང་ཡིན་ད་ཤེས་ཀྱི་ཡིན་ཟེར་ནས་གི་དེ་ནས་ཕྱི་རྒྱལ་ལུང་པ་ནས་གི་ཡོད་པ་གི་བོད་པ་དེ་ཚོ་རྒྱ་ནག་གི་གཞུང་ཚབ་ལ་མགོ་བཏགས་ཡ་ལ་དཔེ་དེ་དངོས་གནས་དྲང་གནས་གི་དཔེ་དེ་འཚང་ཁ་ཤུགས་ཤུགས་བྱས་ནས་གི་འགྲོ། ཁྱེད་རང་རེད་བ་ཨ་ལས་དང་པོ་མགོ་བཏགས་ཡ་ལས་དེ་ཧ་གོ་གི་མི་འདུག་ཧོམ་ཀ་མིང་ལས་ཅིག་ཡོད་རེད། ཧ་གོ་སོང་ཨ། གལ་སྲིད་ང་རང་ཚོ་གི་བོད་པ་ཕྱི་རྒྱལ་ཡོ་རོབ་ཁག་ལ་ཡིན་ན་རེད། རྒྱ་གར་ལ་ཡིན་ན་རེད། ཁོ་རང་ཚོ་བོད་ནང་ལོགས་ལ་ཕ་མ་སྤུན་ཀྱག་ཐུག་ག་འགྲོ་གི་འདུག་ན་ཁོ་རང་ཚོ་གི་ནང་རེད། ཁོ་ཚོ་ཕ་ནས་ཡོང་པ་རེད། ཁོ་རང་ཚོ་ཕ་མ་སྤུན་ཀྱག་ད་དུང་ཡིན་ནའི་ཕ་གིར་ལྷག་ཡོད་རེད། དེ་བྱས་ནས་ཁོ་རང་ཚོ་ཕ་གིར་ཐུག་ག་འགྲོ་གི་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་རྒྱ་མི་ལ་མགོ་བཏགས་ཞུ་དགོས་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་རྒྱ་མི་གིས་ཟིན་བསྡད་ཡོད་ཡིན་ཙང་། ཨ་ནི་རྒྱ་མི་གི་བརྒྱུད་ནས་ཁོ་ཚོ་ཕ་གིར་འགྲོ་གི་ཡོད་ལབ་ནས་ཕ་གི་ལ་ལབ་ཙམ་མ་ཕྱིན་ན་འགྲིག་གི་མེད་ཡིན་ཙང་། ཨ་ནི་རྒྱ་མི་ལབ་གོ། ད་ག་རང་སྐད་ཆ་ལ་ཁྱོད་རང་ཚོ་གི་ད་ལྟ་བར་དུ་མགོ་རྙོག་པོ་བཟོས་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ནག་པོ་བཟོས་མ་ཚུགས་ནས་བསྡད་འདུག་བ། འོ་དེ་ད་ག་རང་རེད། ཡིན་རྒྱུ་དེ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཡིན་པ་དེ་ཡིན་པ་ལབ་རེད་བ། ད་ལྟ་རྒྱ་མི་གིས་བོད་དེ་ཟིན་བསྡད་ཡོད་རེད། ད་ལྟ་གི་གནས་སྟངས་ལ་རྒྱ་མི་གིས་བོད་དེ་ཟིན་བསྡད་ཡོད་ཙང་འདི་འདྲ་རེད་མ་གཏོགས་རྒྱལ་རབས་ནང་ལ་ལྟ་བ་ཡིན་ན་བོད་དེ་བོད་པ་གི་ཡིན་པ་ཡིན་ག་ར། འདི་ལ་ང་ཚོ་ཌི་བེཊ་བྱེད་དགོས་ཡ་ཡོད་ཁོ་ར་མ་རེད། བོད་ནང་ལོགས་ལ་སྐད་ལོགས་ཀ་རེད། མི་རིགས་ལོགས་ཀ་རེད། ཆོས་ལོགས་ཀ་རེད། ཁྱོད་ཚོ་ནི་རྒྱ་མི་ཁྱོད་རང་ཚོ་ནི་མེད་ཆོས་ཁོ་ར་བྱེད་ཀྱི་མེད་ལབ་གོ་ར། རྨོངས་དད་ཡིན་ལབ་གོ་རེད། ཆོས་དེ་དུག་རེད་ལབ་གོ་རེད། དེ་འདྲའི་གང་ག་ལབ་ཚར་བའི་རྗེས་ལ་ཁྱོད་རང་ཚོ་དང་ང་ཚོ་འདྲ་གི་ཁོ་ར་མེད་ལབ་ནས་དེ་དུས་ནི་དབྱེ་བ་ཕྱེ་ཚར་རོ། རྒྱལ་རབས་ནང་ལྟ་བ་ཡིན་ན། ཡིན་ནའི་ད་ག་འདྲ་མ་འདྲ་ཁོ་རང་ཚོ་གི་དེ་སྐད་ཆ་གང་ག་བླངས་ནས་ཨ་ནི་ག་འདྲས་ཟིན་དགོས་ཀྱི་འདུག་དེ་ག་བ་ནས་ལུབ་འདྲ་བོ་ཅིག་རག་གི་འདུག་ག་བ་ནས་ཟུར་འདྲ་བོ་ཅིག་རག་གི་འདུག་སྤུན་ཏོག་འདྲ་བོ་ཅིག་ཡིན་ན་སྐུད་པ་ཟིན་ས་ཆད་བསྡད་ས་ཅིག་ག་བ་དང་དེ་ཟིན་ནས་ཨ་ནི་སྐུད་པ་འཐེན་དགོས་ལབ་ཡ་ཅོ། འོ་དེ་འདྲས་ཀྱི་ལས་ཀ་རྐྱང་རྐྱང་། མི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ནག་གྲ་རི་གྲ་ཚད་ཀྱི་རྐང་པ་ལ་ཟིན་ནས་མ་རྐང་པ་འཐེན་ཡ་འདྲ་བོ་དེ་འདྲས་དེ་འདྲས་རྐྱང་རྐྱང་མ་གཏོགས་སྤྱི་ཚོགས་ནང་ལོགས་ཁ་ཕར་བསྟན་ནས་རྒྱ་མི་ལ་ཁ་བསྟན་ནས་ཁ་གཏད་བཅག་ཡ་གི་ཚབ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བསྟན་ནས་ཨ་ནི། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ནག་གྲ་རི་གྲ་ཚད་ལ་ཨ་ནི་སྐྱོན་འཛུགས་བྱེད་ཡ། ནག་པོ་བཟོ་ཡ། སྡུག་ཅག་བཟོ་ཡ། ཨ་ནི་ང་རང་ཚོ་གི་བོད་མི་བོད་པ་གི་བོད་པ་ལ་བསད་ཡ་གཏུབ་ཡ། ད་ཧ་ཡང་སྡུག་མགྱོགས་ཀྱི་བཤད་པ་ཡིན་ན་རྨས་སྤྲད་ནས་བསད་དགོས་རེད། དུག་ཁ་ལག་ནང་ལ་དུག་བླུགས་ནས་བསད་དགོས་རེད། ཌོབ་བླུགས་དགོས་རེད་ལབ་འགྲོ་ད། རྨས་སྤྲད་དགོས་རེད་ལབ་འགྲོ། གཉའ་བཞག་དགོས་རེད་ལབ་འགྲོ་ད། ཨ་ནི་བས་ག་རེ་ཟ། མི་བུ་མོ་ཁོ་རང་ཚོ་ལྟོ་གོས་བཟོ་བསྡད་ས་དེ་ལ་ལྟོ་གོས་བཟོ་ཆོག་གི་མེད་ད། ཁྱོད་རང་མང་པོ་དོན་ཆོག་གི་མེད་ད། ལབ་ཆོག་གི་མེད་ད་ལབ་ནི། འོ་དེ་ཚོ་ཁྲིམས་དེ་འགལ་བ་རེད། དེ་ཚོ་དམངས་གཙོ་འཕྲོག་ཡ་ལབ་ན་དེ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གིས་ང་ལ་ལབ་ཀྱི་འདུག་ཨ། ཁ་བཙུམ་ལབ་ཀྱི་འདུག་ཨ། ཁ་ཤས་ཅིག་གིས་དེ་བ་ལ་མཆན་རྒྱག་ནས་ཁ་བཙུམ་ལབ་ཀྱི་འདུག་ཨ། འོ་དེ་ཚོ་དམངས་གཙོ་འཕྲོག་ཨ་ལབ་ཀྱི་རེད། ཧ་གོ་སོང་ཨ། གཞན་ཡིན་པ་དེ་བཤད་པ་འདི་ལ་ཁྱོད་རང་ཚོ་གོ་ཐུབ་ཀྱི་མི་འདུག་ཁྱོད་རང་ཚོ་ལ་ཨམ་ཅོག་མི་འདུག་ཀླད་པ་གོ་ཚུགས་ཀྱི་མི་འདུག་ལབ་ན་དེ་ཁྱོད་རང་ཚོ་གི་དཀའ་ངལ་རེད་མ་གཏོགས། ང་རང་ཚོ་གི་ཡིན་པ་དེ་བཤད་པ་འདི་ལ་ང་ཚོ་སྡུག་ག་ཆགས་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བཤད་བཤད་གཉིས་ཀྱིས་ཁོ་རང་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་བོད་པའི་གཏོར་བཤིག་བཏང་ཡ། ང་ཚོ་ལ་དགྲ་རྒྱ་མི་དགོས་ཡ་མི་འདུག་ལབ་ནས་ངས་སྔོན་མ་ལབ་ཡིན་པ། ད་ག་རང་ཁོ་ཚོ་གི་བྱེད་སྒོ་རེད། ཧ་གོ་སོང་ཨ། ཁོ་རང་ཚོ་གིས་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་ཞེ་པོ་ཤ་ཞེན་ཡོད་མདོག་མདོག་བོད་པ་ཡིན་པའི་གི་ཞེ་པོ་བརྩི་བཀུར་ཡོད་མདོག་མདོག་ཧ་ལམ་མ་སོང་ན་བོད་ནང་ལོགས་ལ་འགྲོ་གི་ཡོད་པ་ཡིན་ན་ལམ་སང་རྒྱ་མི་ལ་མགོ་བཏགས་ཀྱི་ཡོད་པ། རྒྱ་མི་ལ་མགོ་བཏགས་ཡ་ལབ་དེ་ག་འདྲ་རེད་ལབ་པ་ཡིན་ན། ལི་ཐང་ཁ་ཤས་ཅིག་གིས་བེད་ཁོ་རང་མགོ་བཏགས་ནས་ཕ་གིར་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་མར་རྒྱ་གར་བཙན་བྱོལ་ནང་ལ་ཡོང་། བཙན་བྱོལ་ནང་ལ་འགྲེལ་ལོག་ཡག་ཐག་ཅིག་རྒྱབ། སྤྱོད་པ་རོ་འདྲ་ཅིག་ལོག་ཨ་ནི་ཕར་རྒྱ་མི་ལ་མགོ་བཏགས་ཞུ། ཨ་ནི་རྒྱ་མི་འོག་ལ་ཕ་གི་ལ་ཟ་ནས་བསྡད་ཀྱི་འདུག་ཨ། འོ་དེ་ཚོ་ལ་མགོ་བཏགས་པ་ལབ་ཀྱི་རེད། ཧ་གོ་སོང་ཨ། ཕར་ག་རེ་ཟ། བོད་ལ་ཕ་མ་སྤུན་ཀྱག་ཐུག་ག་འགྲོ། ཡང་ཚུར་ཡོང་བྱེད་རྒྱུ་དེ་ཚོ་ལ་མགོ་བཏགས་པ་ལབ་ཀྱི་མ་རེད། དེ་འདྲའི་གལ་སྲིད་ཁོ་རང་ཚོ་བོད། ང་རང་ཚོ་གི་བོད་མི་རིགས་རེད་ད། ང་རང་ཚོ་གི་བོད་མི་རིགས་འདྲ་བོ་ཅིག་བོད་ནང་ལོགས་ལ་འགྲོ། ཨ་ནི་རྒྱ་མི་གིས་རྐང་བཙུགས་ནས་གནོན་ཤུགས་སྤྲད་ནས་ཅིག་ལབ་བཅུག་པ་ཡོད་ན། དཔེར་ན་ཆ་བཞག་ན། ང་ཚོ་འགྲོ་བའི་ལོ་གཅིག་གཉིས་ནང་ལོགས་ལ་ད་བདེ་ཆེན་ཤཱཀྱ་ལབ་ནས་ཡོད་ཨ། བདེ་ཆེན་ཤཱཀྱ་རེད་བ། དེ་ད་ག་ས་བདེ་ཆེན་ཤཱཀྱ་རེད་ག་རེད་དེ། ཨ་ཅག་ཞིག་འདུག་བ། དེ་གཞས་བཏང་མཁན་རེད་ལབ་ནས། ག་ས། བོད་ནང་ལོགས་ལ་ཨ་ནི་བོད་པ་དེ་ཚོ་སྐྱིད་པོ་འདུག་ལབ་ནས་བཤད་སོང་ཨ། གཞས་བཏང་མཁན་རེད་ལབ་སོང་ཨ། མོ་རང་འདྲ་བོ་ཅིག་ལ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པ་ཚོ་གིས་ཁ་དམག་ག་ཚོད་རྒྱག་སོང་། ཁྱོད་རང་ཚོ་ལ་ཚོར་བ་ག་ཚོད་ཡོད། ཁྱོད་རང་ཚོ་ག་ཚོད་ཚོར་ཆེན་ཡོད། ག་ཚོད་ཀྱིས་ཧ་གོ་གི་ཡོད། འདི་ནང་ནས་ད་དུང་ཁོ་རང་ཚོ་ཁ་ཤས་ཅིག་གིས་ངན་པ་ལབ་སོང་། ངན་པ་ལབ་དུས་དེ་ཚོ་གིས་ཨ་ནི་བདེ་ཆེན་ཤཱཀྱ་ལབ་མཁན་དེ་ཨ་མ་རྗེ་བཙུན་པད་མ་དང་མཉམ་དུ་པར་འདུག་ལབ་ནས། ཨ་ནི་བེད་ཁོ་རང་ད་དར་ནག་ཚོགས་པ་དང་པར་མཉམ་དུ་འདུག་ལབ་ནས། ཨ་ནི་བེད་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱབ་དེ་འདྲ་བྱས་སོང་ཨ། དེ་ཚོ་གང་ག་ནག་ཉེས་རེད། དེ་ཚོ་གང་ག་ང་རང་ཚོ་གི་བོད་པའི་མི་ལ་བོད་པའི་མི་གིས་དབུགས་བཏང་བཅུག་གི་ཡོད་མ་རེད། རྒྱ་མི་གི་བྱེད་སྟངས་དང་གཅིག་པ་བྱེད་ཀྱི་ཡོད་རེད། དངོས་གནས་རྒྱ་མི་གི་བྱེད་སྟངས་ལ་འདིར་ད་ང་ཚོ་མགོ་ཚོས་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་དང་ཨ་རི་དང་དེ་བ་ལ་ཡོད་མཁན་གྱི་བོད་པ་དེ་ཚོ་བོད་ནང་ལོགས་ལ་འགྲོ་གི་འདུག་བོད་ནང་ལོགས་ནས་ད་འདོད་མར་ཡོང་ནས་སྐད་ཆ་ཁྱད་མཚར་ཅིག་བཤད་ན་ཡང་རེད། རྒྱ་མི་ལ་ཏོག་ཙམ་ཕེ་ཝར་བྱེད་ཀྱི་སྐད་ཆ་ཅིག་བཤད་ཡིན་ན་རེད། ཨོ། ད་འདི་དང་འདི་དེ་ཁོ་ཚོ་གི་ལིསྟ་ནང་སླེབས་བཞག་ཁོ་ཚོ་གི་ལྟ་གི་ཡོད་ས་རེད། ཊེ་རེག་བྱེད་ཀྱི་ཡོད་ས་རེད་ལབ་ནས་ང་ཚོ་མགོ་ཚོས་པ་རེད། གང་ལྟར་མ་ལྟར་ཁོ་རང་ཚོ་གི་ནང་མི་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ཕ་གིའི་བོད་ནང་ལོགས་ལ་ལྷག་བཞག་ཡོད་དུས་གང་ལ་དེ་ཚོ་ལ་ང་ཚོ་གི་སྙིང་རྗེ་སྒོམ་དགོས་རེད། དེ་འདྲའི་མ་བྱེད་པ་བྱས་ང་ཚོ་གི་ཕ་གི་ནས་རྒྱ་མི་གི་སྟག་བཙིར་གྱི་ཡོད་རེད། ང་ཚོ་གི་ང་རང་ཚོ་གི་སྡེ་བ་ནས་བོད་པའི་གི་བོད་པ་ལ་འདྲ་ས་ས་སྙིང་ན་ན་འདྲ་བོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ང་རང་ཚོ་གི་བོད་པ་ཨ་ནི་རེ་ཙ་གཉིས་ཙ་བྱས་ནས་ཨ་ནི་མཐའ་ལ་བུད་འགྲོ་གི་ཡོད་རེད། ང་ཚོ་ཁོག་པ་ཆེ་ཙམ་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་ཁོག་པ་ཆེན་པོ་བྱེད་མ་ཐུབ་དུས་གང་ལ་ཨ་ནི་ང་རང་ཚོ་གི་སོ་སོ་མི་དེ་ང་རང་ཚོ་གི་ཕར་མཐའ་ལ་ཕུད་བཞག་དགོས་རེད། དོ་སྣང་བྱེད་དགོས་རེད། ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དོ་སྣང་བྱེད་དགོས་རེད། ཡིན་ནའི་འདྲ་ས་ས་བྱེད་ཡ་དང་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱས་ནས་དམར་རང་ཕུད་ཡ་ལ་ཡིན། དམར་རང་ཕུད་པའི་སྐད་ཆ། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་པའི་སྐད་ཆ་དེ་འདྲས་དེ་འདྲས་བྱས་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་གང་ག་ལ་ང་ཚོ་བསམ་བློ་གཏོང་དགོས་རེད། རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངན་པ་ལབ་སོང་ངན་པ་ལབ་ཁྲིད་འདྲ་བོ་དེ་ཚོ་ཡོད་ནི། ང་ཚོ་སྤྱི་ཚོགས་ནང་དེ་འདྲས་བྱེད་མཁན་འདུག་ལབ་དུས་གང་ལ་ང་ཚོ་སྡེ་བ་ལ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཟོན་བྱེད་དགོས་ཀྱི་ཡོད་རེད། འདི་དང་འདི་འདྲ་བོ་མི་དེ་ཚོ་གི་སྐད་ཆ་ཉན་རྒྱུ་ཡོད་མ་རེད། ཨ་ལས་དང་པོ་བཟོ་ལྟ་ག་བ་དོ། ཁ་ཤས་ནི་མི་ར་བཏུང་དང་མ་བཏུང་མི་འདས་སྙིང་རྗེ། ཁོ་ར་བཟི་འདུག་དང་མི་འདུག་གི་སྐད་ཆ་ཁོ་ར་མི་འདུག་ཁོ་ར་གི་མི་འདས་ཨ་རག་བཏུང་བཏུང་གཉིས་ཀྱི་གདོང་པ་པུ་ར་སྐྲངས་ལེ་ཤག་ཁོ་གདོང་པ་སྐྲངས་རྒྱུ་མཐོང་སེ། འོ་དེ་ག་རང་ལ་ག་རེ་ཧ་གོ་གི་ལབ་ན་སྙིང་རྗེ། ཨ་རག་གི་བེད་ཁོ་ར་ཚོས་ཤག་ཁོ་གི་ཨ་རག་བཏུང་གི་ཡོད་མ་རེད། ད་ཨ་རག་གི་ཁོ་བཏུང་གི་ཡོད་རེད། ཚེ་བརྟན་དོན་གྲུབ་ལབ་མཁན་དེ། འོ་དེ་འདྲས་ཡིན་དུས་གང་ལ་དེ་འདྲས་འདྲ་བོ་མི་བསོད་ནམས་ཨ་ནུ་ཐང་འདྲ་བོ་མི་ཚོར་སྐད་དེ་འདྲས་ཅིག་ཨ་ནི་ད་ག་ནང་བཞིན་གཏོར་མ་གཏམ་ཚེ་ལུང་རྟོགས་ཁོ་ཚོ་གི་བཟོ་ལྟ་ག་བ་དོ། དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་འདི་ཚོ་གི་སྐད་ཆ་ཉན་རྒྱུ་ཁོ་རང་ཡོད་མ་རེད་ད། ད་བོད་ནས་སླེབས་མཁན་གསར་པ་འབྱོར་མཁན་འདི་ཚོ་སྙིང་རྗེ་ཧ་གོ་གི་ཡོད་མ་རེད་བ། མི་ངོ་ཤེས་ཀྱི་ཡོད་མ་རེད། གང་ལ་བཙན་བྱོལ་གི་ག་ལབ་དགོས་རེད། བཙན་བྱོལ་ནང་ལོགས་ལ་བསྡད་མྱོང་ཡོད་མ་རེད་བ། ཁོ་ཚོ་གི་ཚོར་བ་དེ་ཚོར་ཐུབ་ཡོད་མ་རེད། མྱོང་མྱོང་ཡོད་མ་རེད། མི་ཡང་ངོ་ཤེས་ཀྱི་ཡོད་མ་རེད། འདི་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་ནང་ལ་ཐོན་བསྡད་མཁན་འདྲ་བོ། ཧ་ལམ་མ་སོང་ན་ཡུ་ཊུབ་གི་སི་ཊར་ཡིན་རྒྱུ་འདྲ་བོ། ཡུ་ཊུབ་གི་སེ་ལེ་བི་རི་ཊི་ཡིན་རྒྱུ་འདྲ་བོ་བྱེད་ཀྱི་འདུག་བ། ད་ཁྱོད་རང་ཚོ་ལ་འགན་ཡོད་རེད། ཁྱོད་རང་ཚོ་གི་ཡིན་པ་དེ་ཡིན་པ་བཤད། དུས་ཚོད་དུས་ཚོད་ལ་ཁྱོད་རང་ཚོ་གི་ང་ཚོ་སྤྱི་ཚོགས་ནང་ལ་གཙང་བཤེར་འདྲ་འདྲ་བཏང་པ་ཡིན་ན། ཁྱོད་རང་ཚོ་གི་ཡུ་ཊུབ་བཞག་པ་ཡིན་ནའི་ཕན་ཐོགས་ཀྱི་ཡོད་རེད་བ། རྟག་པར་རེ་ཞིག་དེ་འཇོག་སྒོ་འདྲ་བོ་འཁྲབ། དེ་ཚོར་སྐད་འདྲ་བོ་བཏང་རྐྱང་རྐྱང་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་ཚོགས་ལ་ཆབ་སྲིད་སྒང་ལ་དོ་སྣང་བྱས། ཨར་ཊི་དང་ཆབ་སྲིད་དང་དེ་ཚོ་བེད་སྤྱོད་གཏང་གི་གཏང་གི་བྱས་པ་ཡིན་ན། དངོས་གནས་རྒྱལ་བ་རིན་པོ་ཆེས་སྐབས་ཅིག་ལ་གསུངས་ཡང་གསུངས་ཡོད་རེད། ཨར་ཊིསི་དེ་ཚོ་ལ་འགན་ཡོད་རེད་ད། ཨར་ཊིསི་དེ་ཚོ་གིས་ཨར་ཊི་གི་བརྒྱུད་ནས་སོ་སོ་སོ་གི་ལས་འགུལ་ཅིག་སྤེལ་བ་ཡིན་ན། ང་རང་ཚོ་མི་གི་མི་ལ་མི་གི་འདུ་ཤེས་ལ་བཞག་ནས་ བྱམས་པ་དང་སྙིང་རྗེ་སྒོམ་ཡག་གི་སྒང་ལ་ང་ཚོ་གི་བསླབ་པ་ཡིན་ན་བསླབ་ཐུབ་ཡ་ཡོད་རེད་ད་ལ། འདི་གོས་ཀྱི་ང་ཚོ་ལ་ག་ལབ་དགོས་རེད། ད་བསླབ་བྱ་གནང་ཡོད་རེད་དེ། ང་ཚོ་མི་ག་ཚོད་གོ་གི་ཡོད་རེད་པས། ངས་ལབ་ཡ་དེ་ད་ན་རེད། ཁྱོད་རང་ཚོ་གང་ག་ང་རྒྱལ་བ་རིན་པོ་ཆེ། I stand for Dalai Lama, I ག་རེ། Stand with Dalai Lama ལབ་ག་བྱེད་ག་བྱས་པ་རེད་མ་གཏོགས། ཁྱོད་རང་ཚོ་དངོས་ཡོད་གནས་ཚུལ་ལ་ར་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་པ་ཉན་གྱི་ཡོད་པས་ལབ་ནས་ངས་ལབ་དགོས་ཡ་རྒྱུ་མཚན་འོ་དེ་རེད། ཁ་ཤས་ན་ཁྱོད་ཚོ་གོ་གི་ཡོད་པ་ཡིན་ན་དེ་ཚོ་གང་ག་མགོ་ཚོས་ནས་ཁྱོད་ཚོ་རིག་པ་སྒྲིམ་གྱི་རེད་བ། རིག་པ་སྒྲིམ་མཁན་རག་གི་མི་འདུག་ང་ཚོ་སྤྱི་ཚོགས་ནང་ལ། དཀའ་ངལ་འོ་དེ་རེད། ཡིན་གཅིག་མིན་གཅིག་ཀ་ལ་ཀ་ཁ་ལ་ཁ་ག་ལ་ག་ང་ལ་ང་ལ་ལབ་དགོས་ཀྱི་ཡོད་པ་རེད་འོ། དེ་འདྲས་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་གི་ག་དུས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་ད་རིང་གི་ཉིན་མོ་ལ་དེ། བསོད་ནམས་ཨ་ནུ་ཐང་གིས་ད་བསམ་གཏན་ལགས་ལ། ག་རེ་ཟ། ནག་ཉེས་བཙུགས་པའི་སྐད་ཆ། རྒྱ་ལ་མགོ་བཏགས་པའི་སྐད་ཆ་འདྲ་བོ་དེ་འདྲ་བཤད་ཡོང་དུས་གང་ལ་ང་ཚོ་དགག་པ་མཐའ་གཅིག་ཏུ་ཡོད། དེ་འདྲའི་འདྲ་བོ་བསོད་ནམས་ཨ་ནུ་ཐང་འདྲ་བོ་མི་དེ་ཚོ་ལ་ང་ཚོ་ཆག་སྒོ་རེ་བཞག་གི་མེད། ད་ག་གཅིག་པུ་ཚིག་མ་རེད། ང་ཚོ་ཚང་མས་ཀྱི་སྟོན་དགོས་ཀྱི་ཡོད་རེད། སོ་སོ་བོད་པའི་གི་བོད་པ་ལ་རྒྱ་མི་གི་སོ་པ་ལབ་ཡ་འདྲ་བོ་དང་བོད་པའི་གི་བོད་པ་ལ་མཐོང་ཆུང་བྱེད་ཡ་རྐང་བཙུགས་ནས། ག་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ག་ལབ་དགོས་རེད། མི་གིས་མི་ལ་མི་གི་འདུ་ཤེས་ལ་མ་བཞག་ནས་མཐོང་ཆུང་བྱེད་ཡ། ང་རང་ཚོ་གི་བོད་པ་བུ་དང་བོད་པ་བུ་མོ། བོད་པའི་གི་གྲྭ་ཟུར་ཡིན་ན་རེད། སྐུ་ཞབས་བླ་མ་ཡིན་ན་རེད། སུ་དང་སུ་ལ་སྡུག་རུས་ངན་ཚད་ལབ་གི་འདུག་དེ་ཚོ་ལ་ང་ཚོ་གི་ཁ་གཏད་བཅག་ཐུབ་ཐུབ་བཅག་དགོས་རེད། ཧ་གོ་སོང་ཨ། དེ་མ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བཞིན་བསོད་ནམས་ཨ་ནུ་ཐང་དང་གཏོར་མ་གཏམ་ཚེ་ལུང་རྟོགས་ལབ་ཡ་འདྲ་བོ་མི་དེ་ཚོ་དེ་དང་དེ་ངན་པ་ལ་སོགས་ངན་པ་ལག་སྤྲད་ནས་ཕྱིན་ནས་དེ་ཆུ་བཞི་སྒང་དྲུག་ནང་ལོགས་ལ་ད་འདོད་ཡིན་ནས་འབོ་ལོག་ལོག་ཕྱིན་སྤྱོད་པ་ལོག་ནས་བསྡད་བསྡད་ཀྱི་འདུག་ཨ། ངོ་ཚ་ཡ་ཡོད་ཟེར་བྱེད་འོར་ད། ཐ་ན་ཁ་ཚན་བེར་ནི། ཁམས་པ་པ་ལ་དེ་ཚོ་གི་ག་འདྲ་ག་འདྲ་བཤད་ཀྱི་འདུག་དེ་འདྲ་དེ་ཚོ་གང་ག་ང་ཚོ་གོ་ཤེས་དགོས་རེད་ད། ཁོང་ཚོ་འདྲ་བོ་ཡིན་ན་ང་ཚོ་བཙན་བྱོལ་ནང་ལ་ཡོང་ནས་ཉམས་མྱོང་བསགས་ནས་དཀའ་ངལ་གང་ག་དཀའ་སྡུག་མྱངས་ནས་སླེབས་མཁན་གྱི་ཕ་རྒན་པ་དེ་ཚོ་རེད། ཁོ་རང་ཚོ་གི་སྐད་ཆ་ཉན་དགོས་ཀྱི་རེད་མ་གཏོགས། ད་ལྟ་དེ་རིང་ཁ་སང་འགྲོ་བསྡད་མཁན་གྲབས་ཆ་འཁྲབ་འགྲོ་བསྡད་མཁན་དེ་གང་ཕྱི་རྒྱལ་ཡོ་རོབ་ཁ་ལ་ཨིན་ཇི་སྐད་བཤད་ནས་ཧང་སང་གི་མ་རེད། ཁྱོད་རང་ཚོ་ཁ་ཤས་ལབ་ཀྱི་ད། ཤུ་ཡོན་ཏན་ཡོད་རྒྱུ། སློབ་སྦྱོང་ཡོད་རྒྱུ་ལབ་ཀྱི་ད། སློབ་སྦྱོང་ལབ་ན་ག་རེ་ལབ་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོན་ཏན་ཡོད་རྒྱུ་སློབ་སྦྱོང་ཡོད་རྒྱུ་ལབ་དུས་སྒང་ལ་ལམ་སང་སློབ་གྲྭ་འགྲོ་རྒྱུ་དང་ཀོ་ལེཇ་བྱེད་རྒྱུ་དང་དེ་འདྲ་རེད་དྲན་གྱི་འདུག་ཨ། ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་རེད་ད། ཡོན་ཏན་དང་སློབ་སྦྱོང་སྦྱང་ཡ་ལབ་དེ་སོ་སོ་ལ་རང་སྦྱོང་ཡོད་རྒྱུ་དང་སོ་སོ་ལ་ཉམས་མྱོང་ཡོད་རྒྱུ་དང་སོ་སོ་གི་གོ་ལམ་ཚོ་ལམ་ཇོ་ལམ་ལབ་ཀྱི་འདུག་བ། དེ་ཚོ་གང་ག་ཡོད་རྒྱུ་ལ་ལབ་ཀྱི་ཡོད་རེད་མ་གཏོགས། ཧ་ལམ་མ་སོང་ན་སློབ་གྲྭ་གཅིག་པོ་འགྲོ་རྒྱུ། སློབ་གྲྭ་དེ་དེ་རིང་ཁ་སང་འགྲོ་ཡ་ལས་སླ་པོ་ཆགས་པ་རེད་མ་གཏོགས། སྐབས་གཅིག་ལ་སློབ་གྲྭ་ཟེར་མཁན་དེ་མེད་བ། དཀོན་པོ་ཡིན་པ། ང་ཚོ་བཙན་བྱོལ་ནང་ལ་ཡོང་ནས་ད་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སློབ་གྲྭ་བཙུགས་ཡ་དེ་ཚོ་གང་ག་གསར་གཏོད་རེད་བ། དེ་དུས་སྐབས་ལ། དུས་སྐབས་ཀྱི་ཕ་མ་དེ་ཚོ་བོད་ནས་མར་ཤར་རྒྱག་སླེབས་དུས་སྒང་ལ་སློབ་སྦྱོང་ཟེར་མཁན་དེ་མེད་བ། ཡིན་ནའི་ཁོ་ཚོ་སློབ་སྦྱོང་མེད་མཁན་རེད་ལབ་ནས་ཁོ་ཚོ་འཇོན་གྱི་མེད་པ་དང་མ་ཤེས་པ་དང་མ་རེད་བ། ཁོ་རང་ཚོ་གི་དཔག་ཚོད་དང་དུས་དང་མཉམ་དུ་ཏག་ཏག་འགྲོ་ཐུབ་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ནའི་སློབ་སྦྱོང་ཡོད་རྒྱུ་ལ་དེ་ཧ་ལམ་མ་སོང་ན་ཌིག་རི་བྱེད་རྒྱུ་དེ་ཞྭ་མོ་མགོ་སྒང་ལ་ཞྭ་མོ་ནག་པོ་གོན་རྒྱུ་འདྲ་བོ་དེ་རྐྱང་རྐྱང་རེད་བསམ་ན་དེ་ཧ་ལས་པའི་ནོར་བ་རེད་ད། དེ་འདྲའི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་ཁ་ཤས་ཅིག་ཨིན་ཇི་སྐད་ཕ་ར་ཕུ་རེ་རྒྱག་གི་ཡོད་ལབ་ན་དེ་MC་བྱེད་ན་ཏག་ཏག་རེད། Now next I'm calling Mr. So and so. He's going to give a brief speech on so and so ལབ་ཀྱི་འདུག་ཨོ་དེ་ཚོ་MC་ལབ་ཡོད་རེད། དེ་ཚོ་ཆབ་སྲིད་ཀྱི་མི་སྣ་མ་རེད། དེ་ཚོ་ག་རེ་ན་MC་རེད། MC་བྱེད་ཡ་ལ་ཏག་ཏག་ཡོད་རེད། ཧ་གོ་སོང་། ཁྱོད་རང་ཚོ་སློབ་སྦྱོང་ག་ཚོད་ཡོད་ན་ཡོད་མེད་ན་མེད་གྲབས་ཆག་རེད། ཁྱོད་རང་ཚོ་ཆབ་སྲིད་ཀྱི་མི་སྣ་ཁོ་རང་མ་རེད། དེ་ཚོ་དྲན་གི། ཁྱོད་རང་ཚོ་གི་བཤད་བསྡད་ཡ་དེ་ངན་པ་ལག་སོ་ངན་པ་ལག་སྤྲད་ཀྱི་བཤད་བསྡད་ཡ་མིང་དེ་ཚོ་འདུག་ཨ། དེ་ཚོ་གང་ག་གྲབས་ཆག་རེད། གོ་བིན་དཱ་གིས་སྐབས་རེ་སྐབས་རེ་འདི་བྱེད་ཀྱི་འདུག་ཨ། ལོ་ཡར་ཡིན་པའི་བཟོ་འདྲ། སྐབས་རེ་སྐབས་རེ་པུ་ལིས་ཡིན་པའི་བཟོ་འདྲ། སྐབས་རེ་སྐབས་རེ་ཨ་ནི་ག་རེ། ནེ་ཝི་ཡིན་པའི་བཟོ་འདྲ། སྐབས་རེ་སྐབས་རེ་ཧ་བལ་དར་ཡིན་པའི་བཟོ་འདྲ། སྐབས་རེ་སྐབས་རེ་དགེ་རྒན་ཡིན་པའི་བཟོ་འདྲ་བྱེད་ཀྱི་འདུག་ཨ། ཨོ་དེ་འདི་གཅིག་པ་གཅིག་རྐྱང་རེད། ཁྱེད་རང་ཚོ་ཀུ་ཅི་བི་རེད། ཁ་ཡ་ལི་པ་ལའོ་ལབ་ན་ཁྱེད་རང་ཚོ་རེད། ཨོ་དེ་ཡིན་དུས་སྒང་ལ། ཁྱེད་རང་ཚོ་དེ་འདི་འདྲའི་བྱས་ནས་འགྲོ། ད་འདོད་འདི་བྱས་ནས་ཆབ་སྲིད་ལ། གཅིག་མཐོང་ནས་ཆབ་སྲིད། གཅིག་ཨིན་ཇི་ཡག་པོ་ཤེས་ཀྱི་འདུག་ལབ་ན་ཆབ་སྲིད། གཅིག་གིས་ཞྭ་མོ་ནག་པོ་གོན་འདུག་ལབ་ན་ཨོ་དེ་ཆབ་སྲིད། སང་ཉིན་སང་ཉིན་གནངས་ཉིན་སྲིད་སྐྱོང་རེད་ལབ་ཅོ། ཞེད་སྣང་ལ་ལབ་ཅོ། ཧ་ལམ་མ་སོང་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྦད་ཁོ་ར་དེ་འདྲའི་མཐོང་ཆུང་ལ་ལབ་ཅོ། ཞྭ་མོ་ནག་པོ་མཐོང་ཞྭ་མོ་ནག་པོ་གོན་ཁྱོད་མཐོང་ཚད་གང་ག་ང་ཚོ་གི་སྲིད་སྐྱོང་ཡོང་དགོས་ཡ། ཨིན་ཇི་ཕ་ར་ཕུ་རེ་རྒྱབ་པ་ཙམ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་དང་སྤྱི་འཐུས་ཡོང་དགོས་ཡ་ལབ་ན། ཡ་མཚན་རེད་ད། ཧ་གོ་སོང་། དེ་འདྲས་ཡིན་པ་ཡིན་ན་ད་ལྟ་བར་དུ་གུ་རི་གེང་10་དེ་ག་གུ་ཅིག་ཤེས་ཀྱི་མི་འདུག་ལབ་ཡ་དེ་ག་རེ་རེད་ལབ་ཡ་ཅོ། སྐད་ཆ་དེ་ཐུག་གི་ཡོད་རེད་ད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ག་ཆབ་སྲིད་ཀྱི་མི་སྣ་ལབ་ཡ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན། ཆབ་སྲིད་ཀྱི་མི་སྣ་ལབ་མཁན་དེ་ང་རང་ཚོ་མི་དེ་གང་ག་མཉམ་དུ་ག་བ་ལ་ཁྲིད་ཐུབ་ཀྱི་འདུག་ག་འདྲས་བྱས་ན་ཡག་གི་འདུག་མ་འོངས་པ་ལ་ག་རེ་ཡོང་འགྲོ་ཡོང་ས་རེད། གཡས་གཡོན་ལ་འཛམ་བུ་གླིང་གིས་ག་རེ་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་དེ་གང་ག་བལྟས་ནས་མཉམ་དུ་མཉམ་དུ་མཉམ་དུ་འགྲོ་མཁན་ལ་ཆབ་སྲིད་ཀྱི་མི་སྣ་ཟེར། དེ་ག་གཅིག་པུ་ཚད་ཀྱི་མ་རེད། མི་གི་ཚོར་བ་ག་འདྲས་ཚོར་གྱི་འདུག་མི་གི་ཚོར་བ་ལ་དཀའ་ངལ་སྡུག་པོ་མགོ་ཚོས་མཁན་ཅིག་དེ་འདྲས་ལ་ཆབ་སྲིད་ཀྱི་མི་སྣ་ལབ་ཀྱི་རེད། ཁྱེད་རང་ཚོ་ད་རིང་གི་ཉིན་མོ་ལ་རྒྱ་གར་ནང་ལོགས་ལ་མོ་དི་ལ་ལྟ་ན་ལྟ། སུ་ལ་ལྟ་ན་དགའ། ཁོ་རང་ཚོ་གང་ག་མང་ཆེ་ཅིག་སློབ་སྦྱོང་ཡོད་མ་རེད། ཁྱོད་རང་ཚོ་གི་ལབ་ཡ་འདི་ལབ་ན་སློབ་གྲྭ་འགྲོ་ཡ་ལབ་དུས་སློབ་གྲྭ་འགྲོ་ཡ་གི་སློབ་སྦྱོང་ཡོད་མ་རེད། ཡིན་ན་ཡང་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ནང་ལོགས་ལ་སྲིད་འཛིན་དང་སྲིད་བློན་དང་ཨེ་འདྲས་འདི་འདྲས་འདུག་ལབ་པ་ཡིན་ན་མང་ཆེ་བ་སློབ་སྦྱོང་སློབ་གྲྭ་ཞེ་དྲག་མ་འགྲོ་མཁན་དེ་འདྲས་རྐྱང་རྐྱང་རེད། ག་རེ་བྱས་ནས་ག་ལབ་ན་ཁོ་རང་ཚོ་ལ་མྱོང་། སོ་སོ་གི་མྱངས་བཞག་རྒྱུ་གི་སློབ་སྦྱོང་ཡོན་ཏན་དེ་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་ག་ལ་ཁོ་རང་ཚོ་གི་དེ་འདྲའི་བེད་སྤྱོད་བཏང་ནས་ཁོ་རང་ཚོ་དེ་སླེབས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨིན་ཇི་སྐད་གོ་བརྡ་མ་འཕྲོད་ནས་ང་ཚོ་བོད་པའི་གི་ཆབ་སྲིད་དེ་རྒྱབ་ལ་ལྷག་གི་ཡོད་མ་རེད་ད། ང་རང་ཚོ་བོད་སྐད་དེ་ག་རྒྱབ་རྒྱབ་ནས་བོད་སྐད་མགོ་ཚོས་ཀྱི་ཡོད་མ་རེད། དེ་ལས་ཀུ་མ་རེད་བྱས་ནས་ཁྱེད་རང་ཚོ་གིས་དེ་ལ་དཔྱད་པ་དང་དཔྱད་པ་དཔྱད་ཞིབ་དང་དཔྱད་ཞིབ་ལ་བྱེད་ཡོང་དུས་སྒང་ལ་དེ་ཁྱེད་རང་ཚོ་མི་དང་མི་ཆ་མ་ཤེས་པའི་གི་རྟགས་རེད། ཧ་གོ་སོང་ཨ། ང་རང་ཚོ་ལ་ཨིན་ཇི་སྐད་མ་ཤེས་པ་དང་ཨིན་ཇི་སྐད་མགོ་མ་ཚོས་པ་གི་དཀའ་ངལ་ཡོད་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དང་མི་ཆ་མ་ཤེས་པའི་གི་དཀའ་ངལ་ཡོད་རེད། དེ་ནང་ལོགས་ལ་ངན་པ་ལག་སོ་ངན་པ་ལག་ཁྲི་14་སྒང་འགྲོ་དང་འདི་ཚོ་ར་བ་རེ་བས་འདི་ཚོ་གང་ག་མི་དང་མི་གི་འདུ་ཤེས་ལ་མི་གི་མི་སྐད་གོ་གི་ཡོད་མ་རེད། དཀའ་ངལ་ང་ཚོ་དེར་འཕྲད་ཡོད་རེད་མ་གཏོགས་ང་ཚོ་ཨིན་ཇི་སྐད་མགོ་མ་ཚོས་པ་མ་རེད་ད། ཕྱི་རྒྱལ་ཁབ་ཀྱི་མི་ལ་ཡང་སྐད་ཆ་བཤད་ག་འགྲོ་ཡ་ལ་ཨིན་ཇི་ག་ཚོད་དང་པོ་གཏོར་མ་གི་ལབ་གི་འདུག་ཁ་ས་ཁོ་ཁ་ས་ཨིན་ཇི་མ་ཤེས་ན་སྐད་ཆ་ཅེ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 ་ལབ་ན་ཞུ་གི་ལབ་གི་འདུག་དེ་དེ་གཅིག་པ་རེད། ཧ་གོ་སོང་ཨ། I go, you come ལབ་ནས་དེ་འདྲས་བྱས་ནས་གོ་བ་བླུགས་ནས་བླུགས་ཐུབ་ཀྱི་ཡོད་རེད། ང་རང་ཚོ་གི་དེ་འཛམ་བུ་གླིང་གི་མི་ཆེ་རིགས་ཆེ་ཚད་ལ་མ་རྩ་ནས་ཨིན་ཇི་གི་ཡག་པོ་རང་ཨ་མེ་རི་ཀན་སི་ཊི་ཛན་གི་ཨིན་ཇི་རྒྱག་སོང་ནས་ཌོ་ནལ་ཊམ་གི་གོ་སྙིང་མ་བྲོ་ན་གོ་གི་མ་རེད། ཧ་གོ་སོང་ཨ། གོ་སྙིང་བྲོ་ན་ལྐུགས་པ་གི་སྐད་ཅིག་རྒྱག་ནས་གོ་གི་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་སྒང་ལ་བསམ་བློ་བཏང་ཤེས་དགོས་རེད། ང་རང་ཚོ་སྤྱི་ཚོགས་ག་བ་དང་ག་བ་འགྲོ་གི་ཡོད་པ་ཡིན་ན་ང་རང་ཚོ་གི་མི་གཅིག་གིས་བཤད་ཀྱི་འདུག་ཨ་ལབ་དུས་སྒང་ལ་གཅིག་གིས་ཉན་ངེས་ཤེས་དགོས་རེད། ཧ་གོ་སོང་། གཅིག་གིས་ཉན་གྱི་འདུག་ཨ་ལབ་དུས་སྒང་ལ་གཅིག་གིས་བཤད་མཁན་དེ་གིས་བཤད་ཤེས་དགོས་རེད། འོ་འདི་འདྲས་བྱེད་དུས་སྒང་ལ་ཨ་ནི་གཞི་ནས་ང་ཚོ་མཉམ་དུ་མཉམ་དུ་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད། ད་རིང་གི་གནས་སྟངས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བྱུང་བསྡད་དེ་རྙོག་པ་དེ་གང་ག་ང་རང་ཚོ་གཅིག་གིས་གོ་སྟངས་མ་ཤེས། གཅིག་གིས་གོ་སྙིང་མ་བྲོ། གཅིག་གིས་བཤད་པ་དེ་ལ་ཏོག་ཙམ་རྩུབ་དྲགས་ཡོད་ན་རེད། མཉེན་དྲགས་མཉེན་འཇམ་འཇམ་ལྡན་འཇམ་དྲགས་ན་རེད། དེ་ལ་བྱམས་པོ་དེ་ལ་ཨ་ནི་སྙིང་རྗེ་དེ་སྙིང་རྗེ་ལ་མགོ་མ་ཤེས། ཨ་ནི་གང་བྱུང་མང་བྱུང་བཤད། གང་བྱུང་མང་བྱུང་གོ་ཡིན་ཙང་ཨ་ནི་ཨེ་འདྲ་ཆགས་ཀྱི་ཡོད་རེད། དེ་ཚོ་གང་ག་ང་ཚོ་བསམ་བློ་བཏང་ཡག་ད་མི་མང་། འོ་འདི་བྱས་ནས་ཁོ་རང་ཚོ་གི་སྐད་ཆ་དེ་ཚོ་ཞེ་དྲག་ཞེ་དྲག་ཉན་དགོས་ཡ་ཆགས་ཀྱི་མི་འདུག་ཟེར་ངས་འདི་ཅིག་ཞུ་ཡ་ཡིན། མ་འོངས་པ་ཕྱི་རྒྱལ་ནས་ཡོད་པ་གི་བོད་པ་དེ་ཚོ་ཡིན་པ་ཡིན་ནའང་བོད་པ་གི་བདེ་ཐང་ལ་ཁ་ཡ་མི་བྱེད་པ་གི་དེ་འདྲ་གི་དངོས་གནས་དྲང་གནས་གི་རེད་དུས་སྐབས་ཅིག་ཤར་གི་རེད། དེ་འདྲ་ཡིན་པ་སོང་ཙང་དགའ་ལྡན་ཕོ་བྲང་གི་དངོས་གནས་དྲང་གནས་གི་ཡིན་རིང་གི་བཏང་པ་ཡིན་ན། ད་རྒྱ་མི་ལ་མཐུན་པོ་དང་། རྒྱ་གཞུང་ལ་མཐུན་པོ་དང་འཆམ་པོ་བྱེད་མཁན། རྒྱ་གཞུང་གི་དྲིལ་བསྒྲགས་དེ་ཚོ་བོད་མིའི་སྤྱི་ཚོགས་ནང་ལ་སྤེལ་མཁན་དེ་ཚོ་ལ། ཁོ་ཚོ་ལ་དཔེ་སེམས་ཁྲལ་འདུག་ཨ། ང་ཚོ་ལབ་ཀྱི་ཡོད་རེད་ཨ། ང་རང་ཚོ་ལ་དྲང་བདེན་ཡོད་རོ། ང་རང་ཚོ་ལ་དྲང་བདེན་ཡོད། ང་ཚོ་པ་འཁྲབ་དགོས་མེད་རོ། ཨ་ནི་པ་ལབ་ན་སྤྲེའུ་འཁྲབ་དགོས་མེད་ལབ་ཀྱི་ཡོད་རེད། ང་ཚོ་ལ་དྲང་བདེན་ཡོད་ལབ་ཀྱི་ཡོད་རེད་རོ། ཨ་ནི་དྲང་བདེན་ཡོད་ཀྱི་ཡོད་ཀྱི་ལ་ད་འདི་ཡིན་ནའི་ཁོ་གི་ངན་པ་ལག་སོ་ངན་པ་ལག་ཁྲིད་དེ་ཚོ་གི་ལབ་སྟངས་དེར་ལྟ་བ་ཡིན་ན་དགའ་ལྡན་ཕོ་བྲང་གི་ཨིན་ཅིག་མིན་ཅིག་རྒྱ་མི་གཞུང་ལ་ཡི་གེ་བཏང་དགོས་རེད། ད་ཡི་གེ་བཏང་སོང་ན་ཡང་བཏང་སོང་ལབ་ཀྱི་རེད་བ། མ་རྩ་ནས་དགའ་ལྡན་ཕོ་བྲང་གི་རྒྱ་མི་གཞུང་ལ་ཡི་གེ་ག་རེ་བྱས་ནས་བཏང་དགོས་རེད། ཡི་གེ་ག་རེ་བྱས་ནས་བཏང་དགོས་རེད། ཨ་ནི་བསམ་གཏན་ལགས་ཀྱིས་ག་རེ་ཟ་གི་ཡོད་ག་རེ་བཏང་གི་ཡོད་གང་ག་ཁོང་ཚོ་ལབ་ཀྱི་མ་རེད་བ། ཁོ་ལབ་དགོས་ས་ཅིག་ཡོད་ན་ལབ་ཀྱི་རེད། འབྲེལ་བ་བྱེད་དགོས་ས་ཅིག་ཡོད་ན་བྱེད་ཀྱི་རེད། དེ་གང་ག་ཁྲོམ་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ལ་ཧང་གོ་འདི་ག་ཟེར་ཡོད། ང་ལ་ནང་མི་འདི་ག་ཟེར་ཡོད་ལ་ཚང་མ་བཀྲམ་གྱི་མ་རེད་བ། དེ་འདྲའི་ཚང་མ་ཡིན་ཙང་ཅང་། དེ་འདྲའི་ལ་ཡོད་ཇུས་གཏོགས་ལབ་ན་འོ་དེ་རེད། དེ་གཏོར་མ་གཏམ་ཚེ་ལུང་རྟོགས་དང་ཧ་ཡང་རྡིབ་སྐྱོག་དང་ཧ་ཡང་ཁ་མཆུ་དེ་ཚོ་གང་ག་ཇུས་གཏོགས་མེད་ས་ཇུས་གཏོགས་རེད་ད། ཁོ་རང་ཚོ་མི་གི་གནས་ཚད་རེ་རེ་གཉིས་གཉིས། སྐབས་གཅིག་ནས་བད་ཁོ་རང་དམངས་གཙོ་ཡིན་ལབ་ཀྱི་ཡོད་རེད། སྐབས་གཅིག་ནས་དམངས་གཙོ་གི་ཐོབ་ཐང་སྒང་ལ་བད་ཁོ་རང་མི་གི་པི་རའི་ཝེ་སི་ལའིཕ་ནང་ལོགས་ལ་ག་རེ་ཟ་གི་ཡོད་དང་ག་རེ་བཏང་གི་ཡོད་གང་ག་ཤེས་དགོས་ཀྱི་ཡོད། ཧ་གོ་དགོས་ཀྱི་ཡོད་ལབ་པ་ཡིན་ན་དེ། ག་ལབ་དགོས་རེད། ཐོབ་ཐང་མ་རེད་ད། དེ་དམངས་གཙོ་མ་རེད། དེ་འདྲའི་རང་བྱས་ནས་དམངས་གཙོ་ཁ་ལ་འཁྱེར་ནས་དམངས་གཙོ་འགལ་གྱི་འདུག་ལབ་དགོས་ཡ་གི་རྒྱུ་མཚན་ཁོ་ར་ད་ག་རང་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནང་ནས་དགའ་ལྡན་ཕོ་བྲང་འདི་སྒང་ལ་འབྲེལ་བ་ཅི་ཡང་ཡོད་མ་རེད། ད་དེ་ཆབ་སྲིད་ལ་གནོད་ཀྱི་འདུག་ལབ་པ་ཡིན་ན་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་རེད། བོད་མི་སྒྲིག་འཛུགས་ཀྱི་དེ་ནས་ཡིན་པ་ཡིན་ན་ཁོ་བསམ་གཏན་གྱི་ག་བ་ལ་འབྲེལ་བ་བྱས་ཡོད་ན་བྱས་ཡོད་རེད་བ། ཁོ་རང་གི་ད་འདོད་འགྲོ་མ་ཟད་འགྲོ་ཡིན་ལབ་ནས་ལྟོས་སྟོན་གྱི་འདུག་དེ་དངོས་གནས་ཁོ་རང་མ་བི་འདྲ་བོ་ཅིག་ཡིན། ནག་ཉེས་བྱེད་མཁན་ཅིག་ཡིན་བྱས་པ་ཡིན་ན་ཁོ་འདུག་ལབ་ནས་སྟོན་གྱི་མ་རེད་བ། གལ་སྲིད། དེ་འདྲས་སྟོན་གྱི་མ་རེད་བ། དེ་ཚོ་གང་ག་བསམ་བློ་བཏང་ཡ་རེད་བ། དེ་འདྲས་ཡིན་ཙང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་སོ་སོ་གི་མི་གི་སོ་སོ་མི་ལ་སྡུག་ཅག་བཟོས་ནས་པི་རེ་ཛེན་ཊི་བྱེད་ཀྱི་འདུག་བ། དེ་རྒྱ་མི་ལ་དགོས་ཡ་གི་ལག་ཆ་རང་ཅིག་བཟོ་གི་ཡོད་རེད་ད། དེ་ང་རང་ཚོའི་མི་གིས་བཟོ་གི་ཡོད་རེད། དེ་ཕྱིར་ང་ཚོས་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། དཔེ་མཁན་དེ་ཚོ་ལ་ཡིན་གཅིག་མིན་གཉིས་ཀྱི་ཁ་གཏད་དྲག་པོ་བྱ་དགོས་རེད། གུ་ཡངས་གཏོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའང་ད་དབུ་མའི་ལམ། གུ་ཡངས་གཏོང་ཡ་ཡོད་མ་རེད་ལབ་དེ་ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ་ལ་རེད། ཧ་ ཧ་གོ་སོང་ཨ། དེ་ངན་པ་ལག་སོ་ངན་པ་ལག་བྲིས་དེ་ཚོ་ལ་རེད་མ་གཏོགས་གཞན་པ་ལ་མ་རེད། ཁ་གཏད་དྲག་པོ་བྱ་དགོས་རེད། གུ་ཡངས་གཏོང་ཡ་རྩ་བ་ཉིད་ནས་ཡོད་པ་མ་རེད། ཡིན་པ་ཡིན་ནའང་ད་དབུ་མའི་ལམ་ནག་པོ་ཚོགས་པ་འདི་ཚོ་ཡིན་པ་ཡིན་ན། ཁོ་རང་ཚོའི་དགྲ་དང་གཞན། ཁོ་དབུ་མའི་ལམ་ངོ་ཁོ་རང་ཤེས་མི་འདུག་ཨ། དྲང་པོ་བཤད་པ་ཡིན་ན། ད་ཁ་ཤས་ཀྱིས་གྲོས་ཚོགས་ནང་ལོགས་ལབ་ཀྱི་ཡོད་རེད། དབུ་མའི་ལམ་ཟེར་མཁན་དེ་སྲིད་བྱུས་ཅིག་རེད་ལབ་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ། ག་རེ་ཟ། ང་ཚོ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་ཤ་ལེན་པ་རེད། དངོས་གནས་ཁོང་རང་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ཨ་ནི་གཉིས་ཕན་ལབ་ཡ་དེ་གསུངས་ཡོད་ན། དེ་ཆོས་ཀྱི་ནང་ཆོས་སྒང་ནས་བཟང་སྤྱོད་རང་རེད་ར། ཡིན་ན་ཡང་ང་རང་ད་དབུ་མའི་ལམ་དེ་སྲིད་བྱུས་ཅིག་རེད་ལབ་པ་ཡིན་ན། ད་སྲིད་བྱུས་དེ་དེ་ལས་ཕན་སོང་ཨ། ང་རང་ཚོའི་གི་བོད་པ་བོད་ནས་མར་ཡོང་རྒྱུ་ཕ་མ་སྤུན་ཀྱག་རྒྱབ་ལ་ཡོད་རྒྱུ་དེ་ཚོ་བོད་ནང་ལོགས་ལ་འགྲོ་དགོས་འགྲོ་ན་ཡང་འགྲོ་ཆོག་ཆོག་ཡོད་རྒྱུ། བོད་ནང་ལོགས་ལ་ང་རང་ཚོ་གི་ཡོད་བཞག་པའི་སྤུན་ཀྱག་དེ་ཚོ། བོད་པ་སྤུན་ཀྱག་དེ་ཚོ་ཁོ་རང་ཚོ་སུ་དང་སུ་མཉམ་པོ་སོ་སོ་གི་མཐུན་ས་དེ་ཚོ་ལ་རྒྱ་མི་མཉམ་དུ་བཟའ་ཚང་བྱས་ནས་བསྡད་ཡོད་ནའི་དེ་རིང་ཆོག་ཡ། མཉམ་དུ་མཉམ་པོ་མཉམ་པོ་བསྡད་དགོས། ཁྱེད་རང་ཡང་གསོན་ང་ཡང་གསོན་ལབ་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་དེ་འདྲའི་གོ་བ་ཆེན་པོ་འདུག་ཨ། དེ་ཡོད་ཀྱི་ཡོད་ཀྱི་ལ་རྐང་བཙུགས་ནས་དུམ་དུམ་ཆུང་ཆུང་ངས་སྔོན་མ་སྔོན་མ་ལབ་སོང་ཨ། ང་ཚོ་ལ་འཛམ་བུ་གླིང་ཡོད་རེད། རྗེ་བཙུན་སྒྲོལ་མ་ལབ་ཀྱི་ཡོད་རེད། འཛམ་བུ་གླིང་is yours ལབ་ཀྱི་ཡོད་རེད། ང་ཚོ་གི་no ང་ཚོ་ཊི་བེཊ་དགོས་ལབ་ཀྱི་ཡོད་རེད། ཨ་ནི་ལབ་ཡ་དེ་ཊི་བེཊ་དགོས་ལབ་ཀྱི་ཡོད་རེད། ཡིན་ནའི་འཕེལ་ས་དེ་གང་ག་ཡོ་རོབ་དང་ཨ་རི་ལ་ཁེངས་བསྡད་ཡོད་རེད། འཕེལ་བསྡད་ཡོད་རེད། འདི་ག་གཅིག་པུ་ཚིག་མར་གྲོས་ཚོགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་ཀྱིས་ལབ་ཀྱི་ཡོད་རེད། བོད་ནས་མར་ཤར་རྒྱག་ཡོང་མཁན་ཨ་རི་ལ་ཡོང་མཁན་དེ་ཚོ་ལ་ཨ་ནི་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡོད་ལབ་ཀྱི་ཡོད་རེད། ག་འདྲའི་ཧམ་པ་ཆེན་པོ་ཨ། ཁོང་ཚོ་མ་ལའི་རྐྱང་རྐྱང་ཟ་གི་ལས་ཅོ། དེ་འདྲའི་ག་པར་ཡོང་གི་རེད། འགྲོ་དགོས་ས་དེ་ལ་འགྲོ་གི་ཡོད་མ་རེད། ཧམ་པ་རྐྱང་རྐྱང་བཤད། ཐོབ་ཐང་རྐྱང་རྐྱང་ལབ་ཀྱི་ཡོད་རེད། འགན་ཅིག་བཞེས་ཀྱི་ཡོད་མ་རེད། དེ་བྱས་ཙང་། དེ་བྱས་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་མི་འདྲ་ཟ་ཆོག་ཆོག་བཏུང་ཆོག་ཆོག་གི་རྒྱང་ནས་ལོག་ནས་སྐོར་གྱི་ཚིག་གི་ཡོད་རེད་ལབ་དགོས་ཀྱི་རྒྱུ་མཚན་འོ་དེ་ཆགས་ཀྱི་ཡོད་རེད། ཧ་གོ་སོང་བ། དེ་མ་གཏོགས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སོ་སོ་བོད་པ་ཆགས་ནས་བོད་པ་གཞན་པ་ཅིག་ལ་དེ་འདྲའི་གི་བསམ་བློ་སྡུག་པོ་བཏང་ཡ་དེ་འདྲ་ད་ཧ་ལས་པའི་གི་ཚབས་ཆེན་པོ་རེད་བ། དངོས་གནས། སོ་སོ་འགྲོ་ཐུབ་མ་སོང་། བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་ན་བོད་ནས་རེད་བ། ཁོ་རང་ཕ་མ་སྤུན་ཀྱག་ཐུག་ག་བོད་ལ་འགྲོ་ཐུབ་ཀྱི་མི་འདུག་ལབ་ནས། གཞན་པ་ཅིག་འགྲོ་ཡ་རག་ཤག་དགའ་བསུ་ཡོད་ལབ་ཡ་གི་ཚབ་ལ། ཁོ་དེ་ལ་སྙིང་ན་ན་བྱས་ནས་ཁོ་འགྲོ་ཤག་ད་དབུ་མའི་ལམ་ལ་དགག་པ་བྱས་རེད་ལབ་ཡ་འགྲོ། ག་རེ་ལབ་ཀྱི་ཡོད་རེད་ཁོ་གིས། སྐབས་གཅིག་ལ་ཁོ་རང་ཚོ་གིས་ལབ་ཀྱི་ཡོད་རེད། དབུ་མའི་ལམ་ལ། དབུ་མའི་ལམ་གྱི་ལམ་ཁ་ལ་འགྲོ་མཁན་དེ་ཚོ་ཨ་ནི། ལམ་འགྲོ་རྒྱུག་གི་མ་རེད་ཨ། ལས་རྒྱུ་འབྲས་ཀྱི་དག་གི་མ་རེད། རྒྱ་མི་ལ་མགོ་བཏགས་ཞུས་པ་རེད་ལབ་ཀྱི་ཡོད་རེད། ད་ད་རིང་ལབ་དུས་སྒང་ལ། བོད་ནང་ལོགས་ལ་འགྲོ་བཞག་དབུ་མའི་ལམ་ལ་འགོག་རྐྱེན་བྱས་པ་རེད་ལབ་ཀྱི་ཡོད་རེད། ད་ག་རང་རེད། ང་ཚོ་ནམ་ཞིག་རྒྱུན་དུ་ལབ་བསྡད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལ་མི་ཁག་ཅིག་ཡོད་རེད། ང་ཚོ་ཡར་འགྲོ་གི་འགྲོ་གི་ལ། ཡར་འགྲོ་ལབ་ན་མེད་ང་མར་འགྲོ་གི་ལབ་ཀྱི་རེད། ད་ང་ཚོ་མར་འགྲོ་གི་མཉམ་དུ་འགྲོ་གི་ཡོད་ལབ་ད། མེད་ང་ཡར་འགྲོ་གི་ལབ་མཁན་ཅིག་ཡོད་རེད། ཞེ་པོ་ཡུ་ནིག་ཡིན་ཨ། ཡུ་ནིག་ཡིན་ལོགས་ཀ་ཡིན། I am different ལབ་ཀྱི་ཡོད། འོ་དེ་འདྲ་དོན་དགའ་བོ་ཡོད་རེད། ཨ་ནི་ང་རང་ཚོ་སྤྱི་པའི་གི་སྒང་ལ་སྐད་ཆ་བཤད་ཚར་དུས་སྒང་ལ་སྤྱི་པའི་དང་མཉམ་དུ་འགྲོ་དུས་སྒང་ལ་ང་ཚོ་མཉམ་དུ་མཉམ་དུ་མཉམ་དུ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ང་ལོགས་ཀ་ཡིན་ལབ་ནས་འབུར་ཚུར་ཟུར་ལ་དོན་ཁ་བྱས་པ་ཡིན་ན་དེ་ལ་སྤོ་རོ་དཀར་པོ་ཟ། འདི་འདྲའི་འདྲ་བོ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཉ་ལི་འགྲོ་ག་ཡ་ཐོན་པ་རེད། དེ་འདྲ་ཡིན་དུས་སྒང་ལ། ང་ཚོ་འདི་འདྲ་བོ་སྤོ་རོ་དཀར་པོ་དེ་ཚོ་ཡག་པོ་བྱས་ནས་ཧ་གོ་དགོས་རེད། དམིགས་བསལ་གྱི་སོ་སོ་གི་སྒེར་དོན་རྐྱང་རྐྱང་བསྒྲུབས་ནས་ང་ཚོ་སྤྱི་པའི་གི་དོན་དག་ལ་གནོད་པ་སྐྱེལ་མཁན་ཅིག་ཡོད་རེད་བ། དེ་ཚོ་དེ་ང་ཚོ་ལ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་སྒེར་དོན་གྱི་དོན་དག་ལ་ག་རེ་ཡིན་ནའི་བྱེད་ཀྱི་ཡིན་ལབ་ནས་སོ་སོ་གི་སྤྱི་པའི་དང་སྤྱི་ཚོགས་ནང་ལ་ཡོད་པའི་མི་དེ་ཚོ་རྒྱབ་ལ་གཡུག་ཡང་མིན་ན་གཡང་ལ་གཡུག་བྱེད་མཁན་ཅིག་ཡོད་ཨ། དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་དང་དེ་འདྲ་བོ་དེ་ཚོ་ལ་ཨ་ནི་བད་ཁོ་ར་ཁ་ཚིག་སྔས་མ་ནས་གཏོར་མ་གི་ལབ་ཀྱི་འདུག་ཨ། ང་རང་ཚོ་གི་ན་གཞོན་དེ་ཚོ་ལ་ཨ་ནི་རྐུབ་བཀྱག་སྤྲད་དགོས། ཨ་ནི་མཐོང་སྤྲད་དགོས་ལབ་ནས་ཨ་ནི་མཐོང་སྤྲད་ནས་ཨ་ནི་མགོ་སྐོར་བཏང་དགོས་ལབ་ཀྱི་འདུག་ཁོ་གི་བཤད་ཡ་དེ་ད་ག་རང་བཤད་དགོས་རེད་ཨ། ཁོ་རང་ཚོ་གི་ག་རེ་བྱས་བསྡད་དགོས་ར་དེ་ཁོ་ཚོ་ཡག་པོ་ཧ་གོ་གི་ཡོད་རེད་བ། ངས་ལབ་སོང་བ། མི་དོ་བདག་ཁོ་རང་ག་འདྲས་ཡོད་རེད་དེ་འདྲས་རང་སྐད་ཆ་བཤད་གི་རེད་ལབ་དེ། གཏོར་མ་དམ་ཚིག་ལུང་རྟོགས་ཁོང་ཚོ་ཁོ་རང་ཚོ་ག་འདྲས་ཡོད་རེད་བ། ཁོ་རང་ཚོ་གི་ད་ལྟ་བར་དུ་བཤད་བཞག་རྒྱུ་གི་སྐད་ཆ་ནང་ལ་ཁོ་རང་ཚོ་གི་བཟོ་ལྟ་ལབ་ན་རེད། ཁོ་རང་ཚོ་གི་གདེང་ཚོད་དཔག་ཚོད་ལབ་ན་རེད། དེ་པུ་ར་སྟོན་ཡོད་རེད་ད། མི་མང་གི་ལྟ་སྟངས་ཤེས་གོ་སྟངས་ཤེས་ཡོད་ན། དེ་ཁོ་རང་ཚོ་གི་ཁོ་རང་ཚོ་སུ་ཡིན་པ་དེ་ཏག་ཏག་སྟོན་ཡོད་རེད། དེ་བྱས་ཙང་ང་ཚོ་དེ་ཚོ་དྲན་གི་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྦད་ཁོ་རང་བོའི་ཀོཊ་བྱེད་ན་བྱེད་དགོས་ཀྱི་འདུག་ང་ཚོ་སྤྱི་ཚོགས་ཁོ་ཚོ་ལ་མཛུབ་གུ་བཙུགས་དགོས་ན་བཙུགས་དགོས་འདུག་ལམ་ཁ་ལ་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་ན་ལབ་དགོས་ཀྱི་འདུག་བཤད་དགོས་ཀྱི་འདུག་མ་གཏོགས་དེ་འདྲས་མ་བཤད་པ་ཡིན་ན་དེ་འདྲས་འདྲ་བོ་ཚབས་ཆེན་པོ་དེ་ཚོ་ན་ཚ་རེད། ན་ཚ། ན་ཚ་དེ་འདྲས་འདྲ་བོ་ན་ཚ་དེ་ཚོ་འཕེལ་ཡོང་གི་རེད། དེ་ཕྱིན་ནས་ཡག་པོ་རྩ་བ་ཉིད་ནས་མི་འདུག་ལབ་ནས་ད་ཁ་སང་བསམ་གཏན་ལགས་ཀྱིས་ཁོ་ལ་ཕོ་ཁྱོ་ག་དང་ཕོ་ཁྱོ་ག་ཐུག་གོ་ཨ་ལབ་ནས་ལབ་ཤག་ཏག་ཏག་རེད་ལབ། ཏག་ཏག་རེད། ད་ག་རང་རེད། ད་བཀར་དགོས་རེད། དེ་ཚོ་དྲན་གི། མི་རེ་རེ་གཉིས་གཉིས་ཡིན་ནའི་བཀར་དགོས་རེད། ཁོ་རང་དོ་བདག་ཁོ་རང་བསམ་གཏན་ བསམ་གཏན་ལགས་ཁོ་རང་ཡིན་པ་ཡིན་ནའི་ཁོ་རང་གིས་བཀར་དགོས་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་ཡོ་རོབ་སྦེལ་ཇམ་སྡེ་བ་ལ་མི་སུ་དང་སུ་ཡོད་ན་དེ་བསོད་ནམས་མ་ནུ་ཐང་མཐོང་ས་ག་བ་ལ་མཐོང་སོང་དེ་ལ་བཀར་དགོས་རེད། ཁྱོད་ག་རེ་ཡིན་པ། ཁྱོད་རྒྱ་མི་གི་ལས་འགུལ་རྐྱང་རྐྱང་སྤེལ་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པ་ནག་པོ་བཟོ་མ་ཐུབ་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ། རྒྱ་མི་གི་ལས་འགུལ་རྐྱང་རྐྱང་སྤེལ་ནས་ག་རེ་ཡིན་པའི་སྐད་ཆ་རེད་ལབ་ནས་བཀར་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། བསོད་ནམས་མ་ནུ་ཐང་དེ་རྒྱ་མི་གི་ཨེམ་བྷ་སི་ལ་འགྲོ་ནས་ཁོ་ཟླ་བ་མི་རེ་ངོ་རེ་ལ་ཁོ་རྒྱ་མི་ཨེམ་བྷ་སི་ལ་འགྲོ་ནས་ཁོ་ག་རེ་བྱེད་ག་འགྲོ་གི་ཡོད་རེད། དེ་སྐད་ཆ་དེ་སྔོན་མ་ནས་ད་ཧྥ་རན་སི་ནས་རྒྱ་རོང་ལབ་མཁན་དེ་གིས་ཁོ་རང་གིས་ཤེས་འདུག་ཨ། ཁོ་རང་གིས་དེ་བི་ཌི་ཡོ་ཆ་ཆེའི་ནང་ལ་བཤད་ནས་ངས་Exile Voice་ནང་བླུགས་ཡོད། ད་Exile Voice་དེ་མེད་པ་བཟོས་ཡོད་རེད་བ། མ་གཏོགས་གཞན་བཤད་ཤེས་ཡོད་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ད་བསོད་ནམས་མ་ནུ་ཐང་དེ་རྒྱ་མི་ཨེམ་བྷ་སི་ལ་ཆ་ཆེན་འགྲོ་གི་ཡོད་རེད། དེ་གང་ག་ཡིན་ཚར་བའི་རྗེས་ལ་ད་དུང་ཁོ་ཧམ་པ་ཆེ་ལ་བོད་པའི་གི་སྤྱི་ཚོགས་ནང་ཇུས་གཏོགས་བྱས་ཡ་མ་ཟད། དེ་གཏམ་ཚེ་གི་ལབ་ཡ་དེ་ཁོ་ལ་ག་ས་ཡོ་རོབ་ནས་སྤྱི་འཐུས་བླངས་པར་ལབ་ཡ་འགྲོ་གི་མི་འདུག་མི་ཁོ་དཀོན་མཆོག་གསུམ། ཨ་ལས་དང་པོ་ཁྱོད་རང་རང་ལ་མི་གིས་ཆ་བཞག་གི་ཡོད་རེད་པས་ལབ་ཀྱི། གཏམ་ཚེ་ཁྱོད་རང་རང་ལ་ཆ་བཞག་གི་ཡོད་རེད་པས། ཁྱོད་རང་འདྲ་བོ་ཡིན་ན་རྒྱ་མི་ལ་དགོས་ངེས་དེ་ང་ཡིན། ཁྲིམས་ཡག་ལ་གྲ་སྒྲིག་ཡོད་ལབ་མཁན་མི། ཁྲིམས་མ་ཐུག་ནས་བསྡད་རེད་མ་གཏོགས་ཁྲིམས་ཡག་ལ་གྲ་སྒྲིག་ཡིན་པའི་སྐད་ཆ་རེད་བ། ཁྱོད་རང་ལ་ག་རེ་བཙོང་ཡ་ཡོད་དེ་འདྲས། ག་རེ་བཙོང་ཡ་ཡོད། ཡང་མིན་ན་ཁྱོད་རང་གི་རྐུབ་བཙོང་ཡ་ཡིན་གྱི་རེད། ཡང་མིན་ན་ཁྱོད་རང་གི་མདུན་གྱི་དེ་བཙོང་ཡ་ཡིན་གྱི་རེད། ཡང་མིན་ན་ཁྱོད་རང་ལ་དེ་འདྲས་ག་རེ་བཙོང་ཡ་ཡོད་བོད་པའི་གི། དེ་འདྲས་རྒྱ་མི་ལ་བྲིན་ཆོག་ཆོག་རྒྱ་མི་གིས་ཉོ་དགོས་ཡ་དེ་འདྲས་ཁྱོད་རང་ལ་ག་རེ་ཡོད་ལབ་ཀྱི། སྐད་ཆ་འོ་དེ་རེད། དེ་འདྲས་ཡིན་ཙང་ཨ་ནི་དེ་ཚོ་དྲན་གི་དེ་སོ་སོ་འདྲ་པོ་འདྲ་པོ་ལྷ་སའི་བར་སྐོར་ལ་ཡོད་ལབ་དེ་ཁོ་རང་ཚོ་འདྲ་པོ་འདྲ་པོ་དེ་ཚོ་འདྲ་པོ་འདྲ་པོ་ལ་དར་སོ་ཆེན་འགྲོ་གི་རེད། དེ་ཡིན་དུས་གང་ལ་ང་ཚོ་དེ་འདྲས་དེ་ཚོ་ལ་བཀག་དགོས། བཀག་ཐུབ་ཐུབ་ང་ཚོ་བཀག་ཡ་དེ་དཔེ་གལ་ཆེན་པོ་རེད། མི་མང་གིས་ཡར་ལངས་ནས་དེ་འདྲས་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ལ་ག་རེ་གི་སུ་གི་ག་འདྲས་ནོར་གི་འདུག་ན་དེ་ནོར་བ་དེ་ང་ཚོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་བཏང་གི་ཡིན་ན་ཡར་རྒྱས་ཀྱི་རྣམ་པ་གཅིག་དེ་ག་རེ་ལབ་ན་ནོར་ན་ནོར་སོང་ལབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་མ་ལབ་ཡིན་ཙང་ང་ལ་ནི་གནོད་གི་མི་འདུག་ལབ་དུས་ག་ལ། མཐའ་མ་མཐའ་ཤུལ་ལ་སྐོར་ར་བརྒྱབ་ནས་སྤྱི་ཚོགས་སླེབས་དགོས། ད་རིང་བུ་སྐྱེ་དམན་འདི་ལ་བྱུང་ཤག་སང་ཉིན་འདི་ལ་བྱུང་ཤག་གནངས་ཉིན་ང་འདི་ལ་བྱུང་ཤག་ཨ་ནི་བྱུང་འདུག་དང་མི་འདུག་འདི་ད་ལྟ་བར་དུ་འདས་པའི་ལོ་4་འདི་ནང་ལོགས་ལ་ཡུ་ཊུབ་པར་གང་ག་གི་ཅི་ཅི་ཅི་འགྲིག་མ་སོང་ཅི་ཅི་ཅི་ཁ་རེད་སོང་སྣ་རེད་སོང་རྐྱང་རྐྱང་དོན་སོང་ཨ། དོན་དགོས་ཡ་རྒྱུ་མཚན་གང་ག་ག་རེ་ལབ་ན། འདི་གང་ག་ལ་ཡ་ཨེ་འདྲས་ཨེ་འདྲས་ཨེ་འདྲས་བརྩིས་ན་ཉུང་མཐའ་ལ། ཉུང་མཐའ་ལ་མི་100་དང་200་ཙམ་ད་དོན་སོང་ཨ། ཁ་རེད་སོང་སྣ་རེད་སོང་འགྲིག་མ་སོང་རྐྱང་རྐྱང་ལབ་མཁན་ད་མི་200་ཙམ་ད་དོན་སོང་ཨ། དེ་200་དེ་གི་ག་རེ་ཆགས་ཡོད་རེད། སྤྱི་ཚོགས་ནང་གི་མི་གི་གདོང་ཆགས་ཡོད་རེད། དེ་ཡིན་དུས་གང་ལ་མ་འགྲིག་པ་རྐྱང་རྐྱང་འདུག་ཨ། ཡོད་ཚར་དུས་གང་ལ་ད། གཙང་མ་བཟོ་དགོས་ན་ང་ཚོ་གི་འགན་ཁུར་ནས་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་གཙང་མ་བཟོ་དགོས་ཀྱི་ཡོད་ན། རེ་རེ་གཉིས་གཉིས་ཀྱིས་དེ་སྒང་ལ་དྲི་བ་བཀོད་ནས་གཙང་མ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། དེ་འདྲའི་བྱས་ནས་གུ་ཡངས་དང་ལྷོད་ཡངས་བཏང་བཞག་པ་ཡིན་ན་ཨ་ནི། དེ་ནས་ཉེན་ཁ་བཅོམ་དགོས་དེ་ཚོ་ཨ་ནི་ཁ་དེ་ཚོ་ཆེ་རུ་ཆེ་རུ་འགྲོ་གི་རེད། ངས་ལབ་སོང་ང་ཚོ་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་བའི་ནང་ལོགས་ལ། ད་ལྟ་བར་དུ་དེ་འདྲའི་འདྲ་བོ་གི་ཚབས་ཆེན་པོ། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་བར་ཆད་བྱེད་ཡ་འདྲ་བོ། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ས་ཡི་གེ་ག་ལབ་དགོས་རེད། སྲིད་སྐྱོང་གི་ཞབས་བཀྱག་སྒང་ལ་མེད། འབར་ཉོ་རྒྱག་ག་ཡོང་ཡ་འདྲ་བོ་དེ་འདྲས་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ད། དེ་ཚོ་འགའ་ཤས་ཅིག་གི་རོགས་འགའ་ཤས་ཅིག་གིས་དེ་ཚོ་གང་ག་རྐང་བཙུགས་ནས་ནོར་མོ་བཟོས་ནས། སྤྱི་ཚོགས་ནང་ལོགས་ལ་ང་ཚོ་པར་ནང་ལ་དོན་ཡང་ངོ་ཚ་གི་འདུག་ལབ་མཁན་འདྲ་འདྲ། ང་ཚོ་གི་བོད་མི་རིགས་དེ་ཚོ་དེ་འདྲས་རེད་ཨ། བཟང་སྤྱོད་ལབ་ན་སྐུ་མཁྱེན་ང་ངོ་ཚ་གི་འདུག་ང་ལ་པར་མ་རྒྱག་ད་ལབ་མཁན་དེ་འདྲས་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ངོ་ཚ་རྒྱུ་མེད་མཁན་གཅིག་ལས་གཅིག་དེ་འདྲས་དོན་ཡོང་འདྲ་མ་འདྲ་ཅིག་བཤད་ཡོང་དུས་གང་ལ། ཧ་ལས་པ་རེད་ད། ཧ་ལས་པ། སོ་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 ལ་ད་ངོ་ཚ་པབ་རེ་པབ་རེ་སོ་སོ་སྤྱི་ཚོགས་ཡང་མ་རང་སྤེལ་གྱི་ཡོད། དེ་འདྲའི་བྱས་ཡོང་དུས་གང་ལ་ང་ཚོ་ལ་དེ་འདྲའི་དགོས་ཡ་རྩ་བ་ཉིད་ནས་མི་འདུག་ཧ་གོ་སོང་ཨ། དེ་ཚོ་ང་ཚོ་གི་གཟབ་གཟབ་བྱེད་དགོས་རེད་ད་མི་མང་། དེ་ནས་མ་བྱེད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་རང་ཚོའི་དགྲ་དེ་རང་བཙན་འཐབ་རྩོད་པ་དེ་ཚོའི་དགྲ་ཟེར་གི་ད་ཉེ་ཆར་ཡིན་པ་ཡིན་ནོ་དེ་ཡང་གོ་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ཤིང་རྣམ་པ་ཚོས་ཀྱི་གཞོན་སྐྱེས་ཚོ་ནི་རྒྱ་མི་གི་གཞུང་ཚབ་མདུན་ལ་བཏང་བྱས་ནི་ཚོར་བ་རྣོན་པོའི་ཕྱོགས་ནས་སྐད་རྒྱབ་ཡ་དང་ཨ་ནི་བོད་ནང་ལོགས་ལ་གནས་ཚུལ་ཁ་ཤས་བྱུང་གི་ཡོད་ན་ཡང་འདིའི་གནད་དོན་འདི་ལ་ཨ་ནི་རྒྱ་མིའི་གཞུང་ཚབ་ལ་མདུན་ལ་འགྲོ་ནས་སྐད་རྒྱབ་ནས་བོད་ནང་ལོགས་ལ་ཨ་ནི་གནད་དོན་འདི་ལ་ཕན་ཐོགས་ཀྱི་ཡོད་ན་སྐད་རྒྱབ་ན་འགྲིག་གི་ཡོད་རེད། གནད་དོན་ཁ་ཤས་ལ་ཨ་ནི་བོད་ནང་ལོགས་ནས་ཐོན་པ་དང་ལམ་སང་ང་ཚོས་རྒྱ་མིའི་གཞུང་ཚབ་ལ་མདུན་ལ་འགྲོ་ནས་སྐད་རྒྱབ་ན་ཁོ་ཕན་ལས་གནོད་ཆེ་བ་ཆགས་ཀྱི་འདུག་མི་འདུག་དེ་ཚོ་ཚང་མ་ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་ཨ་ནི་འགན་འཁུར་ནས་ཨ་ནི་གོམ་པ་རྒྱབ་དགོས་ཡ་དེ་ད་དུས་ལ་སླེབས་འདུག་ད་གཞོན་ནུ་གི་ཚོགས་གཙོ་དང་ཨ་ནི་དེ་རང་བཙན་རྩོད་མཁན་རྣམ་པ་ཚོ་གི་གཞན་པ། ང་ཚོ་ཚོར་བ་ཨང་གི་ཨ་ནི་གཞོན་སྐྱེས་ཚོ་ལ་ལམ་ལོག་པ་རྐྱང་རྐྱང་ཁྲིད་ནས་སྡོད་པ་ཡིན་ན་ཨ་ནི་གྲུབ་འབྲས་ཐོན་ཡ་གང་ཡང་མེད་པ་འཆར་གཞི། བྱས་ཙང་མོ་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོས་རྒྱ་ནག་གི་གཞུང་ཚབ་དང་རྒྱ་ནག་ལ་ཉེ་ཆར་སྐད་འབོད་བྱས་པ་དེ་ལ་མོ་རང་གི་དགག་པ་བརྒྱབ་ནས་ཁོ་གི་དཔེ་དེ་ཉེས་ཅིག་བཟོས་ཀྱང་། དགག་པ་བརྒྱབ་དགོས་ཡ་རེད། ཨ་ཅེ་བསྟན་ཡན་གྱིས་ག་རེ་ག་རེ་ལབ་པ་དེ་ཏག་ཏག་ལབ་ཡ་རེད། ནོར་ཡོད་མ་རེད། ག་རེ་བྱས་ལབ་ཡོད་ན་དེ་འདས་པའི་ལོ་4་དེ་ནང་ལོགས་ལ་ངས་ཀྱི་ཁར་ཁ་ཐུག་ཁོ་རང་ལབ་ཡིན་པ། ངས་གཞོན་ནུ་གི་སྒོ་ལ་ཕྱིན་པ་ཡིན། གཞོན་ནུ་གི་སེན་ཊེགས་ གི་ཨོ་ཕིས་ནང་ལོགས་ལ་ཕྱིན་ནས་གཞོན་ནུ་གི་ཚོགས་གཞོན་མཉམ་དུ་སྐད་ཆ་བཤད་ཡིན། ཚོགས་གཙོ་མཉམ་པོ་སྐད་ཆ་བཤད་དགོས་ལབ་དུས་ཚོགས་གཙོ་བི་ཛི་ཡིན་ལབ་དུས་སྒང་ལ་ཚོགས་གཞོན་མཉམ་པོ་སྐད་ཆ་བཤད་ནས་སྐད་ཆ་ག་རེ་དེ་ག་རེ་བཤད་སོང་དེ་སྒང་ལ་གོ་བརྡ་བྱིན། ད་ག་གཅིག་པུ་ཚིག་མ་རེད། SFT་གི་ལྷ་གདོང་བཀྲས་མཐོང་ལབ་ནས་དེ་ག་མིང་བོས་ཡིན། བསྟན་རྡོར་ལབ་ནས་དེ་ག་མིང་བོས་ཡིན། གཅིག་ལབ་ཀྱི་འདུག་བས། ལབ་ཀྱི་མི་འདུག་ཨ། ད་ལྟའི་མདང་དགོང་ད་རིང་དེ་བ་ལ་དོན་ནས་འབྲུག་མཉམ་དུ་ངས་རྩ་བའི་སྐད་ཆ་དེ་ཚོ་གང་ག་བཤད་ཡོང་གི་འདུག་ཨ། དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ལ་དགོས་ཡ་མེད་པའི་སྐད་ཆ་རེད། དེ་ཚོ་གང་ག་སློབ་སྦྱོང་ཡོད་ཞེ་པོ་ཅིག་མགོ་ལ་ཞྭ་མོ་ནག་པོ་གྱོན་པར་རྒྱག་ཡིན་ལབ་མཁན་རྐྱང་རྐྱང་རེད། ཡིན་ནའི་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གི་ཡོན་ཏན་སློབ་སྦྱོང་ག་ཚོད་ཡོད་ན་ཡོད་མེད་ན་མེད། ཌིག་རི་ག་ཚོད་ཡོད་ན་ཡོད་མེད་ན་མེད། ཕན་ཐོགས་ཀྱི་འདུག་བས། ཐོགས་མི་འདུག་ཨ། ག་ཅི་ལབ་ན་སེམས་ཡོད་མ་རེད། ཀླད་པ་བེད་སྤྱོད་གཏོང་གི་ཡོད་མ་རེད། ཁོ་ཚོ་གང་ག་བྷྲེན་ཌི་གི་མིང་ལ་རྒྱུག་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ཁོ་ཚོ་རྒྱུག་ཡིན་ཙང་ང་རང་ཚོ་གི་མ་འོངས་པ་གི་ན་གཞོན་འདི་ཚོ་དེ་འདྲས་ལ་གཡེང་གི་འདུག་བེད་སྤྱོད་ལོག་པ་བཏང་གི་འདུག་ཞེ་དྲག་ཕར་བཞག་དང་ང་རང་དཔེར་བཟོས་ཡིན། 2008་ལ་ང་དེ་འདྲས་སྐད་འབོད་རྒྱག་ག་འགྲོ་ནས་ང་རྒྱ་གར་གི་བཙོན་ཁང་ནང་ལ་དེ་ག་དཀའ་ངལ་མྱངས་སོང་། ང་རང་ཚོ་བོད་པའི་གི་བོད་པ་ལ་མཐོང་ཆུང་བྱེད་དམའ་འབེབས་ཕབ་བྱེད་དུས་གང་ལ་ང་བཤད་ག་འགྲོ་བ་ཡིན་ན་བཤད་ས་ལ་ཉན་མཁན་ཁོ་རང་རག་གི་མི་འདུག་དེ་གི་དཔང་རྟགས་དེ་ཨ་ཅག་རྒྱ་རི་སྒྲོལ་མ་མོ་རང་ཡིན་ལབ་ནས་ངས་བཤད་སོང་ཨ། འདས་པའི་རིང་ནང་ལོགས་ལ་ངས་ང་ཚོ་གི་དཔང་རྟགས་རྐྱང་རྐྱང་བཏོན་བཞག་ཡོད་རེད། ག་རེ་དེ་ག་རེ་བཤད་པ་དེ་སྒང་ལ་དཔང་རྟགས་ཡོད་པའི་སྐད་ཆ་བཤད་ཡོད་རེད་མ་གཏོགས་མེད་པ་བཤད་ཡོད་མ་རེད་ད། ཡིན། ད་ལྟ་བར་དུ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གིས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་སོ་སོ་སྦ་གི་རྒྱང་གི་འདུག་དང་མི་འདུག་མཐོང་གི་འདུག་བ། SFT་ལབ་ན་རེད། གཞོན་ནུ་ལབ་ན་རེད། གཞོན་ནུ་གི་ལེ་ཊར་པེཌ་གང་ག་བརླག་གི་ཡོད་རེད། ཆེ་བསྟན་ཚང་གི་ལག་པ་ནས་གཞོན་ནུ་གི་ལེ་ཊར་པེཌ་གང་ག་བརླག་གི་ཡོད་རེད། ཁོས་གི་སྤུན་ཀྱག་དེ་གི་མེ་ག་ལྡི་ལི་ནས་བི་ཛ་ཚོང་རྒྱག་ཡ་ལ་གཞོན་ནུ་གི་ལེ་ཊར་པེཌ་གང་ག་བེད་སྤྱོད་བཏང་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། SFT་གི་གཞན་པ་ཕར་བཞག་ད། ང་ཚོ་ཨ་ད་མདོ་སྟོད་ཀྱི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ཁོ་རང་SFT་གི་མིང་ནང་ལོགས་ལ་ཨ་རི་ནང་འཛུལ་ལེ་ཡིན་པ། དེ་འདྲའི་འདྲ་བོ་SFT་གི་བརྒྱུད་ནས་སྤུ་གུ་ག་ཚོད་འཛུལ་ལེ་ཡིན། SFT་གི་དང་པོ་ཡ། SFT་ནང་ལོགས་ལ་དང་པོ་ཚོགས་གཙོ་ལངས་མཁན་བསྟན་རྡོར་མ་རེད་ད། དང་པོ་དང་པོ་SFT་བཟོ་དུས་སྒང་ལ་SFT་ནང་ལོགས་ལ་མང་ཆེ་བ་Non-Tibetans་རྐྱང་རྐྱང་རེད། ཧ་གོ་སོང་ཨ། SFT་དང་པོ་ལངས་དུས་སྒང་ལ་དབྱིན་ཇི་མང་ཤོས་རེད། དབྱིན་ཇི་གི་རྗེས་ལ་རྒྱ་གར་དེ་འདྲས། རྒྱ་གར་དངོས་གནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་སློབ་སྦྱོང་ཡོང་མཁན་དེ་ཚོ་ཁོ་རང་ཚོ་འཛུལ་སླེབས་པ་རེད། བཞུགས་ས་ང་རང་ཚོ་གི་SFT་ནང་ལོགས་ལ་བོད་པའི་སྤུ་གུ་གི་འཛུལ་ཞུགས་བྱས་ཡིན་ལ་ནི་བོད་པ་སྤུ་གུ་དེ་ཚོ་གི་ཨ་ནི་བད་ཁོ་རང་རང་བཙན་ཁ་ལ་འཁྱེར་ནས་ཚོང་རྒྱག་ཡ་གི་འགོ་བཙུགས་ཡོང་དུས་སྒང་ལ་དབྱིན་ཇི་ཡིན་ནའི་ཞེ་ལོག་རྒྱབ་ཤིག་རྒྱབ་རེད། སྡུག་ཅག་གཅིག་ཡང་ལབ་ཡོད་མ་རེད། རྒྱ་གར་ཡིན་ནའི་སྡུག་ཅག་གཅིག་ཡང་ལབ་ཡོད་མ་རེད། རྒྱབ་ཤིག་རྒྱབ་རེད། དེ་འདྲའི་བྱས་ནས་ཁོང་ཚོ་རྒྱབ་ཤིག་རྒྱབ་རྒྱབ་ནས་ཨ་ནི་གཞི་ནས་ང་རང་ཚོ་གི་བོད་པའི་གི་ར་བ་རུ་བའི་དེ་ཚོ་ཨ་ནི་མགོ་སྒང་སླེབས་ནས་ཨ་ནི་SFT་ལ་ནི་ལབ་ག་བྱས་པ་རེད། SFT་གི་ཚོགས་གཙོ་དང་ཚོགས་གཞོན་ལ་ནི་ལབ་ག་བྱས་པ་རེད་མ་གཏོགས་SFT་འགོ་བཙུགས་མཁན་ཁོ་རང་ཚོ་རང་མ་རེད་བ། SFT་འགོ་བཙུགས་མཁན་དེ་ཚོ་གང་ག་དབྱིན་ཇི་དང་རྒྱ་གར་དེ་ཚོ་ཡིན་པ། ང་ཚོ་རྒྱ་གར་ལ་ཡོད་དུས་སྒང་ལ་SFT་གི་ཚོགས་གཙོ་དང་ཚོགས་གཞོན་ལ་ནི་ཚང་མ་དབྱིན་ཇི་ར་བོ་དེ་འདྲ་རྐྱང་རྐྱང་རེད། དབྱིན་ཇི་དང་རྒྱ་གར་དང་དེ་འདྲས་རེད། ཁོ་རང་ཚོ་ད་ལྟ་གི་ཡོད་རྒྱུ་དེ་ཚོ་མ་རེད་ད། ཁོ་ཚོ་གང་ག་ག་པར་བརླག་པ་རེད། ག་རེ་བྱས་ནས་སེམས་ཤུགས་ཆག་པ་རེད། ག་རེ་བྱས་ན་ང་ཚོ་བོད་པ་དེ་ཚོ་བོད་པ་བཙོང་ཟ་ཡ་དགའ་བོ་ཡོད་རེད། བོད་པ་དེ་ཚོ་བོད་པའི་གི་Tibet་ལབ་ན་རེད། Tibetan flag་ལབ་ན་རེད། རྒྱལ་བ་རིན་པོ་ཆེ་ལབ་ན་རེད། ཚང་མ་བཙོང་ཟ་གི་ཡོད་ཡིན་ཙང་ཨ་ནི་དབྱིན་ཇི་དེ་ཚོ་ཞེ་ལོག་རེད་ད། དེ་ཚོ་ལ་ཁ་རྡུང་བཏང་ན་ནི་མ་འགྲིག་སྐབས་གཅིག་ལ་ང་རང་རང་དེ་གི་རྒྱབ་སྐྱོར་ལངས་ཡིན། ད་ད་རིང་གི་དེ་ལ་ཁ་རྡུང་བཏང་ན་ནི་མ་འགྲིག་ལབ་ནས་ཨ་ནི་ཕྱི་དོན་རྒྱབ་རེད། རྒྱབ་ལོགས་ལ་ཁ་ཚོམ་ཁ་ཚོམ་ནས་རྒྱབ་ཤིག་རྒྱབ་རེད། དཔེར་ན་ཆ་བཞག་ན་དཀྲུག་བསམ་ལབ་མཁན་དེ་ལབ་ཀྱི་འདུག་ང་སྔོན་མ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་འབོད་རྒྱག་དུས་སྒང་ལ་ཁོ་ཡོང་ནས་ཧ་ར་པ་ར་ཕེ་རེ་བརྒྱབ་ནས་པད་སྐོར་པར་བརྒྱབ་ནས་live stream་བྱས་ནས་ཞུ་བཤད་པ་རེད། ང་ལ་དྲི་བ་བསྐུར་བའི་སྐད་ཆ། ད་བཞུགས་ས་ལབ་དུས་སྒང་ལ་མོ་ལ་དཔང་རྟགས་ཡོད་མ་རེད་ལབ་པ་རེད། བྱབ་སྐད་ཆེ་ཤོས་ཁྱེད་རང་རེད་ལབ་ཡ་ཅག་ག་རེ་བྱས་ན་ནི་ཁྱོད་རང་ག་རེ་བྱས་ནས་ཚ་ག་ཚ་གི་ཤོར་ཡིན་པས། ང་ལ་དཔང་རྟགས་མེད་པས་ཁྱོད་རང་ཧ་གོ་གི་ཡོད་ན་ཁྱོད་ག་རེ་བྱེད་ག་ལེན་པས། ད་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་འདུག་ལབ་ན་དངོས་གནས་དེ། མི་ཆུང་ཏིག་ལེ་དཀྲུག་ཙམ་ལབ་མཁན་དེ་རེད། ཧ་གོ་སོང་ཨ། ཁོ་རེད་པ་ཀ། དེ་འདྲའི་རྐྱང་རྐྱང་བཤད་བཤད་གཉིས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་དང་། དྲང་པོ་དང་རྫུན་མ་ངོ་མ་ཤེས། དཀར་པོ་དང་ནག་པོ་ངོ་མ་ཤེས། དེ་འདྲའི་ཆགས་ཀྱི་ཡོད་རེད། ཁྲ་ཁྲ་པ་ཁྲ་ལབ་ན་འོ་དེ་འདྲ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཉི་འབུམ་གྱི་སྐད་ཆ་སྐབས་ལ་ཡིན་ནའི་ངས་ཉི་འབུམ་ལབ་རེད། ཁྱེད་རང་དེ་དཀྲུག་བསམ་ལབ་མཁན་དེ་མི་དེ་ལ་ཨ་ན་ཞར་ཁོག་གི་མི་མ་རེད་ད། མི་དེ་ལ་ཡིད་ཆེས་མ་བྱེད་ཨ། ཁོ་སྐད་ཆ་མ་ཉན་ཨ། ཁྱོད་རང་གི་བི་ཌིའོ་གཉིས་གསུམ་ཙམ་ཁྱེད་རང་བཤད་ཤག་ད་ཡིན་པ་ཆགས། ད་དེ་སྒང་ལ་མང་པོ་མ་བཤད་མ་གཏོགས་ཁོ་ཉིན་མོ་ཁོ་གི་སྐད་ཆ་ག་རེ་ལབ་གི་འདུག་དེ་མ་ཉན་ཨ། ད་ག་ནང་བཞིན་སྐལ་བཟང་ཨ་མོ་གཅིག་ལབ་གི་འདུག་ཨ། དེ་སྐད་ཆ་ཡང་མ་ཉན་ཨ། མོ་གི་ན་ཚ་དེ་ཁྱོད་རང་གི་མགོ་སྒང་ལ་ཞྭ་མོ་གཡོག་གི་ཡོད་རེད་ད། ཁྱོད་རང་གི་སྐད་ཆ་དེ་བཤད་ན་ཏག་ཏག་བསྡད་ཀྱི་འདུག་ཁོ་ཚོ་སྐད་ཆ་མ་ཉན་ཨ་ལབ་དུས་ག་ལ་དེ་ཚོ་སྐད་ཆ་ཉན། དེ་ཚོ་སྐད་ཆ་ཉན། ཁོ་རང་མགོ་སྐོར་ཐེབས། ཨ་ནི་གང་འཚམ་ཅིག་ལ་ང་ལ་ནག་པོ་བཟོ་ག་སླེབས་ཀྱི་ཡོད་རེད་ད། ད་མི་སྨྱོན་པ་ལབ་ན་དངོས་གནས་སྨྱོན་པ་དེ་ཚོ་འདི་ཚོ་རེད་ད། སྤྱི་ཚོགས་ནང་ཆབ་སྲིད་གོ་བརྡ་ཤེས་ཀྱི་མི་འདུག་ད་མི་སྤུ་གུ་ལ་གོ་སྐབས་སྤྲད་པ་རེད། མི་སྐྱོ་མ་གི་སྤུ་གུ་རེད། ཉམ་ཆུང་གི་སྤུ་གུ་རེད་ལབ་ནས་གོ་སྐབས་སྤྲད་པ་རེད། གོ་སྐབས་སྤྲད་ལོག་ཡ་འདུག་བས། འདི་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་པ་ཟེར་མཁན་དེ་སྦ་ར་གང་ཡོད་ན་ཧང་སང་གི་མ་རེད། བོད་པ་ཟེར་མཁན་དེ་སྦ་ར་གང་ཡིན་ཚར་བ་ཅིག་ལ་ཡིད་ཆེས་བྱེད་ལོག་ལས་ཅིག་བྱེད་ད། བོད་པ་ཟེར་མཁན་དེ་དངོས་གནས་མཐོང་རྒྱ་ཆེན་པོ་ཡོད་ད། ཁོག་པ་ཆེ་ཅིག་ཡོད། དེ་དངོས་གནས་འབད་བརྩོན་ཚ་ཅིག་ཡོད། ཧུར་བརྩོན་ཚ་ཅིག་ཡོད། བཟོད་པ་སྒོམ་པ་ཅིག་ཡོད། དེ་འདྲས་དགོས་ཀྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་ཞབས་ཕྱི་ཞུ་མཁན་ལ་ང་རང་ཚོ་འདྲ་བོ་དགོས་ཀྱི་ཡོད་རེད། ཡིན་ན་ང་རང་ཚོ་གི་སྤུ་གུ་རེ་རེ་གཉིས་གཉིས་ལ་གོ་སྐབས་སྤྲད་ས་འདི་གང་ག་གཅིག་གི་གཏམ་ཚེ་གཅིག་གི་འདི་ག་རེ་ཟ། ཉི་འབུམ་འདྲ་བོ་ཐོན། གཉིས་དཀྲུག་བསམ་འདྲ་བོ་ཐོན། དེ་གི་ཟླ་བ་ཁ་ཤས་ཤིག་སྔོན་ལ་དཀྲུག་བསམ་ཁོ་རང་སྤྱི་མཐུན་ཚོགས་པ་གི་སྡིངས་ཆ་སྒང་ལ་ཡོང་། ཐང་ག་ཅིག་རྔན་པ་ལ་འཁྱེར། སྐེ་ལ་ཁ་བཏགས་ཅིག་གྱོན་ཅིང་པར་རྒྱབ་ད། ཁོ་རང་ལ་སྐེ་ལ་ཁ་བཏགས་རག་པང་ཁ་ལ་ཐང་ག་ཅིག་རག་ཚར་བའི་གི་མ་ཐང་འདི་ག་ལ་མ་བབས་པ་རང་ལ་ལམ་སང་ཡ་གི་མགོ་མཛུབ་གུ་བཙུགས་ག་སླེབས་ཡོད། འདི་ག་རེ་རེད་ལབ་པ་ཡིན་ན་འདི་ང་རྒྱལ་རེད། འདི་ཨི་གོ་རེད། ཧ་གོ་སོང་། འདི་ཚང་མ་ཁྱེད་སྐུ་ཅིག་མ་རེད། ང་འཇོན་ཤོས་ང་ཡག་ཤོས་ལས་བྱ་འོང་འདི་གི་སྤྱོད་པ་རེད། འདི་ཡང་ད་དེ་འདྲའི་རང་གཅིག་པ་གཅིག་རྐྱང་བློ་བཟང་སེང་གེ་གིས་བྱས་པ་རེད། བློ་བཟང་སེང་གེ་ལ་ང་ཚོའི་སྤྱི་ཚོགས་ནང་ལ་མི་སྐྱོ་མ་གི་སྤུ་གུ་རེད་བ་ལབ་ནས་ང་ཚོ་མི་མང་གི་ད་ལབ་ནས་ང་རང་ཚོ་མི་སྐྱོ་མ་གི་སྤུ་གུ་གཞན་དང་མ་འདྲ་བ། ནེ་པོ་ཊི་ཛམ་མེད་པ་སྤུ་གུ་གཅིག་ལབ་ནས་ང་ཚོ་གི་འོས་བླུགས་པ་རེད། ང་ཚོ་གི་དགའ་མོས་བྱས་པ་རེད། གཞོན་སྐྱེས་རེད། སློབ་གྲྭ་ཧ་ཝར་ཌི་ནས་ཅིག་ལབ་གི་འདུག་ལབ་ནས་ང་ཚོ་གང་ག་དགའ་མོས་བྱས་ནས་སྤྲད་རེད། ཡིན་ནའི་ལགས་ལ་ཁོ་གི་ཡིད་ཆེས་ལོག་ཡ་གི་གདེང་ཚོད་གང་བསྡད་སེ་བསྡད་མ་སོང་ཨ། ཧ་འདོད་དུས་འདས་པའི་ལོ་བཞི་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྒང་ལ་ཁོ་རང་གི་རྒྱ་མི་ལ་དགོས་ཡ་ལས་ཀ་དེ་གང་ག་ཁོ་རང་གི་བྱས། དེ་ག་གཅིག་པུ་ཚད་ཀྱི་མ་རེད། Asia Freedom Institute ལབ་ཡ་ཝེབ་སའིཊ་དེ་ངས་སྔོན་མ་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་ནས་བཏོན་ཡིན་པ། དེའི་ནང་ལོགས་ལ་ཁོ་རང་ཚོ་གི་བོད་ནང་ལོགས་ནས་གསར་འགྱུར་ཆུ་ཚོད་རེ་རེ་གཉིས་གཉིས་ལ་བཤད་ཀྱི་ཡིན། ག་འདྲས་བཤད་ཐུབ་ཀྱི་རེད་ཁོང་ཚོ་གིས། ག་འདྲས་ཀྱི་ནས་དེ་འདྲས་ཀྱི་ལིང་ག་འདྲས་ཡོད་རེད། ད་རྒྱ་མི་གི་ཀ་ནེག་ཤན་མེད་ན་དེ་ཚོ་གང་ག་ག་འདྲས་བྱེད་ཐུབ་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་མཉམ་དུ་ཁྱོད་ལ་ཁོ་ནས་གཉའ་གནང་གི་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྒང་ཇུས་གཏོགས་བྱེད་ཡ། སུ་རེད་ཁོང་ཚོ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྒང་ལ་ཞེ་དྲག་བཤད་ཕོད་ཀྱི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་ངས་སྔོན་མ་ལབ་ཡིན་པ། ཡང་མིན་ན་རྒྱལ་བ་རིན་པོ་ཆེ་གི་དགོན་པ་གི་ཡང་མིན་ན་རྒྱལ་བ་རིན་པོ་ཆེ་གི་ནང་མི་གི་ཡང་མིན་ན་ཡི་གེ་དགའ་ལྡན་ཕོ་བྲང་དེ་གི་མ་གཏོགས་ང་ཚོ་གི་ཇུས་གཏོགས་བྱས་ལོ་ཡ་གི་སྐད་ཆ་ཁོ་རང་མ་རེད། དེ་ཚོ་དཔེ་གནས་ཚུལ་མཐོ་པོ་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་འདོད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ངས་ལབ་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཚོ་ལ་ཡིད་ཆེས་ག་ལབ་དགོས་རེད། ལས་ཀ་ང་ཚོ་སྤུ་གུ་དེ་ཚོ་ལབ་དགོས་རེད། ང་ཚོ་ལས་ཀ་རག་གི་མི་འདུག་ང་ཚོ་ལ་ཕ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལས་ཀ་རག་གི་མི་འདུག་རྐུབ་བཀྱག་དེ་འདྲ་ལས་ཀ་རག་གི་མི་འདུག་རང་ལས་ཀ་རག་ཡ་ལ་ཨ་ལས་དང་པོ་ང་ཚོ་སྤྱི་ཚོགས་ནང་ལ་མི་འདི་དང་འདི་འདྲ་བོ་དེ་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྦད་ཁོ་རང་ཡིད་ཆེས་བརླག་བཅུག་ཡོད་རེད། ཡིད་ཆེས་གཏོར་ཡོད་རེད། དེ་ཚོ་ཡིད་ཆེས་གཏོར་མཁན་དེ་ཚོ་གི་བྱས་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་དོགས་པ། གཅིག་གིས་གཅིག་ལ་ཨ་ནི་ཁོ་ག་བ་འགྲོ་འདུག་ག་རེ་ཟ་འདུག་གང་ནས་ཁ་ནང་ལོགས་ལ་ག་རེ་བཅུག་འདུག་རྐུབ་ནས་མར་ག་རེ་བཏང་འདུག་དེ་ཡན་ཆད་གང་ག་རི་པོར་ལྟ་དགོས་ཡོད། མཐོང་དགོས་ཀྱི་ཡོད་ལབ་ན་དེ་དམངས་གཙོ་མ་རེད་ད། དེ་དངོས་གནས་བཙན་དབང་རེད། བཙན་དབང་ལབ་ན་འདི་རེད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ཡིན་ཙང་ཨ་ནི་མི་སྤུ་གུ་ག་བ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ག་རེ་བྱས་པ་རེད་ལབ་རོགས། དེ་ཚོ་གང་ག་ཇུས་གཏོགས་མེད་ས་ཇུས་གཏོགས་ཀྱི་རྣམ་པ་ཅིག་སྟོན་ཡོང་དུས་གང་ལ་དམིགས་བསལ་གྱི་བདེ་སྲུང་ཡོད་རེད། བདེ་སྲུང་རྒྱ་རི་སྒྲོལ་མ་གིས་ཧ་གོ་གི་ཡོད་རེད། བསམ་གཏན་སུ་ཡིན་སུ་ཡིན་མེད། ག་བ་འགྲོ་ཡི་ག་བ་འགྲོ་མེད་ཧ་གོ་གི་གོ་གི་ལ་ཁོ་རང་ཚོ་གི་ཇུས་གཏོགས་མེད་ས་ཇུས་གཏོགས་ཀྱི་ཨེ་འདྲའི་རྣམ་པ་ཅིག་སྟོན་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་འདུག་བྱས་ནས་ཨ་ནི་དཀྲུག་ཤིང་ཟེར་མཁན་དེ་ཐེབས་ཡོང་གི་ཡོད་རེད། མི་མང་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ད། དེ་ཚོ་ཧོན་ཀྲོང་ནས་གི་ཧ་ཅང་མ་རབས་རེད་བ། རྒྱ་ནག་གི་གཞུང་ཚབ་དང་རྒྱ་ནག་ལ་སྐད་འབོད་བྱེད་མཁན་གི་ཚོགས་པ་དེ་ཚོ་ལ་ཡང་ཁོ་རང་གི་དགག་པ་བརྒྱབ་པ་ཙམ་སུ་མ་ཟད། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། རྒྱ་མི་གི་ཨེམ་བྷེ་སི་གི་མདུན་ལ་འགྲོ་ནས་སྐད་འབོད་རྒྱག་མཁན་དེ་ཚོ་ཁོ་ཚོ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ནམ་ཞག་རྒྱུན་དུ་ནས་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ལགས་ལ་སེ་པ་ར་ཊིསི་ལབ་ཀྱི་ཡོད་རེད། ག་རེ་ཏཱ་ལའི་བླ་མ་ཀི་ལིག་སི་ལབ་ཀྱི་ཡོད་རེད། རེད་བ། ཨ་ནི་ཏཱ་ལའི་བླ་མ་ལ་སྡུག་རུས་ངན་འཛིན་ལབ་ཀྱི་ཡོད་རེད་རྒྱ་མི་གིས། ད་དེ་ལབ་ཡག་གི་གཞི་རྩ་དེ་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་གིས་བྱས་ནི་རེད། ངས་ལབ་སོང་བ། 2008 ནས་བྱས་ནས་ང་ཚོ་སྐད་འབོད་རྒྱག་ག་འགྲོ་དུས་སྐབས་ལ་དེ་དུས་སྒང་ལ་དབུ་མའི་ལམ་ཡོད་ག་རེད་བ། དབུ་མའི་ལམ་གོ་བཅུག་གི་ཡོད་མ་རེད་ང་ཚོ་ལ། དབུ་མའི་ལམ་གོ་བཅུག་གི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་གི་རང་བཙན་ཁ་ལ་འཁྱེར་ནས་གང་བྱུང་མང་བྱུང་ལབ་པ་མ་ཟད། ད་རིང་གཞི་ནས་ང་ཚོ་གི་བི་ཌི་ཡོ་དེ་ཚོ་མཐོང་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལགས་ལ་ཁོ་རང་ཚོ་གི་གཞོན་ནུ་ཁ་ཤས་ཅིག་གིས་ཁ་བཀྱགས་ནས་ང་ཚོ་རང་བཙན་རྩོད་ཐུབ་ཀྱི་ཡོད། ང་འཇོན་གྱི་ཡོད་ལབ་ནས་ལབ་འདུག་བ། ཚེ་རིང་ཚོ་གིས། ད་འདི་ལབ་ཚར་ཡོད་རྗེས་ལ་ཁོ་རང་ཚོ་གིས་འདི་འདྲའི་བྱས་ནས་ང་རང་ཚོ་གཞོན་སྐྱེས་འདི་ཚོ་ལ་མགོ་སྐོར་གཡོགས་ནས་ག་བ་གཡང་ལ་གཡུག་བེད་སྤྱོད་ལོག་པ་བཏང་བྱས་ཡོད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་འདི་ཚོ་འདི་འདྲ་སྤེལ་གྱི་ཡོད་རེད། རྒྱ་མི་གིས་ཡིན་ནའི་ཨ་ནི་ལབ་ས་རྙེད་ས་ཟིན་ས་ཨ་ནི་རྒྱ་མི་གིས་ལས་འགུལ་སྤེལ་གྱི་འདུག་ལབ་དགོས་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། མདང་དགོང་ད་རིང་ཡིན་པ་ཡིན་ནའི་གནམ་འོག་གི་གསར་འགྱུར་ལྷོ་ཁ་ལབ་མཁན་འདི་དང་། ཨ་ནི་བསོད་ནམས་ཨ་ནུ་ཐང་གིས་འདི་སྒང་ལ་གླེང་མོལ་བྱས་པའི་གི་སྐད་ཆ་ད་འདོད་ཡིན་ནའི་ང་ཚོ་བོད་གཞུང་སྒོ་བརྒྱབ་པའི་སྐད་ཆ་ཞིག་འདུག་བོད་གཞུང་སྒོ་བརྒྱབ་ཡོད་མ་རེད། བོད་གཞུང་ཟེར་མཁན་དེ་ཡོང་སྲིད་ཡ་ཡོད་མ་རེད་ལབ་འདི་ལ་རྒྱལ་བ་རིན་པོ་ཆེ་གིས་གསལ་བཤད་འདི་གོ་གནང་ཚར་བ་རེད། ད་འདོད་ཡིན་ནའི་སེ་ར་ག་ས་སེ་ར་ལྷོ་ཁ་ལབ་ཀྱི་མེད་དེ། གནམ་འོག་གི་གསར་འགྱུར་གྱི་ལྷོ་ཁ་དེ་གིས་ཁྱོད་རང་གོ་གི་མི་འདུག་ན། ཁྱོད་རང་བོད་སྐད་གོ་གི་མི་འདུག་ལབ་ཡ་ཡིན། ཧ་གོ་སོང་ཨ། ཁྱོད་རང་བོད་སྐད་ཡག་པོ་སྦྱང་ལབ་ཡ་ཡིན། ཧ་གོ་སོང་ཨ། ཁྱོད་རང་བོད་སྐད་གོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་བོད་སྐད་རྒྱག་གི་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་འདི་སྒང་ལ་འགྲེལ་བཤད་རྒྱག་མཁན་མང་པོ་བྱུང་སོང་། གང་ག་གིས་བོད་སྐད་རྒྱག་གི་ཡོད་རེད། འདི་གོ་གི་མི་འདུག་ན། ཁྱོད་རང་ཚོ་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ཡོད་དུས་སྒང་ལ་རྒྱ་མི་གིས་ལས་འགུལ་སྤེལ་གྱི་འདུག་དེ་ལ་སྤེལ་གྱི་འདུག་ལབ་དགོས་ཡ་རྒྱུ་མཚན་འདི་རེད། ད་མཐོང་གི་འདུག་ཨ་མི་མང་། བློ་བཟང་སེང་གེ་གིས་ང་སྲིད་སྐྱོང་ལངས་ཀྱི་མེད་ལབ་ར། དེ་ཚོ་གང་ག་ཨབ་ཕྲུག་གང་ག་མར་ཐོན་ཡོང་ནས། Who let the dogs out ལབ་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ཁྱི་གང་ག་ཡར་འཛོམས་ཡོང་ནས་ག་བ་ག་ས་ནས་ཨབ་ཡོང་གི་འདུག་ཨ། ད་མཐོང་གི་འདུག་ཨ། དེ་འདྲས་རང་རེད་ད། དེ་ག་གཅིག་པུ་ཚིག་གི་མ་རེད། ཟླ་གོ་ཁ་སང་ཁོས་ཀྱི་རོ། Radio Free Asia གི་སྒང་ལ་ད་ལྟ་བཀྲས་མཐོང་ལགས་དང་ཁར་ས། ད་ལྟ་རེ་གང་ལྟར་མ་ལྟར་ཇར་ནལ་ལིསི་ཅིག་འདུག་ཨ། མི་སྐྲ་རིང་པོ་ཅིག་ཁོང་ཚོ་གི་སྒང་ལ་སྐད་ཆ་བཤད་བསྡད་རྒྱུ་དེ་སྒང་ལ་ཁོ་གི་དཔྱད་ཞིབ་བྱེད་པའི་སྐད་ཆ། དཔྱད་ཞིབ་བྱེད་སྟངས་དེ་ག་འདྲ་ལབ་ན། ད་བཀྲས་མཐོང་ལགས་ལབ་ཀྱི་འདུག་ཨ། སྐུ་ངོ་བཀྲས་མཐོང་ལགས་ལབ་ཀྱི་འདུག་ཨ། ཁོ་རང་གིས་ཨ་ནི་བློ་བཟང་སེང་གེ་ལ་མིག་ཚ་བ་རེད། ཕྲག་དོག་བྱས་པ་རེད། ད་གད་མོ་ལངས་ཡ་སྐད་ཆ་རེད་བ། མི་སྐུ་ངོ་བཀྲས་མཐོང་ལགས་ལབ་མཁན་དེ་འདུག་སེ་བལྟས་པ་ཡིན་ན་ནི་ཁོ་རང་གི་དགུང་ལོ་ལ་ལྟ་དང་ལབ་ཡ་ཅོ། ཉམས་མྱོང་ད་ཡིན་ག་ར་བ། དགུང་ལོ་ལ་ལྟ་ད། དགུང་ལོ་ལ་ལྟ་ནས་དེ་བློ་བཟང་སེང་གེ་ལ་མིག་ཚ་དགོས་ཡ་དང་ཕྲག་དོག་བྱེད་དགོས་ཡ་གི་མི་སྣ་ཅིག་རེད་པས་ལབ་ཡ་ཅོ། དེ་འདྲའི་གི་སྐད་ཆ་ཡ་མཚན་དེ་འདྲ་བཤད་ཡོང་དུས་སྒང་ལ་དངོས་གནས་སྤྱི་ཚོགས་དཀྲུག་མཁན་རེད་འདུག་དང་རེད་མི་འདུག་དེ་བསོད་ནམས་ཨ་ནུ་ཐང་འདྲ་བོ་དེ་ཚོ། ཡ་མཚན་པོ་རེད་ད་མི་དེ་ཚོ། ཁ་ཀུ་ཅི་པི་ལབ་ཀྱི་འདུག་ཨ། ཁ་ལ་ཐེབས་ཐེབས་འདྲ་མ་འདྲ་བཤད་ཅོ། དེ་འདྲའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དུང་ཁོ་རང་གིས་དེ་བི་ཌི་ཡོ་ནང་ལ་པི་ལེ་བྱས་ནས་ཨ་ནི་བློ་བཟང་སེང་གེ་གིས་ལབ་ཀྱི་འདུག་ཨ། ག་རེ་ཟ། Radio Free Asia དང་Voice of America དེ་ཚོ་གིས་ཁོ་རང་ཚོ་རྒན་པ་དེ་ཚོ་རྒྱབ་ལ་བསྡད་བྱས་གཞོན་པ་དེ་ཚོ་མདུན་ལ་བླུགས་ན་ཨ་ནི་འགྲིག་གི་ཡོད་རེད་བ། དེ་གཞོན་པ་སུ། དེ་གཞོན་པ་ཚེ་རིང་སྐྱིད། ཚེ་རིང་སྐྱིད་ནི་མི་གནམ་འོག་གི་གསར་འགྱུར་གྱི་མི་གི་སྐད་ཆ་དེ་ཚོ་གང་ག་འཁྱེར་ནས་ཡོང་ནས་སྤྱི་ཚོགས་ནང་ལོགས་ལ་དགག་བཞག་རྒྱག་ཡ་དང་འདི་ག་ག་ལབ་དགོས་རེད། སྤྱི་ཚོགས་དཀྲུག་ཡ་གི་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་བ། ཐ་ན་རྒྱལ་བ་རིན་པོ་ཆེ་དེ་ནིའུ་ཡོག་ལ་ཕེབས་དུས་སྒང་ལ་ཞེ་པོ་ཅིག་ཁོ་རང་ཚོ་ལ་སྐད་ཆ་བཤད་ཡ་གི་གཞི་རྩ་རྐང་བཙུགས་ནས་མོ་བཟོས་སོང་། མོ་འགྲོ་ནས་ཕ་གི་རྒྱལ་བ་རིན་པོ་ཆེ་བཞུགས་ས་གི་བིལ་ཌིང་འོག་ལ་འགྲོ་ནས་མི་ཡར་མར་འགྲོ་མཁན་དེ་ཚོ་གང་ག་ལ་ཨིན་ཊར་བིའུ་ལེན་པའི་གི་སྐད་ཆ། འདི་ནང་ལ་ཡེ་ཤེས་ཀོང་ཀྲོ་དེ་ཞེ་པོ་ཅིག་དད་པ་ཡོད་པའི་སྐད་ཆ། སྤུ་གུ་དང་ཨ་མ་དང་གང་ག་ཁྲིད་ནས་དེ་བིལ་ཌིང་ལ་སྐོར་ར་རྒྱག་ག་འགྲོ། ཁོ་རང་ཚོ་རྐང་བཙུགས་ནས། They are giving them ག་ལབ་དགོས་རེད། Excuse. They are giving them excuse to speak about it. ཨ་ནི་ལབ་ཡ་ལ་ག་ལབ་ཀྱི་རེད། མ་ལབ་རང་ལབ་ཀྱི་བཟོ་གི་འདུག་ཨ། ལབ་དགོས་ཡ་གི་གཞི་རྩ་བཟོ་གི་འདུག་ཨ། ལབ་དགོས་ཡ་གི་གཞི་རྩ་ཁྱོད་རང་ཚོ་གིས་བཟོ་གི་ཡོད་རེད། ཧ་གོ་སོང་ན། སྐབས་རེ་སྐབས་རེ་Voice of America གི་ཚེ་རིང་སྐྱིད་བེད་སྤྱོད་གཏོང་གི་འདུག་སྐབས་རེ་སྐབས་རེ་མོ་གི་སྡིངས་ཆ་བེད་སྤྱོད་གཏོང་གི་འདུག་དེ་ཚོ་གང་ག་བཤད་ནས་ཨ་ནི་འགྲིག་གི་ཡོད་མ་རེད། ཨ་ནི་ཁྱོད་རང་ཚོ་RFA དེ་ཚོ་ཡིན་པ་ཡིན་ནའི་ཁྱོད་རང་ཚོ་གི་སྐབས་གཅིག་ལ་ཨ་ཅེ་རེ་ཡེ་ཤེས་ཕུན་ཚོགས་སྒང་ལ་ང་ལ་ཉི་མ་གཉིས་དུས་ཚོད་བཀག་ནས་སྐད་ཆ་དྲིས་ཡིན་པ། ངས་ཉི་མ་གཉིས་དུས་ཚོད་བཀག་ནས་ཁྱོད་རང་ཚོ་ལན་གང་ག་རྒྱག་ཚར་དུས་སྒང་ལ་གཞུག་ལ་བཤད་ཡིན་པས་ཞེས་ལབ་ན་བཤད་མེད་བ། དེ་གང་ག་ཁྱེད་ཚོ་ལ་རྣམ་སྨིན་ཐེབས་ཀྱི་ཡོད་རེད། ཁྱོད་རང་ཚོ་མགོ་ཡི་ལས་ཀ་དེ་བྱེད་དགོས་ཡ་དེ་མ་བྱེད་ན་ཨ་ནི་འགྲིག་གི་ཡོད་མ་རེད། གཅིག་གཉིས་པ་དེ་ནས་མི་ཁྱོད་རང་ཚོ་ཡང་མེད་ན་ཡོན་ཏན་ཡོད་མ་རེད། ཡང་མེད་ན་ཁྱོད་རང་ཚོ་ལ་བློ་ཁོག་ཡོད་མ་རེད། ཡང་མེད་ན་ཁྱོད་རང་ཚོ་ལ་ཇར་ནལ་ལི་ཛམ་གི་ལས་ཀ་དེ་ངོ་ཤེས་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ཁྱོད་རང་ཚོ་སྐོར་རྐྱང་རྐྱང་ཟ་བསྡད་ཀྱི་ཡོད་ཙང་ཁྱོད་རང་ཚོ་ལ་རྣམ་སྨིན་ཁེལ་བ་རེད། ཁྱོད་རང་ཚོ་Voice of America དང་RFA སྒོ་བརྒྱབ་ནས་བློ་ཕམ་པོ་ཡོད། ག་ལབ་ན་བོད་ནང་ལོགས་ལ་ཉན་མཁན་ཡོད་རེད། ཡིན་ནའི་ཉན་མཁན་དེ་ཚོ་ལ་ཁྱོད་རང་ཚོ་གི་གནས་སྟངས་དེ་ཡིན་པ་དེ་ཡིན་པ་གང་ཤེས་ཀྱི་ཡོད་པས། ཤེས་ཀྱི་མེད་བ། རྒྱལ་བ་རིན་པོ་ཆེ་གིས་སྐབས་གཅིག་ལ་RFA ལ་ག་ལབ་དགོས་རེད། བློ་ཕམ་པ་གི་རྣམ་འགྱུར་ཅིག་སྟོན་ཡོད་རེད། རྒྱལ་བ་རིན་པོ་ཆེ་གིས། དེ་ག་གཅིག་པུ་ཚད་ཀྱི་མ་རེད། ངེད་ཀྱིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་བསྡད་ཡོད་དེ་གང་ལ་དེ་འདྲ་བྱས་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁམས་ཕྱོགས་ཨང་20གི་སྐབས་ལ་སྐལ་ལྡན་བློ་གྲོས་ལབ་མཁན་མི་དེ་གིས་ཨ་ནི་ཕྱོགས་རིས་དཔུང་རིས་བྱས་ནས་བློ་བཟང་སེང་གེ་གི་རྒྱབ་རྩ་ལངས་པའི་གི་སྐད་ཆ་བྱས་བཤད་ཡོད་རེད། ཧ་གོ་སོང་ཨ། ཁྱེད་ཚོ་RFA ཡིན་ན་ཡིན། Voice of America ཡིན་ན་ཡིན། གང་ལྟར་མང་ལྟར་ཁྱོད་རང་ཚོ་བསྡད་པའི་རིང་ལ་སོ་སོ་གི་ལས་ཀ་དེ་ངོ་ཤེས་ཡོད་མ་རེད། དེའི་རྐྱེན་གྱིས་ཁྱོད་རང་ཚོ་ལ་རྣམ་སྨིན་ཁེལ་བ་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ད་ལྟ་ཊྲམ་གྱི་དེ་ཕན་ཌིང་བཅད་རྒྱུ་དེ། ཕན་ཌིང་བཅད་ཡ་དེ། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་གི་ག་ལབ་དགོས་རེད། ཊྲམ་ལ་དགག་པ་རྒྱག་རེད་ལབ་ནི་མ་རེད་ད། དེ་ཁྱོད་རང་ཚོ་མི་ཆུང་ཆུང་གི་ཆོ་ཁྲག་མི་ཆོ་ཁྲག་སོ་ཆི་ལབ་ཀྱི་འདུག་ཨ། དེ་འདྲས་ཀྱི་བྱས་ནས་ཁྱོད་ཚོ་མགོ་ཚོས་ཀྱི་ཡོད་མ་རེད། བསོད་ནམས་ཨ་ནུ་ཐང་དང་། གཏོར་མ་གཏམ་ཚེ་ལུང་རྟོགས་དང་དེ་འདྲ་བོ་མི་དེ་ཚོ་གི་ཆབ་སྲིད་མགོ་སྐོར་ཚུགས་ཀྱི་ཡོད་མ་རེད་ད། ད་ག་ཚོད་ང་ཚོ་ཁྲོམ་པའི་ནང་གི་སྦག་སྦག་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་མི་སྣ་ག་བ་ག་བ་དང་དེ་ཚོ་རྐང་པ་ཟིན་ནས་ད་འཐེན་ཡ་མ་གཏོགས་འཛམ་བུ་གླིང་གི་གནས་སྟངས་དེ་ང་ཚོ་ལ་གོ་བཅུག་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་ལབ་པ་ཡིན་ན་འཛམ་བུ་གླིང་གི་གནས་སྟངས་དངོས་ཡོད་གནས་ཚུལ་འདི་འདི་ཆགས་བསྡད་ཡོད་yourself in this place because you stopped voting for funding for Israel is the only country I know of that has some sort of incredible control over nearly every single one of my colleagues. How did you find yourself in this place? Because you stopped voting for funding for the Israel war? Yeah, it was easy for me. I'm a business owner. If you're an Israeli citizen, you have government funded health care and you have government funded college. If they're doing so great and they're funding health care and college, why is dead broke America Exactly. having to spend $3.8 billion? I've turned radically and unapologetically for America, just flat out for America. I'm like, I'm sorry, we don't have time to fund what you're doing. No, we don't. ཧ་གོ་སོང་། Israel is the only དངོས་ཡོད་གནས་ཚུལ་འདི་རེད། ག་ལབ་ན་ང་ཚོ་ཨ་མེ་རི་ཀ་གི་བོད་པ་ལ་གཅིག་པུ་མ་རེད། དེ་ཕྱིན་ལབ་ཀྱི་ཡོད། ང་ཚོ་བོད་པ་བོད་པ་གཅིག་པུ་མ་རེད། ད་འཛམ་བུ་གླིང་ནང་ལོགས་ལ་མང་པོ་ཡོད་རེད། ཨ་མེ་རི་ཀ་གི་ཕན་སྤྲད་ས་དཔེ་མང་པོ་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ག་བ་ག་ས་ལ་ཕན་སྤྲད་ཀྱི་འདུག་བ། དེ་ཕན་དེ་བེད་སྤྱོད་ལོག་པ་བཏང་གི་འདུག་ཨ་ནི་ལག་པ་ག་འདི་གི་ཁ་ལག་སྤྲད་སོང་བ། ད་ག་རང་ལག་པ་ལ་སོ་རྒྱག་ག་སླེབས་ཀྱི་འདུག་ལབ་ནི་ཨ་མེ་རི་ཀ་ད་རིང་ཕྱི་ནས་མགོ་ཚོས་ཡོད་རེད། མི་མང་གིས་འདི་སྐད་ཆ་མགོ་ཚོས་ཡོད་རེད། དེ་ཡིན་ཙང་གནས་སྐབས་རིང་ང་འདི་ཕན་ཌིང་འདི་ཚོ་བཅད་དགོས་འདུག་ལབ་ནི་ཕན་ཌིང་བཅད་རྒྱུ་རེད་མ་གཏོགས། ད་བསོད་ནམས་མ་ནུ་ཐང་གིས་ཡ་ལ་བཙུགས་ནས་འགྲོ་བསྡད་ཡ་དེ་ང་རང་ཚོ་Voice of America དང་RFA ལ་ཨ་ནི་ཡ་ལ་བཙུགས་པའི་གི་བཙུགས་སྟངས་ཀྱི་རྣམ་པ་ཅིག་སྟོན་ནས་ཨ་ནི་ག་ལབ་དགོས་རེད། ཕྱིའི་རྒྱལ་ཁབ་ཀྱི་ཕྱོགས་གཅིག་ལ་རིག་གི་འདུག་ལབ་ཡ་ཞིག་འདུག་ཨ། འདི་ཁོང་ཚོ་ག་བ་བཤད་ལབ་ན་ངས་ཁ་སང་སྔོན་མ་སྔོན་མ་ནས་བཤད་བསྡད་ཡོད་ར། སྤྱི་ཚོགས་ནང་ལ་འོ་འདི་ཁོང་ཚོ་གི་བདག་པོ་རྒྱག་གི་ཡོད་ར། ཁྲོམ་པའི་ནང་གི་སྦལ་པ་ལབ་ན་འོ་འདི་རེད། ངས་གི་བཤད་ཡ་འདི་ལ་ང་ཨ་ད་ཤི་མེད་ད། ང་བཤད་ཡ་རྫོགས་མེད་ཨ་ད། ལྷག་ཡོད། ཨ་འདི་མང་པོ་ལྷག་ཡོད། འདི་ཚོ་གང་ག་མ་རྫོགས་གི་མ་རྫོགས་གི་ཁྱོད་རང་ཚོ་ངས་གི་སྐད་ཆ་ཏིག་ཙམ་ཁྱེར་ནས་སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་ག་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་གི་ཡོད་མ་རེད། འདི་བྱས་ནས་ལབ་ཡོད་རེད། བེ་ག་ནི་ཤ་དི་པེ་ཨབ་དུ་ལ་དི་ཝ་ན་ལབ་ནི། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་རང་ཚོ་གི་ད་ལྟ་ཨ་མེ་རི་ཀ་གི་ཕན་བཅད་དགོས་ཡ་དེ་གནས་སྟངས་དེ་ད་ལྟ་ག་ལབ་དགོས་རེད། Voice of America ཡིན་ན་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ད་ལྟ་བར་དུ་ཁོ་རང་ཚོ་གི་ཕྱོགས་གཅིག་ནས་ལས་ཀ་ཡག་པོ་བྱས་ཡོད་མ་རེད། ངས་མནར་མེད་འཁྱེར་གི་རེད་ལབ་ཡ་དེ་ངས་ཡིན་པ་དེ་བཤད་པ་རེད་ཨ། འགྲོ་སྟངས་རེད། གང་ལ་གང་འདུག་དེ་ལ་དེ་འདུག་ལབ་ནས་ཁྱེད་རང་ཚོ་གི་ག་འདྲས་ཇེ་སེ་ཀར་ནི་ཝེ་སེ་བར་ནི་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་གི་ག་འདྲས་བྱས་པ་རེད། དེ་ལ་དཔག་པའི་ཆགས་པ་རེད་ལབ་ནས་ངས་ཁྱེད་རང་ཚོ་ལ་འོ་དེ་ལབ་ཡིན། དེ་མ་གཏོགས་དངོས་ཡོད་གནས་ཚུལ་ལ། The facts རང་ལ་བལྟ་བ་ཡིན་ན་ཨ་རི་གི་ཕན་ཌིང་བཅད་རྒྱུ་དེ་གནས་ཚུལ་འདིའི་སྒང་ལ་བཅད་རྒྱུ་མ་རེད་ད། ཁྱོད་ད་ལྟ་བསོད་ནམས་མ་ནུ་ཐང་གི་བཤད་སྟངས་དེ་ལ་བལྟ་བ་ཡིན་ན་སྲིད་སྐྱོང་འདི་གི་སྐབས་ལ་ཨ་ནི་ཁོ་རང་ཚོ་གང་ག་ཕྱོགས་རིས་དཔུང་རིས་བྱས་ནས་ཨ་ནི་བད་ཁོ་རང་ཨ་རི་གི་ག་རེ་ཟ་ཆབ་སྲིད་ནང་ལོགས་ལ་ཕྱོགས་གཅིག་གི་ཁ་ལ་རིལ་ནས་ཨ་ནི་ང་ཚོ་ལ་ཕན་ཌིང་བཅད་པ་རེད་ལབ་ཀྱི་འདུག་དེ་མ་རེད། དེ་མ་རེད། ཧ་གོ་སོང་ཨ། ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། འདས་པའི་རིང་ལ་ཨ་རིའི་ནང་ལོགས་ཀྱི་འཛམ་བུ་གླིང་གི་གནས་སྟངས་སྒང་ལ་འདས་པའི་རིང་ལ་ཨ་རི་གི་ག་བ་ག་ས་ལ་ཕན་ཌིང་སྤྲད་ཀྱི་ཡོད་རེད་བ། ག་བ་ག་ས་ལ་ཕན་ཌིང་སྤྲད་པ་དེ་དམངས་གཙོ་གི་བརྒྱུད་ནས་ཨ་ནི་མི་གི་མི་ལ་འདུ་ཤེས་འགྲོ་བ་མི་གི་ཐོབ་ཐང་གི་བརྒྱུད་ནས་ཨ་ནི་སྤྲད་ཀྱི་ཡོད་རེད་ཕན་ཌིང་། ད་ང་ཚོ་ཕྱུག་ཤོས་ཡིན་ལབ་ནས་སྤྲད་ཀྱི་ཡོད་རེད། ད་ག་འདི་ལག་པ་གི་ཁ་ལག་སྤྲད་སོང་། ད་ག་རང་ལག་པ་ལ་སོ་རྒྱག་ཡོང་དུས་སྒང་ལ། ཨ་ནི་ཨ་རི་གི་གནས་སྐབས་རིང་ལ་དེ་ཚོ་བཅད་དགོས་ཀྱི་འདུག་ལབ་ནས་བཅད་པ་རེད། དེ་ང་ཚོ་བོད་པ་ལ་གཅིག་པུ་བཅད་པ་མ་རེད། འཛམ་བུ་གླིང་ལ་བཅད་པ་རེད། ཧ་གོ་སོང་ཨ། དེའི་ནང་ནས་ཤུགས་ཆེ་ཤོས་ང་ཚོ་ད་ལྟ་ཆུང་ཆུང་ཞིག་རེད། ཧང་སང་ཡ་ཡོད་མ་རེད། དེ་ལས་ཆེ་ཙེ་ཨ། གནས་སྟངས་གཞན་པ་གཞན་པ་དེ་ཚོ་གང་ག་བཀག་ཡོད་རེད། དེ་ཚོ་ང་ཚོ་མགོ་ཚོས་དགོས་ཀྱི་རེད། མགོ་མ་ཚོས་ནས་ར་ལང་ཆ་ལང་ང་ཚོ་སྤྱི་ཚོགས་ནང་ག་ཅུ་མ་ཅུ་ཤི་གི་ད། ད་ལྟ་བློ་བཟང་སེང་གེ་ངོ་ཚ་ཡ་ཅི་ཡང་མི་འདུག་ཡ། ད་ལྟ་རྒན་པ་དེ་ཚོ་གིས་སོ་སོ་ནོར་འཁྲུལ་ཁས་ལེན་དགོས་རེད་ས། ཁྱོད་རང་ནོར་འཁྲུལ་ཁས་ལེན་ཡིན་པས། ཁ་མཆུ་ཨང་20་ཤོར་དུས་སྒང་ལ་ཁྱོད་རང་ཁས་ལེན་ཡིན་པས། མང་ཚོགས་ནང་ལོགས་ལ་ཡིག་ཐོག་སྒང་ལ་བྲིས་ཁ་ནས། ཡི་གེ་དང་ཚིག་ནས་ཁ་ནས་གཉིས་ཀ་ནས་སྐྱོ་དགོས། ངག་ནས་གཉིས་ཀ་ནས་སྐྱོ་དགོས་ཡོད་ལ་ར། ཁྱེད་རང་སྐྱོ་ཡིན་པས། སོ་སོ་ནོར་འཁྲུལ་དེ་ཁས་ལེན་ཐུབ་ཀྱི་མེད་པ་ལ་ད་ལྟའི་RFA དང་Voice of America གི་མི་རྒན་པ་དེ་ཚོ་གིས་སོ་སོ་ནོར་འཁྲུལ་ཁས་ལེན་དགོས་རེད་ལབ་འགྲོ། འཛབ་ཆེན་པོ་རེད་བ། ཧ་གོ་སོང་། དེ་འདྲའི་སྐད་ཆ་དེ་ཚོ་མ་ཤེས་ན་ཡག་པོ་འདུག་ད་ག་གཅིག་པུ་ཚིག་མ་རེད། དེ་ཨ་ཁ་མོ་མིན་ལབ་མཁན་དེ། ཨ་ཁ་མོ་མིན་ལབ་མཁན་དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། སྤུ་གུ་དེ་སྤུ་གུ་རང་རེད། ཡིན་ནའི་ཁྱོད་རང་ཤེས་ཀྱི་མགོ་ཚོས་ཀྱི་ཚོས་ཀྱི་བྱེད་ཀྱི་ཡོད་ན་རེད། མགོ་མ་ཚོས་ནས་བྱེད་ཀྱི་ཡོད་ན་རེད། ཁྱོད་རང་རྐང་བཙུགས་ནས་རྒྱ་མི་ལ་དགོས་ཡག་གི་ལས་འགུལ་ཅིག་སྤེལ་ནས་ང་རང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡག་བྱེད་ཀྱི་ཡོད་པ་ཡིན་ན་རེད། མི་ཁྱེད་རང་ཡག་པོ་མ་རེད་ད། ཡག་པོ་མ་རེད། སྔ་ཕྱིན་ཅིག་རེད་ད། ཁྱེད་རང་ལོ་ཆུང་ཆུང་རེད་ལབ་ནས་ཁྱེད་རང་སོ་སོ་ལབ་སོང་། ང་ལོ་25་ཡིན་ལབ་སོང་། ལོ་25་is nothing. ལོ་25་is ཕྱོགས་གཅིག་ནས་བལྟས་པ་ཡིན་ན་ཁྱོད་རང་སྤུ་གུ་ལ་མི་དེ། Dangerous device ལག་པ་ལ་རྙེད་པ་རེད། ཧ་གོ་སོང་ཨ། ཁྱོད་དང་ཁྱོད་མཉམ་དུ་རོགས་པ་གཉིས་ཡོད་ལབ་ཀྱི་འདུག་ཨ། ཁྱོད་རང་ལས་རྒན་པ་ཡིན་ན་རེད། ཁྱོད་རང་ལས་ཆུང་བ་ཡིན་ན་རེད། ཧང་ཅེས་བསམ་གྱི་མི་འདུག་མ་རྩ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ཆེ་གིས་ཆབ་སྲིད་ཀྱི་ད་ཁ་ལ་ལྷག་ཡོད་མ་རེད། བློ་བཟང་སེང་གེ་འདྲ་བོ་ང་ཚོ་གི་སྲིད་སྐྱོང་ཆགས་ཡོད་དུས་ག་ལ། ཨ་ནི་ཆབ་སྲིད་དེ་ད་བད་ཀོར་རྩེད་མོ་རྩེ་ཡ་གི་ལག་ཆ་ཡིན་རྒྱུ་འདྲ་བོ་བྱེད་ཀྱི་འདུག་ཨ། ཧ་ལ་མ་སོང་ན་རྒྱ་མི་ལ་བཙོང་ཆོག་ཆོག་ཡོད་པའི་འདྲ་བོ་བྱེད་ཀྱི་འདུག་ཨ། དེ་འདྲས་བྱས་ཡོང་དུས་ག་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་ཁྱེད་རང་གིས་ད་རིང་ག་རེ་དང་ག་རེ་བྱེད་ཀྱི་འདུག་ཨ། ཨ་ཁ་མོ་མེ་ནང་གི་དེ་ཁྱོད་རང་ཚོད་ཟིན་དགོས་རེད་ད། ཁྱོད་རང་ཡག་པོ་བྱེད་ན་བྱེད། མ་བྱེད་ན་ཁྱོད་རང་དངོས་གནས་ལ་ཡོད་སྔ་ཕྱིན་ཅིག་རེད། ཁྱོད་རང་ལ། ཕྱོགས་གཅིག་ནས་ལྟ་ན་མི་ཚེ་རིང་པོ་རེད་ད། བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཁྱོད་རང་ངོ་ཚ་པོ་ཆགས་ཀྱི་རེད་ད། ཧ་གོ་སོང་ཨ། ཕྱོགས་གཅིག་ནས་ཁྱོད་རང་ལོ་25་རེད། ཕོ་ལོ་25་རེད། ད་ལྟ་ལག་པ་རྐང་པ་བརྡབས་ནས་སོ་སོ་ལྟོ་གོས་ཅིག་བཟོ་ཐུབ་ན་བཟོས་པ་རེད། བཟོས་མ་ཐུབ་ན་ཁྱོད་རང་གིས་ད་ལྟ་ག་རེ་དང་ག་རེ་ཨ་ཁ་མོ་མེ་ནང་བཟོས་འགྲོ་བསྡད་ཀྱི་འདུག་ཨ། འདི་བཟོས་ནས་ཁྱོད་རང་སྤྱི་ཚོགས་ནང་བརྡབ་གསིག་འགྲོ་གི་འདུག་ཁྱོད་རང་ལས་ཀ་ཡག་ག་ཅིག་བྱེད་ཐུབ་ཀྱི་མི་འདུག་ཁྱོད་རང་འདི་ག་རང་བྱེད་ཀྱི་ཡིན་ལབ་པ་ཡིན་ན་at least ཁྱོད་རང་འདི་གི་སྒང་ལ་ཁྱོད་རང་སློབ་སྦྱོང་སྦྱང་། ཧ་ གོ་སོང་ཨ། མ་གཏོགས་ཁྱོད་རང་གིས་བྱས་བསྡད་དེ་ཡག་ག་ཅི་ཡང་རེད་མི་འདུག་ད་ག་ནང་བཞིན་ངས་ཁ་སང་ལབ་པ་ནང་བཞིན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་གྲྭ་རིགས་གྲྭ་ཚན་ཨ་ཡེ་ནང་གི་ད་ཡོད་དེ་ཚོས་ཁོས་ཀྱི་ཅ་ནང་ནང་ཐོན་ཡག་དགའ་ཞིག་དང་དེ་འདྲས་བྱས་ཡོད་ན་ཧ་ལས་པའི་གི་ཐབས་སྡུག་པོ་རེད། དེ་འདྲས་མ་བྱེད་རོགས་བྱས་ལབ་ནི། དེ་འདྲས་བྱས་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་འདྲ་བོ་གང་བྱུང་མང་བྱུང་ལ་ཨ་ནི་གང་བྱུང་མང་བྱུང་ལབ་ཀྱི་འདུག་ད་ང་ཚོ་སྤྱི་ཚོགས་བརྡབ་གསིག་འཁྲུག་འདུག་ལབ་ན་དེ་གང་བྱུང་མང་བྱུང་གི་རྒྱུན་ཆགས་ཀྱི་ཡོད་རེད། དེ་འདྲས་འདྲ་བོ་གང་བྱུང་མང་བྱུང་ལ་ང་ཚོ་གི་མཐོང་སྤྲད་ཡོང་དུས་སྒང་ལ་ཨ་ནི་ཁྱོད་ཀྱི་ཅ་ནལ་ནི་ང་ལ་མང་ཤོས་ལྟ་མཁན་བྱུང་ས་ག་རེ་ཧང་སང་ཡོད་རེད། जो है नाम वाला वही बदनाम है ལབ་ནས་གོ་གོ་ག་རོ། ང་ཚོ་ཆུང་ཆུང་ནས་ཨ་མི་ཏཱ་བ་ཅན་གྱི་གཞས་དེ་ང་ཚོ་གོ་གོ་ག་རོ། དེ་འདྲའི་བྱས་ཡོང་དུས་སྒང་ལ་མི་ག་ཚོད་མང་པོ་གིས་བལྟས་སོང་དེ་ག་ཁྲོམ་མང་བཏང་བཀྲམ་གོ་བར་ད། ད་ཡག་པོ་རྒྱུན་བལྟ་ན་ཡག་པོ་རེད། ཡག་པོ་རྒྱུན་མ་བལྟ་ན་ད་ག་རང་སུ་དང་སུ་མཉམ་དུ་ཨེ་སོ་ཤི་ཡེཊ་ཆགས་ཀྱི་འདུག Guilt with association ལབ་ཀྱི་ཡོད་རེད་བ། དེ་གི་རྒྱུན་འཐེན་འགྲོ་གི་རེད་ད་ལབ་ནས་ནམ་ཞག་རྒྱུན་དུ་ནས་སྒོ་ང་རུ་ཏོ་མཉམ་པོ་མ་བསྡད་རོགས་བྱེད་ཨ་ལབ་ནས་དེ་ག་ཞུ་བ་རྒྱག་གི་ཡོད། གོ་ཤེས་དགོས་རེད། ད་ཁོ་རང་ཁོ་གི་ཕ་ཡུལ་ལ་འགྲོ་ནས་ཨ་ནི། ག་རེ་ཟ་པཱ་ལགས་རྒན་པ་ཅིག་ལ་ཨ་ནི་ཆུ་བཞི་སྒང་དྲུག་དམག་མི་གི་བརྒྱུད་ནས་ཨ་ནི་ད་དེ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྒང་ལ་ཨིན་ཊར་བིའུ་བྱས་དེ་ཚོ་གང་ག་ཁོས་ག་དུས་བྱས་པ་རེད། ཁོ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་སྒང་ལ་བཤད་བསྡད་རྒྱུ་དེ་ལ་ཁོ་ནད་མ་འཁྱོལ་ནས་ཁོ་རྐང་བཙུགས་ནས་ཕ་གི་ཕ་ཡུལ་སྡེ་བ་ལ་འགྲོ་ནས་པཱ་ལགས་ཀྱི་སྐད་ཆ་དེ་བཤད་ནས་དེ་ཚོ་མ་བཏང་ག་བྱེད་ག་བྱེད་ཀྱི་ཡོད་རེད་བ། བཏང་ནས་པཱ་ལགས་ཀྱི་ག་ཚོད་ཡིན་ན་ཡིན་མིན་ན་མེད་པཱ་ལགས་སྐད་ཆ་བཤད་ཀྱི་དེ་ལ་ཁོ་ཞེ་དྲག་བཟོ་བཅོས་རྒྱག་ལྷག་ཡོད་མ་རེད། ཡིན་ནའི་པཱ་ལགས་དེ་གི་བཤད་རྒྱུ་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་ཅིག་མར་སྤུངས་ཡོང་དུས་སྒང་ལ་ཁྱོད་རང་ཚོ་དམིགས་བསལ་བཟོ་བ། ད་འདོད་ཡིན་ནའི་ག་བ་ག་བ་ལ་ག་དུས་ག་དུས་ཁོས་ཀྱི་ལས་ཀ་དེ་ཚོ་གང་ག་ལྟ་ད། ཁོས་ཀྱི་ལས་ཀ་ག་དུས་ག་བ་ལ་ག་དུས་ག་འདྲས་ག་འདྲས་བྱེད་ཀྱི་འདུག་འདི་གང་ག་ལྟ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་བཤད་མཁན་དང་དངོས་ཡོད་གནས་ཚུལ་དང་གང་ག་ལ་སྦས་མཁན་གྱི་ལས་ཀ་རྐྱང་རྐྱང་བྱེད་འགྲོ་བསྡད་ཀྱི་ཡོད་རེད་ད་ཁོ་གིས། དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ད་ཁ་སང་བཤད་ཡ་དེ་ལ་སི་ཏི་ཕུན་ཚོགས་ལགས་ཀྱིས་ལབ་ཀྱི་འདུག་ཁོ་འདྲ་བོ་ཅིག་ཡིན་ན་སྔོན་མ་སྐལ་རྡོར་ཨོ་དཀར་ཚང་གིས་ཨ་ནི་འོས་སྒང་ལ་ཁྱབ་བསྒྲགས་བྱས་ནས་འགྲོ་བསྡད་མཁན་སྦག་སྦག་བཏང་ནས་ཡར་རྒྱུག་མར་རྒྱུག་བྱེད་མཁན་གྲངས་ཀྱི་རེད་ལབ་ནས་ད་ག་རང་རེད། ཁྱོད་རང་དེ་དུས་སྒང་ལ་སྦག་སྦག་སྒང་ལ་ཡར་རྒྱུག་མར་རྒྱུག་བྱས་པ་རེད། ཁྱོད་རང་གི་སྤྱོད་པ་བྱེད་སྟངས་དེ་འདྲས་རང་ཡིན་པ་ཡིན་ན་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་སྔ་ཕྱི་ཅིག་རེད་མ་གཏོགས་ཁྱོད་རང་མི་ཚེ་གང་སྦག་སྦག་སྒང་ལ་རང་རྒྱུག་བསྡད་དགོས་ཡ་ལྷག་གི་རེད་ད་ལབ་ནས། ཧ་གོ་སོང་ཨ། ན་ཁྱེད་རང་ཆང་ས་རྒྱག་ནས་སྐྱེ་དམན་ཁྱེར་ནས་ནང་ཟིན་ཐུབ་ཀྱི་རེད། ན་ཁྱེད་རང་མི་ཚེ་ཡག་པོ་ཅིག་སྐྱེལ་ཐུབ་ཀྱི་རེད། ན་ཁྱེད་རང་བོད་པ་ཅིག་ཆགས་ནས་བོད་པ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད། ཁྱོད་རང་ཚོ་འདྲ་བོ་བོད་ནས་མར་ཡོང་ནས་TCVནང་ལོགས་ལ་ཀྲིང་མོ་སྒམ་ནས་བསྡད་བཞག་དུས་སྒང་ལ་ང་རང་ཚོ་འདྲ་བོ་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་མཁན་སྤུ་གུ་རེ་རེ་གཉིས་གཉིས་ཀྱི་སྐེ་ལག་དེ་ཁྱོད་རང་ཚོ་ལ་སྤྲད། ཁྱོད་རང་ཚོ་གི་བྱེད་སྟངས་དེ་འདྲའི་འདྲ་བོ་སྐྱུག་བྲོ་བོ་ཡིན་པ་ཡིན་ན་ཁྱོད་ཚོ་གི་ག་རེ་ཧ་གོ་གི་ཡོད་མ་རེད་ལབ་ན། ང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་པའི་སྤུ་གུ་མང་པོ་ཅིག་གིས་འདི་གོ་སྐབས་དེ་མ་རག་པ་རེད་ད། སྐབས་ཅིག་ལ་ད་ལྟ་འདྲ་བོ་མ་རེད་ད། TCVནང་ལ་སྤུ་གུ་མི་འདུག་ལབ་ཡ་དེ་འདྲས། སྐབས་ཅིག་ལ་TCVནང་ལ་སྤུ་གུ་ཚུད་ཀྱི་མི་འདུག་སྤུ་གུ་འདང་གི་མི་འདུག་བོད་ནས་སླེབས་རྒྱུ་སྤུ་གུ་དེ་ཚོ་ལ་དང་ཤོས་ཡིན་ལབ་ནས། དང་ཤོས་བོད་ནས་སླེབས་རྒྱུ་དེ་ཚོ་ལ་ཐོབ་ཐང་རག་གི་ཡོད་རེད། ང་ཚོ་ཟུར་ཟུར་མཐའ་མ་མཐའ་མ་རེད་ད། ཕ་མ་འདུག་ད་འདོད་ནང་མི་ཨོ་ཙི་འདུག་ལབ་ན་དེ་ཚོ་ལ་ད་འདོད་བཞུགས་ཤོས་ལ་རེད། དེ་རག་གི་ཡོད་མ་རེད། སྐབས་རེ་སྐབས་རེ་སློབ་གྲྭ་ནང་ལོགས་ལ་སྤུ་གུ་ཁེངས་སོང་ལབ་ནས། དེ་འདྲའི་ཡིན་དུས་སྒང་ལ་ང་ཚོ་གི་ཌའི་རེཀ་མེད་ནས་ཨིན་ཌའི་རེཀ་ལི་ང་ཚོ་གི་དེ་ག་སེ་ཀི་རི་ཕའི་སི་བྱས་ཡོད་རེད་ད། ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་དེ་ཚོ་ལ་སློབ་སྦྱོང་རག་ན། བསྡད་ས་རག་ན། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྐང་པ་བོད་ནང་ལོགས་ནས་གཅིག་སྟོང་མ་སླེབས་ཡིན་པ། ད་ལྟ་ཡིན་ནའི་ང་ཚོ་བཙན་བྱོལ་ནང་ལོགས་ལ་འདུག་བསྡད་ཀྱི་ང་ཚོ་ཁྱོད་རང་ཚོ་ལ་ང་ཚོ་ཕར་ཤི་དགོས་འདུག་ན་ཤི་ནས་ང་ཚོ་གི་ཁྱོད་རང་ཚོ་ལ་བཞག་ཡོད་རེད་ད། ཁྱོད་རང་ཚོ་དྲིན་ལན་ལོག་འཇལ་དེ་འདྲས་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངོ་ཚ་ཡ་ཡོད་ཅེས་བོར་ད་ཁྱོད་རང་ཚོ། ང་གཅིག་པུ་མ་རེད་ད་དེ་འདྲས་ལབ་མཁན། ང་ཚོ་བཙན་བྱོལ་ནང་ལོགས་ལ་དེ་འདྲས་ལབ་མཁན་གང་བསྡད་ཡོད་རེད། ཧ་གོ་སོང་ཨ། ང་ཚོ་ཚང་མས་ཀྱི་ཕར་ཙི་ཤིག་ཙི་བྱས་ཕར་ཙི་ཤིག་ཙི་བྱས་ཟེར་ནས་སོ་སོ་ལ་ཁྱོད་རང་ཚོ་གི་དེ་རིང་ཁ་སང་ཐོབ་ཐང་ལབ་ཀྱི་འདུག་ཨ། དེ་ཐོབ་ཐང་འདྲ་བོ་དེ་ཚོ་ང་ཚོ་གང་ག་ཟུར་ལ་བཞག་ནས་ང་ཚོ་ལ་མ་རག་ན་མ་རག་ཁྱོད་རང་ཚོ་ལ་རག་རོགས་བྱེད་ན། ད་རིང་གི་ཉིན་མོ་ལས་ང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་ཡོད་སྤུ་གུ་དེ་ཚོ་སྙིང་རྗེ། འདི་ལ་ཕ་མ་ཡོད་མ་རེད། སྤུ་གུ་ཡོད། འདི་ལ་སྤུན་ཀྱག་ཡོད་མ་རེད། འདི་ལ་ཆུ་ཊི་འགྲོ་ས་ཡོད་མ་རེད་ལབ་ནས་ད་ལྟ་ཡིན་ནའི་TCVལ་སྤུ་གུ་སྤུ་གུ་ལ་སྐྱོར་བསྡད་མཁན་དེ་འདྲ་ཡོད་རེད་ད། ང་རང་ཁ་སང་རྒྱ་གར་འགྲོ་དུས་སྒང་ལ་ངས་དེ་འདྲའི་སྤུ་གུ་དེ་འདྲ་མཐོང་མྱོང་། དེ་ཡིན་དུས་སྒང་ལ་བསམ་བློ་བཏང་དགོས་རེད་ད་ཁྱེད་ཚོ། ཧ་གོ་སོང་ཨ། ཁྱེད་རང་ཚོ་གང་བྱུང་མང་བྱུང་པེ་ཤག་གཡུག་མཁན་འགའ་ཤས་ཅིག་རག་གི་འདུག་ལབ་ནས་ཧང་སང་ཡ་ཡོད་མ་རེད་ད། ད་ག་གཅིག་པུ་ཚད་ཀྱི་མ་རེད། བུ་ཆུང་ཁ་བཏགས་ལབ་མཁན་དེ་འདྲ་བོ་ང་དྲན་གྱི་འདུག་ཁོ་དང་དེ་ཏི་ག་རེ། ག་རེ་དེ་མ་ཇི་ནུ་ཀ་ཏི་ལགས་ལ་སྤུ་གུ་དེ་པེ་ཤག་གང་ག་ལ་པེ་ཤག་གཡུག་འགྲོ་དེ་ངའི་སྤུ་གུ་ཅིག་ཡ། ག་རེ་ཏྲེད་དཀོན་མཆོག་ས། ཁོ་དང་ཏྲེད་དཀོན་མཆོག་དང་དེ་ཚོ་གང་ག་ལ་རྒྱབ་ལོགས་ནས་པེ་ཤག་སྤྲད་མཁན་དང་ཨ་ནི་ཨེན་ཌོར་སི་ག་ལབ་དགོས་རེད། ཁྱོད་རང་ཚོ་ལས་ཀ་འདི་བྱེད་ཨ་ལབ་ནས་སྤྲད་མཁན་དེ་ཚོ་ཆི་གཞན་པ་སུ་ཡིན་ན་མེད་ཧ་གོ་གི་མེད་དེ་གཅིག་ནི་མེད་བདག་མོ་སྐལ་ལྡན་རེད་འདུག་ཨ། ཨོ་བདག་མོ་སྐལ་ལྡན་ཡིན་དུས་སྒང་ལ་ཁྱེད་རང་ལ་པེ་ཤག་ཡོད་པ་ཡིན་ན་པེ་ཤག་དེ་བདག་པོ་ཡག་པོ་རྒྱག་རོགས་གྱིས། ཁྱེད་རང་ཚོ་གི་དགོན་པ་ལ་དགེ་ཕྲུག་དེ་ཚོ་ལ་བདག་པོ་རྒྱག་རོགས་གྱིས། ཨོ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་སྤུ་གུ་དེ་ཚོ་ལ་པེ་ཤག་སྤྲད་ནས་ཁྱེད་རང་ཚོ་གི་དངོས་གནས་ཆང་ཨ་རག་སྦང་མ་གསུམ། ཆང་སྒོ་འགྲིམ་ལ་འགྲིམ་གྱི་ཡིན། སྦང་མའི་ཕ་རྒན་གསོད་ཀྱི་ཡིན་ལབ་ཀྱི་འདུག་ཨ། འོ་འདི་དང་གཅིག་པ་ཆགས་ཀྱི་ཡོད་རེད་ད། ཆང་གི་ཉེན་ཁ་བཅོམ་གྱི་ཡིན་ལབ་ཀྱི་འདུག་ཨ། ད་ག་རང་ཆགས་ཀྱི་ཡོད་རེད། དེ་འདྲའི་སྤུ་གུ་དེ་ཚོ་ལ་གསོན་བཅུག་སོ་སོ་དཀའ་ལས་རྒྱབ་བཅུག་དེ་འདྲའི་པེ་ཤག་སྤྲད་ནས་དེ་ལ་ཐང་གཅིག་ག་དེ་སའུན་ཌི་སིས་ཊེམ་ཉོས་ནས་སྤྲད་ནས་དེ་ལ་སྒོར་གཞས་འཁྲབ་ལབ་ཡ་འགྲོ། དེ་ལ་པེ་ཤག་གཡུག་ནས་ཁྱོད་རང་དེ་འདྲས་དེ་འདྲས་བྱེད་ལབ་ཡ་འགྲོ། དེ་འདྲས་མ་བྱེད་རོགས་བྱེད། ཕན་གྱི་མི་འདུག་སྐད་མང་པོ་རྒྱབ་ཚར་ཡིན། ད་རིང་གི་ཉིན་མོ་ལ་འདི་ཚོ་གི་ང་སྙིང་ན་གི་འདུག་ང་སྙིང་དགོས་འདུག་མཆིན་པ་དགོས་འདུག་ང་ལ་གཅིག་དགོས་འདུག་ང་ལ་དཔལ་འབྱོར་དགོས་འདུག་ལབ་ནས་སློང་རྒྱག་གི་འདུག་ནས་མ་སྤྲད་རོགས་བྱེད། དངོས་གནས་བོད་པས་ཀྱི་བོད་པ་ལ་ཤ་ཚ་འདུག་ལབ་ན་རྐང་པ་ལག་པ་བརྡབ་བཅུག་རོགས་བྱེད། ད་དངོས་གནས་དགོས་ས་ཅིག་འདུག་ལབ་ན་དགོན་པ་ནང་ལོགས་ལ་དགེ་ཕྲུག་དེ་ཚོ་དང་དགོན་པ་ནང་ལོགས་ལ་བླ་མ་གྲྭ་པ་དེ་ཚོ་ལོ་རེ་རེ་ངོ་རེ་ལ་གཟུགས་པོ་ཅེག་བྱེད་ཡ་འདྲ་བོ་དང་དེ་ཚོ་ལ་སློབ་སྦྱོང་འདྲ་བོ་དང་དུག་ལོག་ཡིན་ནའི་ཡག་ཙི་སྤྲད་འདྲ་བོ་དང་རྐང་པ་ལ་ལྕགས་པ་ཡིན་ནའི་ཡག་ཙི་སྤྲད་འདྲ་བོ་དེ་འདྲས་བྱེད་རོགས་བྱེད། རྟག་པར་རེ་ཞིག་དེ་ག་རེ་ཟ། ཡུ་ཊུབ་གི་ཅེ་ནལ་འདྲ་བོ་ཅིག་བཟོ་དུས་སྒང་ལ་དེ་ནས་མ་thanks to ཨ་ནི་so and so ལབ་ནས་མི་མང་པོ་ཅིག་གི་མིང་སྟོན་གི་འདུག་དེ་བར་ལ་མིང་ཡོང་ཡ་གི་ལས་ཀ་རྐྱང་རྐྱང་མ་བྱེད་རོགས་བྱེད། དེ་ཚོ་མིང་སྤྲོད་ནས། དེ་སུ་དང་སུ་ཡིན་པ་ཡིན་ནའི་ངས་ཁ་ཁ་དུ་ཡིན་ད། དེ་ཡིན་དུས་སྒང་ལ་དེ་འདྲས་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བླ་མ་དང་དགེ་ཕྲུག་གི་བར་ལ་དམ་ཚིག་འཁྲུག་ཡ་དེ་ཚོ་གང་ག་ཏོག་ཙམ་སླེབས་ཀྱི་འདུག་ཨ། ཁྱེད་རང་ཚོ་བཙུགས་ཀྱི་མ་བསྡད་ཡིན་ཙང་ཨ་ནི་ལབ་དགོས་ས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ནག་ཉེས་བྱེད་ས་གཅིག་དེ། དར་མོ་སྐལ་ལྡན་ལགས་ཁྱེད་རང་གི་ངོ་ཤེས་པ་ཅིག་རེད་འདུག་ད་ལབ་ནས་ངས་དེ་བ་ནས་འདི་ག་ཐེངས་མང་པོ་ལབ་ཡིན། འདི་གོ་སོ་ཡ་ལབ་ཅོ་ཨ། འདི་ག་གཅིག་པུ་ཚིག་མར་མཆོད་རྟེན་དུང་ཁུ་རབ་གསལ་ལབ་མཁན་ཞིག་འདུག་ཨ། འདི་རབ་གསལ་དེ་ཁོ་རང་རང་ལ་དེ་བུ་མོ་གཅིག་གིས་ཅོ་ཅོ་ལབ་ཀྱི་འདུག་ཅོ་ཅོ་དེ་འདྲས་མ་ལབ་ལོ། དེ་ང་རང་རང་ལ་བྱུང་པ་རེད་ལབ་ནས་མེད་མཁན་མཆན་ག་ཚོད་རྒྱག་ན་ཅོ་ཅོ་ཁྱེད་རང་དེ་འདྲས་རང་མ་ལབ། ཁོ་དེ་དུས་སྒང་ལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་ངེད་ཀྱིས་བཤད་བསྡད་པའི་སྐབས་ལ་ཁོ་གི་ཐང་ཅིག་འགྲོ་ནས་ལའིབ་ནང་ལོགས་ནས་མོ་མ་རེད་མོས་ཀྱི་ཅིག་སྤུན་ཀྱག་རེད་ལབ་ནས་དེ་འདྲས་བྱས་ནས་བཤད་བསྡད་དུས་སྒང་ལ་མི་གའི་བ་ནས་བུ་མོ་ཅིག་གིས་ང་ཡི་རེད་ད་ལབ་ནས་བཤད་པ་རེད། ཧ་གོ་སོང་ཨ། དེ་ནས་བྱས་ནས་དེ་རབ་གསལ་དེ་ང་ལ་ཞེ་དྲག་ཁ་བཙག་གི་མི་འདུག་ཨ། ག་ལབ་ན་ཁོ་ཧ་གོ་གི་ཡོད་རེད་དྲང་པོ། ད་རིང་གི་ཉིན་མོ་ནས་ཁོ་མི་ལ་དྲང་པོ་བཤད་མི་ལ་དྲང་པོ་བཤད་ལབ་ཡ་ངས་ལ་ཨ་ལེ་དང་པོ་ཁྱོད་རང་སོ་སོ་དྲང་པོ་ག་ཚོད་ཡོད་ལབ་ཡ་དེ། དྲི་བ་དེ་ཁྱོད་རང་ཆགས་ཀྱི་ཡོད་རེད། ཁྱོད་རང་སོ་སོ་ཨ་ཞང་ངས་སྤྱི་འཐུས་ནང་ལ་ཡོད་རྒྱུ། བཀའ་བློན་ནང་ལ་ཡོད་རྒྱུ། ཨ་ཁུ་ཡས་སྤྱི་འཐུས་ནང་ལ་ཡོད་རྒྱུ། བཀའ་བློན་ནང་ལ་ཡོད་རྒྱུ། ཁྱོད་རང་ཚོ་གང་ག་ཨ་ཞང་ཨ་ཁུ་བུ་བུ་མོ་གང་ག་འདི་ངོམ་ནས་འགྲོ་བསྡད་ར། ངོ་ཚ་ཡ་མི་སྐྱོ་ལབ་ན་ཁྱོད་རང་ཚོར་ད། དཀོར་ཟ་ནས་ཚར་ནས་ད་འདོད་ད་མཐོང་གི་འདུག་ཨ། ད། དེ་འདྲའི་གི་འཛབ་ཆེན་ཆང་ཨ་རག་བཏུང་ནས་ཨ་ནི་བལ་ར་བརྫིས་ནས་གདོང་གང་ག་སྐྲངས་ནས་ཨ་ནི་ཁོ་དེ་འདྲའི་གང་བྱུང་མང་བྱུང་བཤད་ནས་ཨ། ག་བ་ག་ས་ལ་མཛུབ་གུ་བཙུགས་ནས་ཡ་ལ་བཙུགས་བཞག་དུས་སྒང་ལ་ཏག་ཏག་བསྡད་ཀྱི་འདུག་པས། དེ་འདྲའི་མི་དེ་ཚོ་ང་ཚོ་མཐོང་སོང་ན་ཏག་ཏག་བཟོ་ཡ་རེད། ལམ་ཁ་ལ་མཐོང་སོང་ན་བཀར་ཡ་རེད་དེ་ཚོ། དེ་འདྲའི་ང་ཚོ་གི་བཀར་གྱི་མེད། ང་ཚོ་གི་ག་ཡེ་ལབ་ཀྱི་མེད་ཡིན་ཙང་ཨ་ནི་དེ་འདྲའི་ཆག་སྒོ་ར་ལང་ཆ་ལ་ཨ་ནི་དེ་འདྲ་བོ་དེ་ཚོ་ལ་རོགས་པ་སུ་འདྲ་བོ་རག་གི་ལབ་ན་ནོར་བུ་ལྷ་མོ་དང་ཁྱི་མོ་འདྲ་བོ་དེ་ཚོ་རྐྱང་རྐྱང་རག་གི་རེད། ངོ་ཚ་རྒྱུ་མེད་ངས་སྤྱི་ཚོགས་ནང་ངས་ལབ་སོང་ཨ། ངས་ད་ལྟ་གི་སྐད་ཆ་མ་རེད་ད། སང་སྔ་མ་གི་སྐད་ཆ་རེད། ང་ཨ་རི་ལ་དང་པོ་སླེབས་དུས་ཁོ་རང་ནས་ནོར་བུ་ལྷ་མོ་ཟེར་མཁན་སྐྱེ་དམན་དེ་ང་ལྟ་སྙིང་ཁོ་ར་བྲོ་གི་མི་འདུག་ངས་ལ་པུ་རུབ་ཁོ་ར་ཡོད་བི་ཌི་ཡོ། ཧ་གོ་སོང་ཨ། སྐྱེ་དམན་འདི་འདྲ་བོ་དེ་ཚོ་ཡིན་པ་ཡིན་ན། ཁྱི་འཁྱམ་དང་གཅིག་པ་རེད། ག་བ་འགྲོ་ན་ཨ། དེ་གི་གཅིག་ལབ་ཐུབ་ཀྱི་འདུག་དེ་ལ་མིང་འདུག་དེ་ལ་པེ་ཤག་འདུག་ལབ་ན་དེ་དེ་བ་ལ་རྒྱུག་འགྲོ་མཁན་རང་རེད། ཨ་ནི་མི་བདག་པོ་རྒྱབ་ནི་མི་རུ་ནི་འགྲོ་བསྡད་མཁན་རང་གི་རེད། ཡིན་དང་མེད། དེ་བློ་བཟང་གྲགས་ཡ་གྲགས་ཡ་བློ་བཟང་ལབ་མཁན་དེ་མི་རུ་བསྡད་འདུག་ལབ་ནི་ལབ་ཡིན་པ་ངེད་ཀྱི། བེས་མེན་ཅིག་ལ་ང་དྲན་གྱི་མི་འདུག་ག་བ་རེད་ཅིག་བེས་མེན་ན། ཁྱོད་རང་ག་ནས་ཡིན་པས། ཁྱོད་རང་ཁམས་ག་ནས་རེད་ཟེར། ང་ཁམས་གོ་ཆོད། ང་ཚོ་ཕ་ཁ་ཚུ་ཁ་རེད། ཁྱོད་རང་ང་ཚོ་ཚོགས་པ་ནང་ལ་ཡོང་དགོས་རེད་ཟེར། ཕུད། ཡོང་གི་མ་རེད་ང་ཚོ། དེ་འདྲས། སྐྱག་པ་ནང་བཞིན་ཚང་མ་ལ་ང་ཚོ་ཡ་བྱེད་ཀྱི་མ་རེད་ལབ་ངས་དེ་དུས་ནས་བཤད་པ་རེད། དེ་དུས་སྒང་ལ་ང་ཨ་རི་ལ་ཐེངས་དང་པོ་སླེབས་ཚར་ཚར་སྐབས་ལ་རེད། དེ་དུས་ནས་ང་ཚོ་མི་དེ་འདྲས་དྲང་གི་དེ་ཚོ་ར། ཁྱི་འཁྱམ་འདྲ་བོ་དེ་ཚོ་དང་ཁྲིམས་ཆོག་ཆོག་འདྲ་བོ་དང་མི་ལབ་ཤ་འདྲ་བོ་དང་། སོ་སོ་གི་མི་ངོ་མ་ཤེས་མཁན་རྒྱབ་དང་མདུན་ངོ་མ་ཤེས་མཁན་མི་དེ་ཚོ་ལ་ང་ཚོ་ཡ་སྐོར་བྱེད་ཀྱི་མ་རེད། ཧ་གོ་སོང་ཨ། ང་ཚོ་བོད་པ་མི་ཟེར་མཁན་དེ་བརྟན་པོ་དེ་འདྲས་དགོས་ཀྱི་ཡོད་རེད། བོད་པ་ཟེར་མཁན་དེ། བརྟན་པོ་དྲང་པོ། དགོས་ཀྱི་ཡོད་རེད་མ་གཏོགས། སྣ་རིང་པོ་བཟོད་པ་སྒོམ་པོ་དགོས་ཀྱི་ཡོད་རེད་མ་གཏོགས། ཏི་ཙི་ཁོག་པ་ཆེན་པོ་དགོས་ཀྱི་ཡོད་རེད་མ་གཏོགས། ད་ག་ས་ཏི་ཙི་བྱུང་སོང་ན་ཨ་ཙ་ལས་འགྲོ། ཏི་ཙི་བྱུང་སོང་ན་དགའ་ཆོག་ཆོག་ངུ་ཆོག་ཆོག་འདྲ་བོ་དེ་འདྲས་ང་ཚོ་དགོས་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ང་ཚོ་ད་ལྟ་བར་དུ་རྒྱལ་རབས་ནས་ཕྱིན་ནས་ད་ལྟ་བར་དུ་ང་ཚོ་བོད་རྩ་དོན་ལ་གནོད་པ་བྱུང་ཡ་དེ་བྱུང་དགོས་ཡ་གི་རྒྱུ་མཚན་འདི་ལྷག་ཡོད་རེད། ང་ཚོ་འདི་གང་ག་རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་དགོས་རེད། ད་དུང་ཡིན་ནའི་བློ་བཟང་སེང་གེ་ལབ་ཡ་དེ་ད་དུང་ཡོང་ནས་ལྕགས་སྡོང་འདྲ་བོ་ཅིག་ཁྱེར་ནས་ད་དུང་མི་ལ་ནོར་འཁྲུལ་ཁས་ལེན་དགོས་ལབ་ཡ་དེ། སོ་སོ་ནོར་འཁྲུལ་ཁས་ལེན་གྱི་ཡོད་པས་ལབ་ཡ་ཅོ། སོ་སོ་ནོར་འཁྲུལ་ཁས་མ་ལེན་པར་མི་ལ་ནོར་འཁྲུལ་ཁས་ལེན་དགོས་ལབ་ན་ཧ་ལས་པའི་འཛབ་ཆེན་པོ་རེད་ད། ཧ་གོ་སོང་ཨ། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་སྐད་ཆ་ལ་ད་ཆ་བཞག་ལོ་ལས་རྩ་བ་ཉིད་ནས་མེད། ད་དུང་དེ་ག་གཅིག་པུ་ཚད་ཀྱི་མ་རེད། བློ་བཟང་སེང་གེ་གི་དེ། གནམ་འོག་གི་གསར་འགྱུར་གྱི་མི་དེ། གནམ་འོག་གི་གསར་འགྱུར་མི་དེ་རེ་པིསི་རེད་ད། བུ་མོ་ན་ཆུང་ཅིག་ཊིན་ཨེ་ཇར་ཅིག་ཨན་ཌར་ཨེ་ཇི་བུ་མོ་ཅིག་མེ་གེ་ནོར་བུ་གླིང་ག་ལ་བཙན་གཡེམ་བྱས་ནས་བྲོས་བཞག་རྒྱུ་གི་མི་ཅིག་རེད་འདུག་ང་ཁ་སང་རྒྱ་གར་འགྲོ་དུས་སྒང་ལ་དེ་ཤོག་གུ་དེ་གང་ག་རྩད་གཅོད་བཏང་གི་ཡོད་ཡིན་ཙང་ཁོ་ཚོ་གིས་ང་ལ་འདྲ་ས་ས་བྱས་ནས་ང་ལ་ཀྱག་ཀྱག་བྱས་པའི་སྐད་ཆ་རེད་ད། དེ་བཀྲ་ཤིས་ནག་དྲེག་འདྲ་བོ་དེ་བཏང་ཡ་དེ་ཁོ་ཚོ་གིས་ང་ལ་ལམ་ཁ་བཀག་གི་ཡོད་རེད་ད། ངས་དེ་སྔོག་གི་ཡོད་རེད་ལབ་ནས། ཧ་གོ་སོང་། སྐད་ཆ་འདི་རེད། ངས་ཤོག་གུ་འདི་སྔོག་ག་ཕྱིན་པ་རེད། དེ། གནམ་ མོ་གི་གསར་འགྱུར་ལྷོ་ཁ་ལབ་མཁན་དེ་བུ་མོ། ནོར་བུ་གླིང་ག་ལ་བུ་མོ་ཆུང་ཆུང་ཅིག་བཙན་གཡེམ་བྱས་པ་མ་ཟད་ཁོ་ཕ་གི་ནས་ཆོ་ཐོག་ཕར་བཅུག་མཁན་ཁོ་རང་བློ་བཟང་སེང་གེ་ཁོ་རང་རེད་འདུག་བ། ད་ཁྱེད་རང་བསམ་བློ་བཏང་དང་། བློ་བཟང་སེང་གེ་ལབ་མཁན་དེ་མི་ག་འདྲས་ཅིག་ཡ་མ་ཚ་པོ་ཅིག་མེད་འགྲོ། ཁོ་ཚོ་གི་དུས་དུས་ནས་ཕྱིན་ནས་རྐང་བཙུགས་ནས་མི་ཟིན་ཟིན་ནས་ཁོ་རང་ཚོ་ཕྱོགས་རིས་དཔུང་རིས་དང་ཞེན་ཁོག་སྐམ་པོ་རེད་དེ་གྱོད་ཚོ་ཁོ་རང་ཚོ་ཕྱོགས་གཅིག་ལ་སྤུངས་ནས་དུས་དུས་ནས་ཕྱིན་ནས་ཁོ་རང་ཚོ་གི་འོས་རག་ཡག་གི་ཐབས་ཤེས་དེ་དེ་ནས་བྱས་ཚར་བ་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། བོད་ནང་ལོགས་ནས་ཤར་རྐྱང་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོང་མཁན་དེ་ཚོ་ལ་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡོད་ལབ་ནས་ལབ་ཡ་དེ་གསེར་རྟ་ཚུལ་ཁྲིམས་ཀྱིས་ལབ་པ་རེད། ག་རེ་བྱས་ནས་ལབ་པ་རེད། ཁོ་ཚོ་ལ་གདེང་ཚོད་དང་དཔག་ཚོད་ཡོད་རེད། བོད་ནང་ལོགས་ནས་ཤར་རྐྱང་སླེབས་ཀྱོག་བོད་པ་མང་པོ་ཅིག་ཡོད་རེད། ད་རིང་གི་ཉིན་མོ་ལ་ཁོ་ཚོ་དཔྱ་ཁྲལ་ལག་དེབ་སྒང་ནས་སླེབས་རེད་པས་ལབ་ན་མ་རེད། རྒྱ་གར་གྱི་པ་སི་པོར་ནས་སླེབས་རེད་པས་ལབ་ན་མ་རེད། ནེ་པ་ལི་གི་པ་སི་པོར་ནས་སླེབས་རེད་པས་ལབ་ན་མ་རེད། ཁོ་རང་ཚོ་གང་ག་རྒྱ་མི་གི་པ་སི་པོར་རྐྱང་རྐྱང་འཁྱེར་ནས་སླེབས་རེད། ཧ་གོ་སོང་ཨ། རྒྱ་མི་གི་པ་སི་པོར་འཁྱེར་ནས་སླེབས་ཡོད་དུས་སྒང་ལ་དེ་ང་ཚོ་གི་ཁས་ལེན་ཐུབ་ཡ་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གི་གལ་སྲིད་ནག་ཉེས་ཅིག་བྱས་པ་ཡིན་ན་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ལྟ་དང་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ལྟ་དང་ཨ་མེ་རི་ཀ་ལབ་ས་མི་འདུག་ཨ་ཧྥི་རི་ཀ་ལབ་ས་མི་འདུག་ས་ཆ་ཨ་མེ་རི་ཀ་གི་ས་གནས་ག་བ་ག་ས་ནས་རྒྱ་མི་ག་ཚོད་ཕུད་ཀྱི་འདུག་རྒྱ་མི་ད་ག་སྐྱོ་མ་གཅིག་པོ་མ་རེད། སློབ་ཕྲུག་དེ་ཚོ་ཡང་ག་ཚོད་ཕུད་ཀྱི་འདུག་སློབ་ཕྲུག་ག་ཚོད་1500་ཡིན་ན་སློབ་ཕྲུག་5000་ཡིན་ན་ཅིག་ཕུད་ཤག་ག་ཚོད་འོ་དེ་འདྲས་བྱས་ནས་ས་ཆ་ག་བ་ག་ས་ནས་དང་ཤོས་ཁོ་རང་རྒྱ་མི་ཕུད་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་སྔོན་མ་ནས་རྒྱ་མི་གིས་ཨ་ཧྥི་རི་ཀ་ལབ་ས་དེ་ལ་ཞེ་པོ་ཅིག་འགྲོ་སོང་བཏང་ནས་ལམ་ཁ་བཟོ་ཡ་འགྲོ་བིལ་ཌིང་བཟོ་ཡ་འགྲོ་དེ་འདྲས་བྱེད་རྒྱུ་དེ་སྒང་ལ། ཨ་ཧྥི་རི་ཀ་ཁོ་རང་ཚོ་ནང་ལོགས་ལ་ཁོ་རང་ཚོ་གི་གཞོན་སྐྱེས་དེ་ཚོ་ཡར་ལངས་ནས་མགོ་ཚུགས་ནས་ཆབ་སྲིད་ནག་པོ་བྱེད་ཀྱི་འདུག་ལབ་ནས་དེ་ཚོ་གང་ག་ལ་སྐད་བརྒྱབ་ནས་རྒྱ་མི་དེ་ཚོ་གཏོར་བཤིག་བཏང་ནས་མེད་པ་བཟོ་གི་ཡོད་རེད། རྒྱ་མི་མར་མཐའ་ལ་ཕུད་ཀྱི་ཡོད་རེད། ཧ་གོ་སོང་། རྒྱ་མི་གི་སྐབས་གཅིག་ལ་དེ་ནས་མར་ག་རེ་ཟ། སི་སའིཌ་ཅའི་ན་ལབ་འདྲ་བོ་དང་དེ་ཡ་ཡོད་དེ་བ་དང་མི་གས་ང་རང་ཚོ་རྒྱ་གར་གི་མར་མ་ནི་མར་སི་རི་ལང་ཀ་ལབ་ས་འདྲ་བོ་དང་དེ་ཡ་ཡོད་དེ་བ་ལ་ཁོང་ཚོ་གི་ག་ཚོད་ས་ཆ་དང་ཆུ་གི་མཐའ་དང་དེ་ཚོ་གང་ག་ཟ་ཡག་གི་ཐབས་ཤེས་བྱས་སོང་། ད་རིང་གི་ཉིན་མོ་ལ་ག་བ་ག་ས་ནས་འཛམ་བུ་གླིང་གི་རྒྱ་མི་ག་ཚོད་མང་པོ་ག་ཚོད་རིག་པ་བསྒྲིམས་ནས་དཔལ་འབྱོར་བཏོན་ནས་འབོ་ཤོག་ག་ཚོད་བཤད་མ་བཤད་ཡོད་མ་རེད། ནང་ལོགས་ནས་ནང་ལོགས་རྒྱ་མི་རུལ་འགྲོ་གི་ཡོད་རེད། ཕྱི་ལོགས་ནས་ཕྱི་ལོགས་ཀྱི་འཛམ་བུ་གླིང་གི་རྒྱ་མི་ལ་ཁ་གཏད་བཅག་གི་ཡོད་རེད། ཏག་ཏག་བཟོ་གི་ཡོད་རེད། མར་ཕུད་ཀྱི་ཡོད་རེད། ཁོང་ཚོ་ལ་དཔལ་འབྱོར་ཡོད་མེད་ཧང་སང་ཡ་ཡོད་མ་རེད། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ཨ་ནི། ནང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ལ་བོད་པའི་གི་སོ་པ་འདྲ་བོ་རྒྱ་མི་གི་སོ་པ་དེ་ཚོ་བོད་པ་རང་ནང་ལོགས་ལ་བཟོས་ནས་རྐང་བཙུགས་ནས་འདི་གཏོར་མ་གཏམ་ཚུལ་ལུང་རྟོགས་འདྲ་བོ་དང་བསོད་ནམས་མ་ནུ་ཐང་འདྲ་བོ་དང་དེ་ཚོ་གི་རྐང་བཙུགས་ནས་ང་རང་ཚོ་སྤྱི་ཚོགས་དཀྲུག་བཅུག་ཡ་དེ་ཁོ་རང་ཚོ་གི་བཟོས་གི་ཡོད་རེད། མི་མང་ཁོང་ཚོ་གི་སྐད་ཆ་མ་ཉན། འདི་ལས་ཁྱེད་རང་ཚོ་ར་རྒྱ་མི་གི་ག་རེ་བྱེད་ཀྱི་འདུག་ད་རིང་རྒྱ་མི་ག་བ་ལ་ག་འདྲས་བྱེད་འདུག་འདི་གཅིག་པོ་དོ་སྣང་བྱེད། ང་ཚོ་ཆབ་སྲིད་ལ་ཞེ་པོ་ཕན་ཐོགས་རེད། དངོས་གནས་སྤྱི་ཚོགས་ལ་ཕན་གྱི་ཡིན་ལབ་པ་ཡིན་ན། ད་རིང་ཕ་གི་ག་རེ་ཟ། ཨེ་ཤི་ཡ་ཕྱོགས་ལ་ལུང་པ་ག་བ་ག་བ་ལ་རྒྱ་མི་ལ་ག་རེ་ག་རེ་བྱེད་འདུག་ཕྱི་རྒྱལ་ཁབ་ཡོ་རོབ་ཕྱོགས་དེ་བ་ལ་རྒྱ་མི་ག་བ་ག་བ་ལ་ཁ་གཏད་བཅག་འདུག་རྒྱ་མི་ལ་སུས་སུས་ཀྱིས་ག་རེ་ག་རེ་བྱེད་འདུག་དེ་གཅིག་པོ་ཁྱེད་ཚོ་དོ་སྣང་བྱེད། ང་ཚོ་བོད་རྩ་དོན་ལ་ཕན་གྱི་ཡིན་ན། རྒྱ་མི་གིས་ག་རེ་ག་རེ་བྱེད་ཀྱི་འདུག་རྒྱ་མི་ལ་སུ་སུ་གིས་གནོད་པ་བྱེད་ཀྱི་འདུག་དེ་གཅིག་པོ་ལྟ། དེ་ག་རང་ལ་ང་ཚོ་བོད་པའི་རྩ་དོན་སྒྲུབ་ཀྱི་རེད། ཧ་གོ་སོང་། ཞེ་དྲག་བྱེད་དགོས་ཀྱི་མ་རེད། ཧ་གོ་སོང་། ད་ག་ཚོད་འདི་ཚོ་བོད་པ་ལ་ཞེ་པོ་ཤ་ཞེན་ཡོད་འདྲ་བོ་ཅིག་ལབ་ནས་རྟག་པར་རེ་བཞིན་ང་ཚོ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་བསྡད་རེད་མ་གཏོགས། དངོས་ཡོད་གནས་ཚུལ་འདི་ཚོ་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད། རྐང་བཙུགས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་དཀྲུག་ག་སླེབས་པ་རེད་མ་གཏོགས་ཆབ་སྲིད་ལ་ཕན་ག་སླེབས་པ་མ་རེད་འདི་ཚོ། དེ་ཚོ་མི་འགྲོ་ནས་ག་རེད། མ་ས་ལ་ལུས་པ་ཡིན་ན་དེ་ནི་ཞི་བདེ་ཚོགས་པ་དེ་ཚོ་ཚང་མ་ཕར་རྒྱ་མི་ལ་ཕར་སྤྲད་ཀྱི་ཡོད་རེད། དེ་ནི་རྡོ་རྗེ། མ་ས་ལ་ལུས་པ་ཡིན་ན་ས་མ་ས་ལ་ལུས་ནས་ཁྱེད་རང་ཚོ་གི་རྒྱ་མི་ལ་སྤྲད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ས་ལ་དགོས་ཡ་ཡོད་མ་རེད། བོད་པ་དང་བོད་པ་རེད། བསམ་གཏན་ཡིན་ན་བོད་པ་རེད། ང་ཡིན་ན་བོད་པ་རེད། ཨ་ཅེ་བསྟན་ཡ་ཡིན་ན་བོད་པ་རེད། ང་ཚོ་ཚང་མ་བོད་པ་རེད། ང་ཚོ་ཚང་མ་གཅིག་གིས་གཅིག་གི་སྐད་གོ་མགོ་ཚུགས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ལོ་བཞི་འདི་ནང་ལོགས་ལ་ཁྱེད་རང་ཚོ་གི་ང་ཚོ་བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་ནས་ཞེ་པོ་ཅིག་བཤད་ནས་བོད་ནང་ལོགས་ཀྱི་བོད་མི་མང་ནི་དེ་བ་ལ་སྐད་ཆ་བཤད་ཡ་ལ་ཡོད་མ་རེད་བ། ཨ་ནི་ཧམ་པ་བཤད་ནི་མེད། བོད་ནང་གི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་ནས་གཏམ་ཚེ་གཏོར་མ་གཏམ་ཚེ་ལུང་རྟོགས་ཀྱི་ཁར་གྱི་རྒྱག་པ་ག་ཚོད་བཤད་སོང་། བོད་ནང་ལོགས་ལ་སྐད་སྐྱོ་བོ་དང་བཙན་བྱོལ་ནང་ལ་སྐད་སྐྱོ་བོ་འདྲ་ཡ་མེད་ལབ་ནས། ཕྱི་རྒྱལ་ཡོ་རོབ་ཁག་ལ་བོད་ནས་ཤར་རྐྱང་སླེབས་སྐྱོ་དེ་ཚོ་ལ་ང་ཚོ་མཉམ་དུ་ཁ་བྲལ་བཟོས་ནས་ང་ཚོ་ལྟོ་མཉམ་པོ་བཟོས། ཁོ་རང་ཚོ་ལ་སྙིང་རྗེ་པོ་བཟོས་པའི་གི་རྣམ་པ་གི་ང་ཚོ་ལ་དབྱེ་འབྱེད་དེ་བ་ལ་གཅིག་བྱས་པ་རེད། དེ་བྱེད་ཀྱི་བྱེད་ཀྱི་ལ་ང་ཚོ་གི་ཤེས་ནས་ཁྱོད་ཚོ་སེམས་པ་ལ་ག་རེ་བསམ་ས། ང་ཚོ་སྐད་དེ་བོད་ནང་ལོགས་གོ་གོ་མ་རེད་བསམ་སས། བོད་སྒྲ་རྒྱག་དགོས་འདུག་ལབ་ས། བོད་སྒྲ་རྒྱག་དགོས་འདུག་ལབ་ཀྱི་ལབ་ཀྱི་ལ་ད་རིང་གི་ཉིན་མོ་ལ་བོད་ནང་ལོགས་ནས་ལན་ག་ཚོད་སླེབས་སོང་། རོ་དེ་ཚོ་ངོ་ཚ་རྒྱུ་མེད་ངས། མདོག་དེ་ལ་བལྟ་ན་ཚོང་ཁང་ནང་ལོགས་ལ་བསྒྲིགས་ནས་བཞག་ནས་བཙོང་ཡ་ཅ་ལག་བཙོང་ཡ་གི་ཅ་ལག་འདྲ་བོ་ཅིག་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་ཟིག་ཅིག་ཁོག་སྟོང་རེད་འདུག་ལབ་ལབ་སོང་ཨ། ང་འདྲ་བོ་གོ་གི་འདུག་ཨ། དེ་ག་གཅིག་པུ་ཚིག་མ་མདང་དགོང་ད་རིང་ཨ་ནི་གས་དེ་འདྲ་ཅིག་ ལན་ཅིག་བཏང་ནས་ཨ་ཁྱོད་ཚོ་ཞེ་པོ་ཅིག་བོད་རྩ་དོན་ལ་བོད་པ་ལ་ཞེ་པོ་ཅིག་ཤ་ཞེན་ཡོད་མདོག་མདོག་བྱས་ནས་ཁྱོད་ཚོ་ཕན་གྱི་འདུག་དང་གནོད་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་དང་བྱེད་དགོས་ཀྱི་མི་འདུག་བསམ་བློ་བཏང་ནས་བྱས་ན་མ་གཏོགས་ང་ཚོ་ལ་ཕན་གྱི་མི་འདུག་ད་ལབ་ནས་ལབ་སོང་ཨ། དེ་དང་དེ་འདྲ་བོ་བྱས། དེ་ག་གཅིག་པུ་ཚིག་མར་དེ་དཀྱིལ་མ་ལ་དངོས་གནས་ཨ་ཝེར་ནེ་སི་འཕྲོད་བསྟེན་སྒང་ལ་ག་ཚོད་བཤད་མཁན་ང་ཚོ་འདྲ་བོ་འདྲ་བོ་ཅིག་འདྲ་བོ་འདྲ་བོ་ཡིན་པ་ལ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡིན་པ་ལ་ཡང་འདྲ་བོ་འདྲ་བོ་ཡོད་རྒྱུ་ཅིག་ག་ཚོད་བོད་ནང་ལོགས་ནས་བརྡ་ལན་ག་ཚོད་སླེབས་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་བུ་དང་བུ་མོ་གི་ལུས་འབྲེལ་བྱེད་ཡ་གི་སྒང་ལ་ཡིན་ན་རེད། སོ་སོ་གི་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ན་རེད། སེམས་ཁམས་རིག་པ་གི་སྒང་ལ་ཡིན་ན་རེད། མི་ལ་བྱམས་པ་དང་སྙིང་རྗེ་གི་སྒང་ལ་ཡིན་ན་རེད། བུ་དང་བུ་མོ་གི་བསམ་བློ་བཏང་སྟངས་སྒང་ལ་ཡིན་ན་རེད། བོད་ནང་ལོགས་ཀྱི་སྤུ་གུ་དེ་ཚོ་གི་ག་ཚོད་སྐད་ཆ་བཤད་སོང་། དེ་ཚོ་གང་ག་ང་ཚོ་བོད་པ་དང་བོད་པ་རེད་བ། སྐད་གོ་གོ་རེད། དེ་ག་གཅིག་པུ་ཚིག་མ་རེད། མི་རིགས་རེད་བ། མི་སྐད་གོ་ད་གོ། དཀའ་ངལ་དེ་ལ་འཚོལ་དུས་སྒང་ལ་ག་འདྲས་ཡོང་གི་འདུག་ལབ་ནས་དེ་ཧ་གོ་གི་ཡོད་ཙང་དེ་ཤེས་ཀྱི་ཡོད་རེད། དེ་འདྲས་ཚང་མ་ཡིན་ཚར་བ་ཅིག་ལ་དེ་ནང་ལོགས་ལ་སྐབས་རེ་སྐབས་རེ་ང་ཚོ་གི་སྤྱི་ཚོགས་ནང་ལ་འཛུལ་ནས་མི་ཁ་ཅིག་ལ་དར་ནག་ལབ་ནས་ཞེད་སྣང་ཚ་བོ་འདྲ་བོ་བཟོས། སྡུག་ཅག་འདྲ་བོ་བཟོས། སྐབས་རེ་སྐབས་རེ་རྒྱ་མི་གི་སོ་པ་ལབ་འདྲ་བོ། སྐབས་རེ་སྐབས་རེ་ཨ་ནི་ག་ལེ་ག་ལེ་གོམ་པ་ཡར་ཡར་ཡར་བཙུགས་ནས་ཨ་ནི་དགའ་ལྡན་ཕོ་བྲང་སྡེ་བ་དང་རྒྱལ་བ་རིན་པོ་ཆེ་དང་གང་ག་ལ་ལག་པ་ཟིན་ནས་ཨ་ནི་རྐང་པ་ལ་ཟིན་ནས་མར་འཐེན་ཡག་གི་ལས་ཀ་རྐྱང་རྐྱང་བྱེད་མཁན་གྱི་རིགས་ཁ་ཅིག་འདུག་བ། དེ་ཚོ་ངོ་ཚ་རྒྱུ་མེད་མཁན་དངོས་གནས་བོད་པ་ཆགས་ནས་ག་ལབ་དགོས་རེད། བསོད་བདེ་ཉམས་རྒྱུ་ཅིག་འོང་དེ་ཚོ་དེ་ཚོ་རེད་ད། དངོས་གནས་ལྷ་ས་ས་ལ་བདུད་ས་ལ་མི་དེ་ཚོ་དེ་ད་དེ་འདྲ་བོ་དེ་ཚོ་རེད། ད་དེ་ཚོ་ནང་ལོགས་ལ་ལྟ་ད་ཁྱེད་རང་མ་ས་ལ་ལ་ཡོད་དོ། འོ་དེ་ཚང་མ་ཡོད་རེད། དེ་ཚོ་ནང་ལོགས་ལ་དེ་ཚོ་དེ་ནང་ལོགས་ལ་གྲྭ་ཆས་གྱོན་མཁན་ཡོད་རེད། གྲྭ་པ་ལོག་བསྡད་མཁན་ཡོད་རེད། གྲྭ་པ་ཡིན་གྱི་ཡིན་གྱི་ལ་ཁ་ནི་དང་ཨ་ནི་ཆང་ཨ་རག་དང་སྨན་དང་གང་ག་ཟ་ནས་ལམ་ཁ་ལ་འགྲེ་ལོག་རྒྱབ། དེ་ག་གཅིག་པུ་ཚེག་མར་རྐུ་མ་རྒྱབ། སྐྱེ་དམན་བུ་མོ་ལ་བཙན་གཡེམ་བྱེད། སྐྱེ་དམན་བུ་མོ་ཉལ། སྐྱེ་དམན་བུ་མོ་ལ་ཁོག་པ་ནང་ལ་སྤུ་གུ་བཟོས། སྤུ་གུ་གཡུག་སྐྱེ་དམན་དེ་ལ་མགོ་སྐོར་བཏང་བྱས་འགྲོ་མཁན་རྐྱང་རྐྱང་རེད། ལུང་རྟོགས་དེ་དེ་འདྲ་རེད་འདུག་ཨ། ད་ཁ་སང་གཅིག་ལབ་ཀྱི་འདུག་ལུང་རྟོགས་དེ་སྔོན་མ་ཧྥ་རན་སི་ལ་ཡོད་རེད། ཧྥ་རན་སི་ནས་ཁོ་ཁེ་ན་ཌ་ལ་ག་འདྲས་སླེབས་པ་རེད། ཁོ་ལུང་པ་གཉིས་གཉིས་ཀྱི་མི་ཚེ་ག་འདྲས་སླེབས་པ་རེད་ལབ་ཀྱི་འདུག་ཨ། འོ་དེ་དེ་དངོས་གནས་ཞིབ་འཇུག་བྱས་པ་ཡིན་ན། མི་དེ་འདྲའི་འདྲ་བོ་ཅིག་རེ་ཕུ་ཇི་ཡིན་ལབ་ནས་སྡེ་བ་ནས་སྡེ་བ་མཆོང་། དེ་ནས་སྡེ་བ་མཆོང་། ཁོ་ཚོ་ག་རེ་ལབ་ན། ཁོ་ཚོ་ས་ཆ་སྤོས། ཁོ་ཚོ་ལ་ཁོ་ཚོ་ག་རེ་ལབ་ན་ཐོབ་ཐང་རྐྱང་རྐྱང་རྩོད་འགྲོ་བསྡད་མཁན་དེ་རེད། ཨོ་པོར་ཅུ་ནི་ཊི་ལབ་ན་འོ་དེ་རེད། ཨོ་པོར་ཅུ་ནི་ཊི་ཟིན་ནས་ཧྥ་རན་སི་ལ་སླེབས་པ་རེད། ཧྥ་རན་སི་ལ་བསྡད་ཀྱི་བསྡད་ཀྱི་ལ། ཧྥ་རན་སི་ལ་བསྡད་མ་ཚུགས་ནས་ད་འདོད་དེ་ནས་བསྡད་ཆོག་གྷ་རཱས་ཧོ་པར་རང་རེད། དེ་ཚོ་རང་གི་དེ་ཚོ་རང་གི་ཐོབ་ཐང་ལབ་ནས་ལབ་པ་གཅིག་པོ་རེད་མ་གཏོགས། ཐོབ་ཐང་ལབ་ནས་ལབ་པ་གཅིག་པོ་རེད་མ་གཏོགས། ང་རང་ཚོ་གི་བོད་མི་རིགས། བོད་པའི་གི་མིང་། རྒྱལ་བ་རིན་པོ་ཆེ་གི་མཚན་གང་ག་མཛད་ཀྱི་ཡོད་རེད། ད་འདི་ཚོ་དྲང་དངོས་གནས་མཛད་མཁན་འདི་ཚོ་འདི་ཚོ་རེད། ཧ་གོ་སོང་ཨ། དེ་ཕྱིན་འདི་ཚོ་ངོ་ཤེས་དགོས་རེད་ལབ་ངས་འོ་འདི་ལབ་ཡ། གཞན་མ་གཏོགས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁ་ཅིག་གིས་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ནས་ཁ་རུ་བསྡད་ཀྱི་ཡོད་རེད། ཚུགས་ཀྱི་བསྡད་ཀྱི་ཡོད་རེད། དེ་ཚོ་འགྲིག་གི་ཡོད་རེད། ཡིན་ན་ཁ་ཤས་ཀྱིས་མེད་ཕན་ཐོགས་ཡ་གི་མིང་ལ་ནི་ཞེ་པོ་འཇོན་ཡིན་འདྲ་བོ་བྱེད་ཀྱི་འདུག་ད་འཇོན་ཡོད་ན་ག་རེ་འཇོན་ཡོད། རབ་གསལ་ཚེ་བརྟན་དོན་གྲུབ་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་འདིའི་ནང་ལོགས་ལ་ལོ་10་15་ནས་ཁྱོད་རང་ཁ་བརྡ་རིང་ལབ་ཀྱི་འདུག་ག་རེ་ཕན་ཐོགས་ས། ད་རིང་ནས་ལ་ཀིས་ཀྲུ་མུ་གར་ཇི་འདྲ་བོ་ཅིག་དོན་ནས་ཤེས་ཀྱི་ཡོད་རེད། ངོ་ཚ་ཡ་མེད་མགྱོགས་གདོང་པ་གང་ག་ཨ་རག་གིས་སྐྲངས་བསྡད་ཡོད་རེད། ད་འདི་མགྱོགས་པོ་ཤི་གི་རེད་ཁྱེད་རང་ཚོ་དྲན་གི། མིག་མཐོང་ས་རང་ཤི་གི་རེད་ཁྱེད་རང་ཚོ། ན་ན་ནས་ཤི་གི་རེད། तड़प तड़प के मरूंगा ལབ་ཀྱི་འདུག་འོ་དེ་གཅིག་པ་རེད། ཁྱེད་རང་ཚོ अपने आप को तड़प तड़प के मरेगा ལབ་ཀྱི། དེ་ག་གཅིག་པུ་ཚད་ཀྱི་མ་རེད། བསོད་ནམས་མ་ཎི་ཐང་དེ་ད་ག་རང་རེད། ཆོ་མེད་མགྱོགས་དངོས་གནས་ཁོ་ད་རྒྱ་མི་གི་ཨེམ་བྷ་སི་ལ་ཁ་རི་ཁ་ཐུག་འགྲོ་གི་ཡོད་རེད་ལབ་ནས་གོ་ཡ་འདུག་ཨ། དེ་ཚང་མ་ཡིན་ཚར་བ་རྗེས་ལ་མི་མང་དོ་སྣང་བྱེད་དགོས་རེད་ད། ང་ཚོ་དངོས་གནས་བོད་པའི་གི་སྤྱི་ཚོགས་ལ་དོ་སྣང་ཡོད། བོད་པའི་གི་སྤྱི་ཚོགས་ལ་ཤ་ཚ་ཡོད། ང་རང་ཚོ་བོད་རྒྱལ་ཁབ་བོད་པའི་དེ་ག་བ་འགྲོ་གི་རེད་ད་ག་བ་འགྲོ་གི་མ་རེད། དེ་ཡིན་པ་ཡིན་ན་བྱམས་སྙིང་རྗེ་སྒོམ། འཛམ་བུ་གླིང་སྒང་ལ་ལྟ། གཅིག་གིས་ཕ་གི་ག་རེ་ཟ། ཨེ་ཤི་ཡ་ཕྱོགས་ལ་ལྟ་གི་ཡོད་ན། གཅིག་གིས་ཕ་གི་ག་རེ་ཟ་ཡོ་རོབ་ཕྱོགས་ལ་ལྟ། གཅིག་གིས་ཨ་མེ་རི་ཀ་ཕྱོགས་ལ་ལྟ། གཅིག་གིས་སའུ་ཐ་ཨ་ཧྥི་རི་ཀ་ཕྱོགས་ལ་ལྟ། ཁོ་ཚོ་གིས་རྒྱ་མི་ལ་ག་རེ་ག་རེ་བྱེད་ཀྱི་འདུག་ད་རིང་གི་གནས་སྟངས་ལ། དེ་ཚོ་ལྟ་དང་ང་ཚོ་ག་ཡི་བྱེད་དགོས་མ་རེད། ཁོ་རང་ཚོ་རྒྱ་མི་གིས་ཁོ་རང་ཚོ་གི་ད་ལྟ་བར་དུ་རྡོ་རིང་ངན་ཚ་བྱས་བཞག་རྒྱུ་འདི་སྒང་ལ་ཁོ་རང་ཚོ་ལ་ལས་རྒྱུ་འབྲས་ཁོ་ནས་སླེབས་ཀྱི་ཡོད་རེད། དེ་ང་ཚོ་གིས་བྱེད་དགོས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་འཁོར་གྱི་ཡོད་རེད་ལབ་དུས་སྒང་ལ་ཞི་ཅིན་ཕིང་ལ་ཡང་ལས་རྒྱུ་འབྲས་འཁོར་གྱི་ཡོད་རེད། ཁོ་རང་ཚོ་གི་CCP་གི་དམར་ཤོག་ལྟ་བ་དེ་ལ་ལས་རྒྱུ་འབྲས་ཅིག་འཁོར་ཡོང་གི་ཡོད་རེད། ཁོ་རང་ཚོ་གི་སོ་སོ་མི་ག་ཚོད་བསད་ཡོད་རེད། ད་རིང་གི་ཉིན་མོ་ལ་ཁོ་རང་ཚོ་ནང་སྒོ་ནང་སྒོ་ནས་ཁོ་རང་ཚོ་གི་རྒྱ་མིའི་མི་གང་ག་ཡར་ལངས་ནས་སླེབས་ནས་སྐད་རྒྱག་གི་ཡོད་རེད། ད་རིང་ང་རང་ཚོ་གི་དབུ་མའི་ལམ་ལབ་ཡག་དེ་ང་ཚོ་གི་རྒྱ་མི་ལ་ནི་མི་མང་གང་ག་ལ་ང་ཚོ་གི་སྡུག་ག་ལབ་གི་ཡོད་མ་རེད། ང་ཚོ་གི་དམར་ཤོག་གི་ལྟ་བ་དེ་འགྲིག་གི་མི་འདུག་ང་ཚོ་གཅིག་གིས་གཅིག་ལ་ཡིད་ཆེས་ཀྱི་རྣམ་པ་ལ་མི་གིས་མི་ལ་འདུ་ཤེས། མི་གི་འདུ་ཤེས་ལ་ང་ཚོ་གི་གོ་རྟོགས་བྱེད་གོ་སྒྲོག་བྱེད་བྱས་ནས་ང་ཚོ་གི་གྲོས་བསྡུར་བྱས་ནས་སྐད་ཆ་བཤད་ནས་ང་ཚོ་མཉམ་དུ་འཆམ་པོ་བྱས་ནས་བསྡད་པ་ཡིན་ན། ད་རིང་ང་ཚོ་བོད་ནང་ལོགས་གཅིག་པོ་མ་རེད། རྒྱ་མི་གི་དམར་ཤོག་གི་ལྟ་བ་གཅིག་པུ་ལ་མ་རེད། འཛམ་བུ་གླིང་གོ་ལ་འདི་ནང་ལོགས་ལ་ལུང་པ་ག་ཚོད་འདུག་བ་འདི་ཚང་མ་ལ་ཕན་གྱི་ཡོད་རེད། ད་རིང་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཨ་མེ་རི་ཀ་གི་ཆབ་སྲིད་ཀྱི་སྒང་ནས་ད་རིང་ཕན་ཌིང་བྱས་སོ་འདི་གཅིག་པོ་གོ་གི་ཡོད་རེད། ད་ཕན་ཌི་པེ་ཤ་ལབ་ཡ་དེ་ཨམ་ཅོག་ལ་གོ་བདེ་བོ་ཞེ་པོ་ཆགས་ཀྱི་ཡོད་རེད་ཁོང་ཚོ་ལ། དེ་མ་གཏོགས་ཁོང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ག་བ་ཡིན་ནའི་ཐོབ་ཐང་དང་པེ་ཤ་མ་གཏོགས་ཕན་ཌི་དང་ཌོ་ནེ་ཤན་དང་དེ་མ་གཏོགས་གོ་གི་ཡོད་མ་རེད་ཁོང་ཚོ་ཁ་ཤས་ཅིག་གིས། འདི་བྱས་ནས་འགྲིག་གི་ཡོད་མ་རེད། གཞན་འདི་ཕན་ཌི་ག་རེ་བྱས་ནས་ཆད་པ་རེད། ཆད་དགོས་ཡ་གི་རྒྱུ་མཚན་ག་བ་ཐོག་ག་བ་ལ་ཐུག་པ་རེད། ག་བ་ནས་སླེབས་པ་རེད། ག་དུས་ནས་སླེབས་པ་རེད། ག་འདྲས་ཞིག་ནས་ཧ་གོ་བ་རེད། དེ་ཚོ་གང་ག་ལ་བལྟ་བ་ཡིན་ན་ཨ་ནི་གཞི་ནས་མགོ་ཚོས་ཀྱི་རེད་བ། འཛམ་བུ་གླིང་ལ་ད་རིང་དབུ་མའི་ལམ་ལབ་ཡ་གི་ལྟ་བ་ལངས་ཕྱོགས་ཅིག་དང་སྲིད་ཇུས་ཅིག་ཡིན་པ་ཡིན་ན་སྲིད་ཇུས་བྱས། བྱམས་སྙིང་རྗེ་གཉིས་ཕན་ཡིན་པ་ཡིན་ན་དེ་གཉིས་ཕན་དང་བྱམས་སྙིང་རྗེ་དེ་ང་ཚོ་འཛམ་བུ་གླིང་གི་གོ་ལ་དེ་ལ་དགོས་བསྡད་ཡ་གི་དབུ་མའི་ལམ་ཅིག་ཆགས་ཡོད་རེད། ད་རིང་འཛམ་བུ་གླིང་ལ་ཆབ་སྲིད་འགོ་ཁྲིད་ཡ་གི་ལམ་སྟོན་ཅིག་ཆགས་བསྡད་ཡོད་རེད། ཧ་གོ་སོང་། ང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་གི་དབུ་མའི་ལམ་དང་གཅིག་ད་ཟམ་གདོང་རིན་པོ་ཆེ་གིས་གསུངས་བསྡད་བཞག་ཡ་དེ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་ལམ་སྟོན་སྒང་ལ་ཤར་བསྐྱོད་བྱས་ནས་འགྲོ་ཡ་ཡིན་ལབ་ཡ་དེ་ད་ག་རང་རེད། ད་ག་རང་དམ་ཚིག་ཧ་གོ་སོང་། དེ་མཁྱེན་གྱི་ཡོད་རེད། མཁས་དབང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དེ་ཚོ་ག་འདྲས་ཀྱི་གཏིང་ཟབ་པོ་འདུག་ག་འདྲས་ཀྱི་རྒྱ་ཆེན་པོ་འདུག་ལབ་ནས་ཧ་གོ་གི་ཡོད་ཙང་། དེ་ལ་ཤར་བསྐྱོད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ན་དེ་ལ་རང་ཤར་བསྐྱོད་བྱེད་ཀྱི་ཡིན་ལབ། དེ་སྐད་ཆ་སྒང་ལ་ཁོང་ཚོ་གིས་རྩོད་པ་རྒྱག་ལེ་ཡོད་རེད། ཡ་མཚན་རེད་བ་དེ་མི་དེ་ཚོ། སོ་སོ་ག་གོ་ཅིག་ཤེས་ཀྱི་མེད་བ་ལ་སྐྱེ་བའི་རྗེས་ལ་ཤི་རྒྱུ་རེད་བ་ལབ་ནས། དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་སོང་ར། དེ་ལ་ཁོང་ཚོ་རྩོད་པ་རྒྱག་ག་སླེབས་ཀྱི་འདུག་མི་ཧམ་པ་ལབ་ན་འདི་རེད་ད། བསམ་བློ་མ་ནོར་བཏང་སྟེ། སྐྱེ་བའི་རྗེས་ལ་ཤི་རྒྱུ་མེད་ན་ཨ་ནི་ག་རེ་དེ། ཁོ་དེ་བེད་ཁོ་ར་རྟག་པར་ལྷག་གི་ཡོད་ཡིན་ན་ལབ་ཡ་ཅོ། དེ་འདྲའི་གི་སྐད་ཆ་དེ་ཚོ་མི་དེ་འདྲ་བོ་དེ་ཚོ་ལ་ང་ཚོ་ཆ་བཞག་ལོ་ཡ་ཅི་ཡོད་མ་རེད། ད་ག་རང་ལབ་ཡ་ཡིན་མི་མང་། ད་རིང་གི་གནས་སྟངས་ལ་ང་ཚོ་དབུ་མའི་ལམ་འགོ་ཚུགས་པ་ཡིན་ན། རང་བཙན་རྩོད་ཀྱི་ཡིན་པ་ཡིན་ན་ཡང་དང་པོ་དབུ་མའི་ལམ་འགོ་ཚུགས། ཨ་ནི་རང་བཙན་རྩོད་ད། ཁྱོད་རང་ཚོ་ལ་ལམ་ཁ་ཐོལ་པ་རག་གི་རེད། དབུ་མའི་ལམ་ཅིག་འགོ་མ་ཚུགས་ནས་རང་བཙན་ལ་ནི་ང་རྒྱལ་བྱས་ནས་ང་གཅིག་པོ་ང་རིན་པོ་ཆེ་གཅིག་པོ་བྱས་པ་ཡིན་ན། ཕན་ཐོགས་ཀྱི་མ་རེད། འདས་པའི་ལོ་4་དེའི་ནང་ལོགས་ལ་ང་ཚོ་མཐོང་སོང་བ། རེ་རེ་གཉིས་གཉིས་ཀྱི་སྐེད་པ་ཆག་ཀྱོག་རེ་རེ་གཉིས་གཉིས་ཀྱི་བཟོ་ལྟ་ལུག་ཀྱོག་རེ་རེ་གཉིས་གཉིས་ཀྱི་རྐུབ་སྦོ་ལུག་ཀྱོག་གྲོས་ཚོགས་ནང་ལ་ཡིན་ན་ཡིན། སྲིད་ཟུར་ཡིན་ན་ཡིན། ཁོ་རང་ཚོ་ངན་པ་ལག་སོ་ངན་པ་ལག་སྦྲེལ་དེ་ཚོ་ཡིན་ན་ཡིན། དོལ་རྒྱལ་ཡིན་ན་ཡིན། རང་བཙན་ཁ་ལ་རྩོད་འགྲོ་མཁན་དེ་ཚོ་ཡིན་ན་ཡིན། ཁོ་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ག་ཚོད་ཞུས་སོང་ང་ཚོ་མཐོང་སོང་ཨ། དེ་འདྲ་བོ་རེད། དེ་ཡིན་དུས་གང་ལ་ང་ཚོ་དངོས་གནས་རང་བཙན་རང་རྩོད་ཀྱི་ཡིན་ལབ་པ་ཡིན་ན་ཨ་ལས་དང་པོ་དབུ་མའི་ལམ་འགོ་ཚུགས། དབུ་མའི་ལམ་འགོ་མ་ཚུགས་ན་ཁྱོད་ཚོ་དབུ་མའི་ལམ་ལབ་ན་ག་རེ་ལབ་ན་མི་ཆགས་དགོས་རེད་ལབ་དགོས་རེད། དང་པོ་མི་ཁོ་རང་ཆགས་མ་ཤེས་ན་ཁྱོད་རང་རང་བཙན་རྩོད་ཀྱི་ཡིན་དམངས་གཙོ་རྩོད་ཀྱི་ཡིན་ལབ་ན་ཁྱོད་རང་ལན་པོ་ཅི་ཡང་ཡོད་མ་རེད། ཁྱེད་རང་དང་པོ་ཨ་ལས་དང་པོ་མི་ཆགས་དགོས་ཀྱི་རེད། མི་ཆགས་ཡ་ལ་ཁྱེད་རང་དབུ་མའི་ལམ་འགོ་ཚུགས་དགོས་ཀྱི་རེད། དབུ་མའི་ལམ་འགོ་ཚུགས་སོང་ན་ཨ་ནི་གཞི་ནས་ཁྱེད་རང་འདི་རྗེས་ལ་རང་བཙན་རྩོད་ཀྱི་ཡིན་ན་ག་རེ་རྩོད་ཀྱི་ཡིན་པས་ཀླད་པ་ཐོལ་པ་རག་གི་རེད། ཧ་གོ་སོང་། ཀླད་པ་འགྲིམ་ཡས་ཀྱི་གོ་སྐབས་རག་གི་རེད་མ་གཏོགས་གཞན་ད་ག་ཁ་སྟོང་པ་རེད། ད་ག་རང་ལབ་ཡ་ཡིན། ཨོ་ཀེ་མི་མང་། ཐུགས་རྗེ་ཆེ།